མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱ། དེའི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས། དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པས་བྱང་ཆུབ་མཆོག་ཏུ་ཐུགས་རིན་པོ་ཆེ་བསྐྱེད་པ་དང་ནི། དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་མདོ་རྒྱུད་བསྟན་བཅོས་དག་ལས་ཚུལ་ཇི་ལྟར་དུ་གསུངས་པ་བཞིན་དུ་བླང་དོར་མ་ནོར་བར་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འདིར་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད་ཀྱི་ཞལ་སྔ་ནས་གསལ་བའི། བཤེས་པའི་སྤྲིངས་ཡིག་ཞེས་ཡོངས་སུ་གྲགས་པའི་གཞུང་འདི་ཉིད་འཆད་པར་བྱེད་པ་ལ་ཡང་ད་གོང་དུ་ཕལ་ཆེ་བ་སོང་ནས་དེ་རིང་གི་སྐབས་སུ་བབ་པ། གཉིས་པ་ལ་གཙོ་ཆེ་བ་ལྟ་བ་བྱེ་བྲག་ཏུ་བཤད་པ་གསུངས་པས། ད་དེ་གཉིས་པ་བོ་ནི། ཚུལ་གྱི་མཐའ་བོ་དང་སྲིད་ཞིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཤེས་རབ་ཡིན་པར་བསྟན་པའི་སྐབས་རེད། དེ་ལ་ཤེས་རབ་དེ་ལྡན་གྱི་ལམ་དངོས་བཤད་པ་ཟིག་ད་ནི། འོ་རེད། ཐམ་གི་གཉིས་ཡོད་པའི་ནང་གི་ནི་དང་པོ་ཆེན་པོ་དེ་ལ་མངོན་མཐོ་དང་ངེས་ལེགས་གཉིས་ཀྱི་རྩ་བ་འཇིག་རྟེན་ཡང་དག་པར་ལྟ་བ་ཟིག་དང་། ངེས་ལེགས་ཀྱི་རྩ་བ་འཇིག་རྟེན་ལས་ཡང་དག་པར་འདས་པར་ལྟ་བ་གཉིས་ཡོད་ནོ་ནང་གི་དང་པོ་བཤད་ཚར་རེད། དེའི་གཉིས་པ་ཆེན་པོ་དེ་རེད། དེའི་གཉིས་པ་ལ་གཙོ་ཆེ་བ་ལྟ་བ་བྱེ་བྲག་ཏུ་བཤད་པ་དང་། ལམ་དངོས་བཤད་པ་རྣམ་པ་གཉིས་ཡིན། དེའི་ནང་གི་དང་པོ་ལ་གང་ཟག་གི་བདག་མེད་གཏན་ལ་དབབ་པ་དང་ནི། བདག་གི་རྟེན་ཕུང་པོ་ལ་དཔྱད་པ་ཟིག་དང་རྣམ་པ་གཉིས་ཡོད་ནོ་ནང་གི་ནི། དང་པོ་ཆེན་པོ་ནི། གཟུགས་ནི་ཚིག་རེད་གོ། བདག་མ་ཡིན་ཞེས་གསུངས་ཏེ་བདག། གཟུགས་དང་ལྡན་མིན། གཟུགས་ལ་བདག་གནས་མིན། བདག་ལ་གཟུགས་མི་གནས་ཏེ། དེ་བཞིན་དུ་ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་ཀྱིས་གསུངས་པས་ནི། ད་འདི་ལྟ་བུ་ད་རེས་ཐམ་གི་བདག་ལྟ་20་ཟེར་ནི་འུ་རེད། ཐམ་གི་གཞུང་སྤྱིའི་དབང་དུ་བཏང་ན་བདག་ཏུ་ལྟ་བ་20་རེད། རྣམ་པའི་ཕྱི་རོལ་མུ་སྟེགས་པའི་ལྟ་བུ་ད་རེས་ཐམ་གི་ཕལ་ཆེ་བ་ཟིག་གི་ཐམ་གི་ལྟ་བ་རེད། དེ་རེད། མིན་ན་ཡང་ནང་པ་ལ་ཡང་ད་ནི་བདག་ཏུ་འཛིན་པའི་ནང་ན་འདི་ལྟ་བུ་དུག་ད་རེས་ཐམ་གི་ཐུན་མིན་གི་སྐབས་ཐམས་ཅད་ན་ཕྱོགས་མགོ་འདི་དང་ཆ་ཉེ་བ་ཡོད་ཀྱི་རེད། དེ་རེད། ད་འདི་ད་ནི་གསུང་ལུགས་འདྲ་མ་འདྲ་ཅིག་ཐམ་གི་ཡོད་གི་འདུག་གི། དབུ་མ་འཇུག་པ་ཚོའི་ནང་ན་ད་འདི་ཡིན་ང་གོ་ནི་གཅིག་རེད། དེ་རེད། གཟུགས་བདག་མ་ཡིན། བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད། བདག་ལ་ཡང་གཟུགས་ཡོད་མིན། དེ་ལྟར་རྣམ་ཤེས་ཕུང་ཀུན་ཞེས་བྱ་སྟེ། དེ་དག་བདག་ཏུ་ལྟ་བ་ཉིད་ཕྱིར་འདོད་ལྡོག་གསུངས་པའི་དབུ་ཁྲིམས་དེ་རེད། དེ་ལྟ་འདི་གཉིས་ཀ་ད་རེས་ཐམ་གི་གོ་ནི་གཅིག་གི་སོང་བ་གི་དེ་རེད། རྫས་མིན་གི་ནི་ཡིད་བཞིན་མཛོད་ཚོའི་ནང་ན་ཡང་དེ་ལྟ་ཁི་ཆུང་མི་འདྲ་ནི་ཟིག་གི་ནི། གཟུགས་སོགས་ཕུང་ལྔ་བདག་སྟེ་དེར་བདག་གནས། བདག་ལ་བདག་ལས་དེ་བྱུང་དེ་ལ་བདག་དབང་བསྒྱུར། དེ་དག་བདག་ཏུ་རྟོག་པ་ཉིད་ཕྱིར་ཏེ། ཡང་དག་མིན་ཕྱིར་ཉོན་མོངས་ཉིད་ཀུན་འཛིན་ཟེར་གྱི་ཟིག་གསུངས་པ་ཨ་མི་ཡིན་དེ་རེད། ད་དེ་ཆེན་པོ་ཚོ་ཁི་ཆུང་ཟིག་ཡང་ད་རེས་བརྗོད་ལུགས་མི་འདྲ་བ་རེད་ཡག་གི། ད་བརྗོད་ལུགས་ཟིག་ག་ཆུང་ཨ་ཚུགས་གོ། ཁི་ཆུང་མི་འདྲ་བ་འདི་ཟིག་རེད། གདམས་པའི་དོན་གི་གཅིག་རེད། དེ་རེད། བདག་ལྟ་20་རེད། བདག་ཏུ་ལྟ་བའི་རིའི་རྩེ་མོ་20་ཆེན་པོ་རྣམ་པའི་དེ་རེད། དེ་རེད། རྩ་བ་ད་རེས་ཐམ་གི་བདག་འཛིན་ལྷན་སྐྱེས་ལ་ཐུག་ནི་རེད། དེ་རེད། འདི་ཁོང་རིག་བྱ་གི་ངོ་བོ་དེ་གི་ཐམ་གི་ཀུན་ཏུ་བཏགས་པའི་བདག་རེད། དེ་རེད། དེ་གི་ད་རེས་ཀུན་ཏུ་བཏགས་པའི་བདག་20་བོ་འདི་དེ་གི་རིའི་རྩེ་མོ་དང་འདྲ་ནི་རེད། འདི་བདག་མེད་རྟོགས་པའི་དེ་གི་ད་རེས་ཐམ་གི་ཤེས་རབ་གི་ཐོ་བ་དེ་གི་ད་རེས་བཅོམ་ནས་ཁྱེར་སོང་དུས་ད། རྩ་བ་དེ་གི་ད་རེས་ཐམ་གི་ལྷན་སྐྱེས་ཀྱི་བདག་དེ་ཉིད་ཀྱང་གཞོམ་པར་འགྱུར་ར་ཟེར་བྱ་ལུགས་ཟིག་དང་གཅིག། ཡང་མིན་ན་ལྷན་སྐྱེས་ཀྱི་བདག་དེ་ཉིད་ཐམ་གི་བདག་གི་ད་རེས་རི་བོ་དེ་གཞོམ་དུས། དེའི་རྩེ་མོ་དེ་གི་ད་རེས་ཀུན་ཏུ་བཏགས་པ་20་བོ་ཡང་ཐམ་གི་ལྷ་ནག་གཞོམ་མ་ཟེར་རེད་ནི། ད་བྱ་ལུགས་གཉིས་འདི་འདྲ་ཟིག་དབུ་མ་འཇུག་པའི་ཐམ་གི་འདི་དག་ཟིག་རེད། རྣམ་བཤད་ཆ་ག་ཚོའི་ནང་ན་ཡོད་དབུ་ཁྲིམས་ན་ན་པའི་དེའི་དོན་ཆེན་པོ་དེ་རེད་ཞེས་སྨོས་ཏེ། འདི་ལྟར་གཟུགས་ཀྱི་ཕུང་པོའི་ངོ་བོ་ནི་བདག་དེ་གི་ད་རེས་ཐམ་གི་མ་ཡིན་ནི་ཞེས་མདོ་ལས་གསུངས་ཏེ། ངོ་བོ་གཅིག་མ་ཡིན་ཟེར། ད་བདག་དང་ཕུང་པོ་གཉིས་གཅིག་མ་རེད་ཟེར་སྐྱིད་པོ་རེད། དེ་རེད། གཅིག་ཡིན་ན་ཡང་ན་ཕུང་པོའི་གྲངས་སྙེད་དུ་བདག་ཡང་དུ་མར་ཐལ་བ་དང་ནི། ཡང་ན་དེ་གི་ད་རེས་ཐམ་གི་གང་ཟག་གཅིག་ལ་བདག་གཅིག་ཡིན་མེད་པ་གཅིག་ཏུ་འཛིན་པ་ལྟར་དུ་ཕུང་པོ་ཡང་གཅིག་ཏུ་ཐལ་བ་སོགས་ད་དེའི་ཐམ་གི་སྐྱོན་ཡོད་ནི་རེད། དེ་བཞིན་དུ་བདག་ནི་གཟུགས་དང་དེ་གི་ད་རེས་ཐམ་གི་ལྷས་བྱིན་ལ་རོལ་བ་ལྟར་དུ་ཟེར་རེད་ནི། ད་བདག་ནི་ཐམ་གི་གཟུགས་དང་བདག་གཉིས་ཀ་བོ་ཕན་ཚུན་འབྲེལ་རེད་ནི་རེད། བདག་ལ་གཟུགས་ལྡན་ནས་ནི། ལྷས་བྱིན་བདག་ལྟ་བུ་ཆེན་པོ་དེ་ལ་ནི་ཕུང་པོ་དེ་གི་ཐམ་གི་རོལ་བ་ལྟ་བུ་ཆེན་པོ་དེ་དེ་གི་ཐམ་གི་ལྡན་རྒྱུའི་དབང་དུ་བཏང་། ད་རོལ་བ་ཟེར་ན་དེ་གི་ད་རེས་ད་འདི་ནང་ན་དཔེ་ཆ་ཆེ་པོ་གསན་མ་མྱོང་ནི་ཡང་མིན་གི་དེ་རེད། དེ་འདི་རོལ་བ་ཟེར་རྒྱུ་ཕྱིར་སྣོད་ཙིག་གི་མྱིང་རེད། དེ་རེད། ང་ཅག་སྐྱིབས་ལུགས་ཚོགས་གོ་ན་ཆོག་གི་དེ་མོ་ཟིག་རེད། དེ་རེད། དེ་ཙམ་གི་མིན་ནི་ཞིང་གཟུགས་ལ་དེ་གི་ཐམ་གི་བདག་ཕར་བརྟེན་ཏེ་གནས་པ་ཡང་མིན་གསུངས་ནི་རེད། དེ་རེད། དེ་གི་གཟུགས་དེ་ད་རེས་ཐམ་གི་ནགས་ཚལ་ལྟ་བུ། བདག་ནི་རྒྱ་སྟག་ལྟ་བུ་བྱས་ཏེ་ནི། དེ་ལ་ད་རེས་བརྟེན་ཏེ་གནས་པ་ཡང་མིན། ནགས་ཚལ་ལ་སྟག་གནས་ནི་ཡོད་པ་རེད། ཡང་མིན་ན་བདག་ལ་ཐམ་གི་གཟུགས་ཚུར་བརྟེན་པའི་ཚུལ་གྱིས་ཐམ་གི་ཡང་མིན་གསུངས་ནི་རེད། ལྷས་བྱིན་ལ་དེ་གི་ད་རེས་ཐམ་གི་ལྷས་བྱིན་གཟུགས་དང་ལྡན་པ་ལྟར་དུ་གམ། ལྷས་བྱིན་བཞིན་ཁ་ངོ་དང་ལྡན་པ་ལྟར་དུ་ནི། དེ་གི་ད་རེས་བདག་དེ་ལ་ནི་ཕུང་པོ་ཐམས་ཅད་པོ་དེ་གི་ད་རེས་འདི་བདག་ཚུར་བརྟེན་ནས་ནི། དེ་གི་ཐམ་གི་བརྟེན་པའི་ཚུལ་གྱིས་ཐ་ ཐ་དད་པ་རེད། ཚུར་དུ་ཡང་ནང་ནས་སོང་ནི་རེད། ད་དང་པོ་ལྔ་བ་བོ་བདག་དང་ཕུང་པོ་ཡང་གཅིག་རེད། ད་ལྟ་དེ་གི་ད་རེས་གསུམ་པོ་ཐ་དད་རེད་དེ་རེད། དེ་ལྟ་བུའི་ཚུལ་དུ་གནས་པ་ཡང་མིན་ཏེ། དེ་བཞིན་དུ་ནི་ཕུང་པོ་ལྷག་མ་གཞན་རྫས་ཡིན། གཟུགས་ལ་སྤྱད་པ་དེ་བཞིན་དུ། ཚོར་བ་འདུ་ཤེས་འདུ་བྱེད། རྣམ་ཤེས་ཀྱི་ཕུང་པོ་དག་གི་ནི་བཞི་བོ་ཆེན་པོ་དེ་ཉིད་ལ་ཡང་ད་ནི། དེ་དག་གི་ཐམས་ཀྱི་དེ་ལྟ་བུའི་སྒོ་གི་བཏགས་དུས་བདག་ཟེར་གྱི་བོ་དེ་མིང་གི་ད་རེས་བཏགས་པ་ཙམ་ཟིག་མ་གཏོགས་མིང་གི་དོན་ལ་མ་གྲུབ་པའི་ཚུལ་དུ་ཤེས་འགྱོ་ནི་རེད་གསུངས་རེད། རྣམ་པའི་འདིའི་ད་རེས་ཐམས་ཀྱི་20་བོ་འདི་ཀུན་བཏགས་ཀྱི་བདག་རེད་དེ་རེད། ཀུན་ཏུ་བཏགས་པའི་ད་རེས་བདག་20་བོ་འདི་མེད་པའི་ཚུལ་དུ་ཤེས་ཀྱིར་སོང་དུས། ཀུན་ཏུ་བཏགས་ས་བོ་དེ་གང་རེད་ཟེར་ན། ང་ཟེར་རེད། ངར་ཆ་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ཀྱི་ནི་ལྷན་སྐྱེས་ཀྱི་ང་ཟེར་གོ་འདུག་ཡི་ཆེན་པོ་དེ་ལ་དེ་གི་ད་རེས་ཐམས་ཀྱི་རེད། གྲུབ་མཐའ་རང་རང་སོ་སོའི་དེ་གི་ལོག་རྟོག་གི་སྒོ་གི་ནི་དེ་ཀུན་ཏུ་བཏགས་པའི་སྒོ་གི་ད་རེས་གོང་གི་ད་རེས་ཐམས་ཀྱི་མི་འདྲ་བ་20་བོ་ཆེན་པོ་བཞག་ད་ནི་རེད་མ་གཏོགས་མིན་གི། དོན་གི་ང་ཟེར་རྒྱུ་བོ་གཅིག་ཆེན་པོ་དེ་རེད་ནི། ད་མདོ་དོན་དེ་གི་ད་རེས་ཐམས་ཀྱི་རྩ་ང་ཆོམ་དུས་འདིའི་རྩེ་མོ་ད་རེས་ཐམས་ཀྱི་20་བོ་ཡང་ཆོམ་གི་ཟེར་ན། ཡང་མིན་ན་རྩེ་མོ་20་བོ་ཆོམ་དུས་རྩ་བ་དེ་གི་ད་རེས་ཐམས་ཀྱི་བདག་འཛིན་ཡང་ཆོམ་གི་ཟེར་ན། ན་ན་བའི་གཅིག་རེད། དེ་ལྟར་དུ་རྟོགས་པར་བགྱིའོ་གསུངས་རེད། གཉིས་པ་ནི། ཕུང་པོ་འདོད་རྒྱུར་ལས་མིན་དུས་ལས་མིན། རང་བཞིན་ལས་མིན་ངོ་བོ་ཉིད་ལས་མིན། དབང་ཕྱུག་ལས་མིན་རྒྱུ་མེད་ཅན་མིན་ཏེ། མི་ཤེས་ལས་དང་སྲེད་ལས་བྱུང་རིག་མཛོད་ཞེས་སྨྲས་ཏེ། བདག་གིས་སྟོང་པོ་བཞི། ཕུང་པོ་དེ་ཡང་ད་ནི། ད་ཕུང་པོ་ལྔ་ཟེར་རྒྱུ་ཆེན་པོ་འདི་ཉིད་ཀྱང་ད་ནི། གནམ་ལས་བབས་པ་ལྟ་བུ་ཟེར་ནི་གནམ་བབས་གསུང་ཡག་གི་དེ་རེད། ཚིག་གསུང་སྐྱིད་པོ་ཡིན་ན་ཡག་ཧ་ཟིག་མི་གོ་གི་དེ་རེད། ད་ནི་གནམ་བབས་ཏེ། རེས་འགའ་བདག་ལས་སྐྱེས་གསུངས། ད་ད་རེས་འདི་གནམ་བབས་ཟེར་ན་ཚིག་ཟེར་འགྲོ་ཆུ་བདེ་གང་བདེ་ལྟ་བུ་བྱེད་དེ་རེད། དེ་གི་གཏམ་གི་རེས་འགའ་ནི་ད་རེས་བདག་ལས་སྐྱེས། རེས་འགའ་ནི་གཞན་ལས། རེས་འགའ་ནི་ད་རེས་ཐམས་ཀྱི་རྒྱུ་ཡོད་ལས་སྐྱེས། རེས་འགའ་ནི་རྒྱུ་མེད་ལས་སྐྱེས་པ་ལྟ་བུ། ད་ཡ་དེ་གི་གནམ་བབས་ཟེར་རྒྱུ་འདོད་རྒྱུ་ལྟ་བུ་རེད། འདོད་རྒྱུ་གི་སྒོ་གི་རང་དེ་བས་ཅི་བ་རྒྱུ་མཚན་ཅི་བ་མེད་དེ། དེ་གི་ད་རེས་ཐམས་ཀྱི་ད་ཚིག་ཟེར་རྒྱུ་རེད། འོ་འདི་དེ་གི་ད་རེས་ཐམས་ཀྱི་ད་རྒྱུ་མཚན་ཅང་མེད་དེ་ནི། དེ་གི་ད་རེས་ཐམས་ཀྱི་ཅི་འདོད་འདོད་ལྟར་དུ་སྐྱེ་ཡོང་ནི་རེད་ཟེར་ན་མིན། ད་རྣམ་པའི་ཐམས་ཀྱི་དེ་ལྟར་དུ་ད་རེས་ཐམས་ཀྱི་འདོད་ན་ཟེར་ནི་རེད། དེ་རེད། ད་འདི་བདག་ལས་སྐྱེས་ཟེར་རྒྱུ་བོ་ཅང་པོ་ད་འདི་རེས་འགའ་དེ་ལྟར་དུ་སྐྱེས་ཟེར། ད་ང་ཆ་སྤྱི་སྐྱོང་གི་བདག་སྐྱེས་ཅང་པོ་དེ་གྲངས་ཆེན་པོའི་འདོད་རྒྱུ་བདག་སྐྱེས་ཅང་པོ་དེ་ཞོག་ད་ཆོག་གི་དེ་རེད། གཞུང་སྐྱེས་དེ་གི་ད་རེས་ཐམས་ཀྱི་བཞེད་པ་རེད། གཞན་ལས་སྐྱེས་རྒྱུ་བོ་དེ་གི་ད་རེས་ཐམས་ཀྱི་རང་སྡེ་ནང་པ་གྲུབ་མཐའ་འོག་མ་དབུ་མ་རང་རྒྱུད་པ་མན་ཆོད་གི་དེ་གི་ད་རེས་ཐམས་ཀྱི་བཞེད་པ་ལྟ་བུ་ཅང་པོ་དེ་བཞག་ན་དེ་ཆོག་གི་དེ་རེད། དེ་གཞན་སྐྱེས་རེད། རེས་འགའ་རྒྱུ་ཡོད་ད་རེས་འགའ་རྒྱུ་མེད་ཟེར་རྒྱུ་སྤྱིར་རྒྱུ་ཡོད་མེད་གཉིས་ཀ་གོ་ན་ཡང་ཆོག་གི། དེ་ཡང་མིན་ན་རྒྱུ་ཡོད་པ་གཉིས་ཀ་ལས་སྐྱེ་བ་དེ་གི་ད་རེས་ཕྱི་རོལ་མུ་སྟེགས་སྐྱེས་རབས་པའི་ད་རེས་ཐམས་ཀྱི་བཞེད་པ་ཡིན། དབུ་ཁྲིམས་དོན་དག་འདྲ་ཅང་པོ། དེ་རྒྱུ་མེད་ལས་སྐྱེ་བ་ཅང་པོ་ནི་དེ་གི་ཐམས་ཀྱི་རྒྱང་འཕེན་པའི་འདོད་པ་རེད། དེ་ངོ་བོ་ཉིད་ལས་ཐམས་ཀྱི་སྐྱེ་ནས་རྒྱུ་མེད་ཟེར་རྒྱུ་ལོ་ཆི་ཅང་པོ། ད་དེ་ལྟ་བུའི་དེ་གི་ད་རེས་ཐམས་ངར་ཆ་སྤྱིར་མཐའ་བཞི་སྐྱེ་བ་རྡོ་རྗེ་ཟག་མེད་གཏན་ཚིགས་ཀྱི་ད་རེས་ཐམས་ཀྱི་བཀག་རྒྱུ་བོ་ཅང་པོ་དེ་བཞི་བོ་ད་རེས་ཐམས་ཀྱི་ཡིན་རྒྱུ་དེ་རེད། ད་ནི་ད་དེ་བཞི་བོ་སྐབས་འདིའི་ཕྱོགས་གཅིག་འདི་ཟིག་ད་ནི་ཧུན་རེད། ཐམས་ཀྱི་བདག་དེ་ཉིད་ནི་དེ་གི་ད་རེས་ཐམས་ཀྱི་གང་བབ་བབ་གི་རེད། ཁིར་ག་ད་རེས་ཐམས་ཀྱི་དེ་འདོད་རྒྱུ་གི་སྒོ་ཧ་ར་དེ་གི་ཐམས་ཀྱི་ཐེངས་རེ་བདག་སྐྱེ། ཐེངས་རེ་གཞན་སྐྱེ། ཐེངས་རེ་རྒྱུ་ལས་སྐྱེ། ཐེངས་རེ་རེས་འགའ་རྒྱུ་མེད་ལས་སྐྱེ། ད་དེ་ལྟ་བུ་ཟིག་ནི་རེད་ཟེར་ན་ཕུང་པོ་ལྔ་བོ་དེ་དེ་ལྟ་བུ་ལས་སྐྱེ་བ་མིན་ཞིང་། དེ་བཞིན་དུ་ནི་ཕྱི་རོལ་མུ་སྟེགས་དེ་གི་ད་རེས་ཐམས་ཀྱི་ཕྱི་རོལ་པ་བོ་རེད། དེ་རེད། དེའི་འདོད་ནོ། ད་ཕྱི་རོལ་པ་ཨ་རེ་བོ་དེ་གི་ད་རེས་རེད། ཕྱི་རོལ་པ་ད་རེས་ཐམས་ཀྱི་མི་ཕམ་སྐྲ་ཡི་ལ་བ་ཅན་ཅང་པོ་དེས་བཤད་པ་ཡིན། དབུ་ཁྲིམས་དེ་རེད། སྟོན་པ་དྲུག་གི་ནང་གི་བདག་ཅག་གི་སྟོན་པའི་དེ་གི་ཐམས་ཀྱི་ཆོ་འཕྲུལ་ཆེན་པོ་སྟོན་པའི་གནས་སྐབས་ན་མུ་སྟེགས་སྟོན་པ་སྡེ་དྲུག་ཏུ་སྟོན་རྒྱུ་ནང་གི་དེའི་ནང་གི་ད་རེས་ཐམས་ཀྱི་མི་ཕམ་སྐྲ་ཡི་ལ་བ་ཅན་ཅང་པོ་དེའི་དེ་གི་ད་རེས་ཐམས་ཀྱི་བཞེད་པ་ཨ་མ་ཡིན། དེ་རེད། དེའི་བཞེད་ནི་བོ་འདི། དེའི་དེ་གི་ད་རེས་གཞུང་རྒྱ་མཚོ་ཟེར་རྒྱུ་བོའི་ནང་ན་ཚིག་ཕྲེང་གོ། དུས་ཀྱི་འབྱུང་བཞི་སྨིན་པར་བྱེད། དུས་ཀྱི་སྐྱེ་དགུ་སྡུད་པར་བྱེད། དུས་ཀྱི་གཉིད་ལོག་སད་པར་བྱེད། དུས་ལས་འདའ་བ་བསྐལ་པ་ཡིན་ཟེར། ཐམས་ཅད་དུས་ཀྱི་བྱེད་ཡིན་ཟེར་ཡིན། དཔེར་ན་དུས་ལ་བབ་པའི་གནས་སྐབས་རྒས་འགྱོ་ནི། དུས་ལ་བབ་པའི་མ་བབ་ན་དེ་གི་ད་རེས་ཐམས་ཀྱི་ལོ་ཉུང་འདུག་ནི་ཡིན། དུས་ལ་བབ་པའི་གནས་སྐབས་ན་ཤི་འགྱོ་ནི་ཡིན་ཟེར་རྒྱུ་འདྲ་འདྲ་ད་ནི། དེ་བཞིན་དུ་ནི་སོས་བུད་རན་པའི་གནས་སྐབས་ལ་དེ་གི་ད་རེས་ཐམས་ཀྱི་དཔྱིད་ཁ་རེད། དེ་རེད། དེ་ག་དབྱར་ཁ་དེ་གི་ཐམས་ཀྱི་དབྱར་དུ་ལར་རྒྱུ་གི་དུས་ཆེན་པོ་དུས་དེ་ལ་བའི་ཆེན་དུས་དབྱར་ཟེར་ནི་ཡིན། སྟོན་དེ་གི་ད་རེས་ཐམས་ཀྱི་འབྲུ་རིགས་སྨིན་པའི་སྐབས་ལྟ་བུ་ཆེན་པོ་ལ་སྟོན་ཟེར་ནི་ཡིན། དེ་རེད། དགུན་དེ་གི་ད་རེས་ཐམས་ཀྱི་ས་འཁྱག་རྡོ་གྱོང་གི་སྐབས་ཆེན་པོ་དེ་ཉིད་ལ་ཐམས་ཀྱི་དགུན་ཟེར་ནི་ཡིན། དེ་དུས་ཀྱི་སྟོབས་ཀྱིས་རེད་ཟེར་ཡི། ད་ཕྱོགས་གི་ཧ་ལམ་གི་དུས་ཆེན་པོ་དེ་ད་ནི། སྤྱིར་ན་སྐྱེས་བུ་ཐམས་ཅད་པོ་ད་རེས་ཐམས་ཀྱི་དུས་ཀྱི་སྟོབས་ཀྱིས་ནམ་ཞིག་གྲོལ་རྒྱུ་ཡིན་ཟེར། ནམ་གྲོལ་ན། ལོ་དེ་གི་ད་རེས་84000་སོང་། ཁྲི་ལོ་དེ་གི་བརྒྱད་ད་ནི་སྟོང་ཕྲག་བཞིའི་མཚམས་གི་སྐྱེ་བོ་མཆོག་དམན་ཐམས་ཅད་པོ་བླུན་པོ་ཡིན་རུང་མཁས་པ་ཡིན་རུང་ཐམས་ཅད་ཀུན་པོ་གྲོལ་རྒྱུ་ཡིན། དེ་རེད། ཐམས་ཅད་པོ་དེ་གི་སྟོབས་ཀྱིས་གྲོལ་འགྱོ་ནི་རེད་ཟེར་རེད་ནི། ད་ལྟ་རི་ཐམ་གི་དེ་མོ་ཟིག་ཟེར་ནི་འུ་རེད་དེ་རེད། དེ་ལྟ་བུའི་ཐམ་གི་དེའི་དབང་གིས་དེ་ཙམ་གི་བྱེད་པ་ལྟར་དུ་ནི་ཕུང་པོ་ལྔ་པོ་དེ་དུས་ཀྱི་དབང་ལས་ཀྱང་མིན་ལ་གསུངས། དེ་བཞིན་དུ་ཕྱི་རོལ་མུ་སྟེགས་གྲངས་ཅན་པ་དེ་གི་ཐམ་གི་དྲང་སྲོང་སེར་སྐྱའི་ད་རེས་རྗེས་འབྲང་དང་བཅས་པ་ཐམས་ཅད་ཀྱི་བཞེད་པ་ལྟར་དུ་གཙོ་བོ་གི་རང་བཞིན་ཟེར་ཡིན་ནི་རྡུལ་མུན་པ་སྙིང་སྟོབས་གསུམ་པོ་ཆ་མཉམ་པའི་གནས་སྐབས་ལ་དེ་གི་ད་རེས་ཐམ་གི་རང་བཞིན་གི་གཙོ་བོ། ཆ་མི་མཉམ་པའི་གནས་སྐབས་ལ་དེ་གི་ད་རེས་ཐམ་གི་རྡུལ་མུན་པ་སྙིང་སྟོབས་གི་ཚོར་བ་བདེ་སྡུག་གི་རང་བཞིན་ཅན་ཡིན་ཟེར་ཡིན། དེ་ལྟ་ནི་རྣམ་པའི་དེ་ལ་བརྟེན་ནས་ནི་ཐམས་ཅད་འབྱུང་ནས་ཟེར། དེ་ཙམ་25། བདག་ཤེས་རིག་གི་སྐྱེས་བུ་དང་གཙོ་བོ་གཉིས་ཀ་ན་དེ་གི་ད་རེས་ཐམ་གི་དེ་ཙམ་25་བཞེད་པ་པོ་ཆེན་པོ་ད་དེ་ཙམ་གི་བཞེད་པ་ལྟར་དུ་ད་རེས་ཐམ་གི་གཙོ་བོ་ལས་དེ་གི་ཐམ་གི་སྐྱེ་བྱུང་ནི་ཡང་མིན་ནི་ཟེར། གཙོ་བོ་གམ། རང་བཞིན་གྱི་རྒྱུ་ལས་མིན་ཟེར་རྒྱུ་བོ་ཁ་ཁ་ཁོ་ནས་འགབ་ད་ན་ལམ་འདིར་ཡོད་ཁ་ཟེར། རང་བཞིན་གྱི་རྒྱུ་ལས་མིན་ཅིང་། འོ་མིན་ཟེར། གཙོ་བོ་དང་རང་བཞིན་གཉིས་ཀ་གཅིག་ཆེན་པོ་ཡོད། རང་བཞིན་གྱི་རྒྱུ་ལས་མིན་ཅིང་། རང་གི་ངོ་བོ་ཉིད་ཀྱིས་ཟེར་ཡིན་ཁ་ཁ་ཡོད་གི་དེ་རེད། ད་རང་གི་ངོ་བོ་ངར་ཆ་ཅང་མི་དགོས་ཀྱི་མ་གི། ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་། སྐྲ་རྣམས་ཚེར་མ་བཟང་རིང་རྣོ་བ་དང་། རྨ་བྱའི་མདངས་བཀྲ་ལྟ་ན་སྡུག་པ་རྣམས། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཟེར་བོ་ཆེན་པོ། ད་དེའི་ད་རེས་ཐམ་གི་བཞེད་པ་ལྟ་བུའི་རང་གི་ངོ་བོ་ཉིད་ཀྱིས་དེ། བདག་ལས་ཀྱང་ད་རེས་ཐམ་གི་མིན་ལ་གསུངས་ནི་རེད། དེ་རེད། ད་འདི་ངོ་བོ་ཉིད་ཆེན་པོ་བདག་ཆེན་པོ་རྫུན་ཡིན་ནི། ཁུར་གི་ངོ་བོ་ཉིད་ཀྱི་སྟོབས་ཀྱིས་བྱུང་བཞག་ནི་བོ་རེད་ཟེར་བཞག་དུས། དཔེར་ན་ཚེར་མ་ད་རེས་ཐམ་གི་བཟང་རིང་རྒྱུ་དེ་རྣོན་པོ་ཡིན་རྒྱུ་དེ་ཁུར་གི་ངོ་བོ་ཉིད་ཀྱི་སྟོབས་ཀྱིས་རེད་ཟེར་རྒྱུ་བོ་ཆེན་པོ། དེ་ཡིན་དུས་དེ་ལ་བདག་སྐྱེ་ཟེར་རྒྱུ་བོ་མྱིང་བཏགས་དོན་ནི་འུ་རེད་ཟེར་མི་གི་ནི་མི། དེ་བས་ངར་ཅག་གི་བདག་སྐྱེ་གཞན་ཟིག་ད་རེས་ཁོ་ནས་གོ་མི་དགོས་གི་དེ་རེད། ཉིད་ཀྱིས་དེ་བདག་ལས་ཀྱང་མིན་ལ་གསུངས། དབང་ཕྱུག་སོགས་བྱེད་པ་པོ་གསུངས་པ་ནི་རེད། ཕྱི་རོལ་མུ་སྟེགས་དེ་གི་ད་རེས་ཐམ་གི་རྐང་མིག་པ་གམ། གཟུགས་འཛིན་པ་རྣམས་ཀྱི་ད་རེས་ཐམ་གི་འདོད་པ་ལྟར་དུ་དབང་ཕྱུག་གི་བྱེད་ནི་ཡང་མིན། ད་དེ་སོགས་ཀྱི་ཁོང་ན་དེ་བཞིན་དུ་ཉི་མ་ཐམ་གི་ལྷར་འདོད་པ། ཟླ་བ་ལྷར་འདོད་པ། ཐམ་གི་ཚངས་པ་ལྷར་འདོད་པ་དེ་ཐང་སོགས་འདྲ་མང་མ་ཡོད་ཁྲིམས་དེ་རེད། དེ་ཐམས་ཅད་སོགས་ཀྱི་ཐམ་གི་བྱེད་པ་པོ་དེ་འདྲ་འདྲ་ད་ནི། དེ་ལ་ལས་དེ་གི་ད་རེས་ཐམ་གི་བདག་གི་བྱེད་ནི་ཡིན་ཟེར་ཡིན་ནི། ཡང་དེ་གི་ཐམ་གི་བདག་འདི་ན་བདག་ཁྱད་པར་དགུ་ལྡན་འདོད་ནི་ཙང་འདྲ་ཅིག་ཡིན་ན། ཕྱི་རོལ་མུ་སྟེགས་གསང་བ་པ་འདྲ་ཅིག་ཡིན་ན། ཡང་དེ་གི་ད་རེས་གང་ཟག་གི་བདག་གི་བྱེད་ནི་ཡིན་ཟེར་གྱི་འདྲ། ད་དེ་མོ་ཆ་མང་མ་ཡོད་གི་དེ་རེད། དབང་ཕྱུག་སོགས་བྱེད་པ་པོ་རྟག་པ་ལས་ཀྱང་མིན་ཞིང་། རྒྱུ་མེད་པ་ཕྱིན་ཆད་པ་ལས་ཡང་བྱུང་བ་མ་ཡིན་ཏེ། གང་ཞེ་ན་ནི། དེ་ལྟ་ན་གང་ལས་བྱུང་ནི་རེད་ཟེར་ན། ཕུང་པོ་ལྔ་པོ་འདི་ནི། རྒྱུ་ནི་མི་ཤེས་པ་སྟེ་མ་རིག་པ་ལ་བརྟེན་ནས་བྱུང་ནི་རེད་གསུངས་ནི་རེད། སྲིད་པའི་དུག་ཐམ་གི་ངར་ཆ་ཚིག་ཟེར་ཁྲིམས་ན་དང་རྟེན་འབྲེལ་ཡན་ལག་12་པོའི་ཐོག་མ་ངོ་མ་བོ་མ་རིག་པ་རེད་དེ་རེད། དེ་བས་ཆོས་ཐམས་ཅད་ཀྱི་གནས་ལུགས་མི་ཤེས་འདུག་རྒྱུ་དེ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཀྱི་དབྱིངས་གི་སྟོང་ཉིད་རེད་དེ་རེད། ད་ནི་དེ་ཡིན་པ་ལ་ཡིན་པ་ལྟར་དུ་མི་ཤེས་འདུག་རྒྱུ་བོ་ཆེན་པོ་དེ་ལ་མ་རིག་པ་ཟེར་འདི་དེ་རེད། དེའི་མ་རིག་པ་དང་ནི་དེ་ལ་རྐྱེན་གང་རེད་ཟེར་ན། ལས་དང་སྲེད་པའི་དུག་ད་གཉིས་ཀ་གི་མཚམས་སྦྱར་རེད། སྲེད་ལེན་གཉིས་ཀ་གི་ད་རེས་ཐམ་མཚམས་སྦྱར་བ་ལས། དེ་རྟེན་འབྲེལ་ཡན་ལག་12་པོ་ཆེན་པོ་འདི་ནི་དེ་ལ་བརྟེན་ནས་བྱུང་བ་ནི་རེད་གསུངས་པ་རེད། ནང་གི་རྟེན་འབྲེལ་ཡན་ལག་12་པོ་འདི་བྱུང་བའི་ཁྱོང་འདི་འདི་ལ་བརྟེན་པའི་ཕྱི་རོལ་གྱི་རྟེན་འབྲེལ་ཡན་ལག་12་པོ་ཡང་ད་དེའི་སྟོབས་ཀྱིས་ད་རེས་བཞག་ནི་ཟིག་རེད་དེ་རེད། ད་དེ་བས་ཕྱི་རོལ་ན་དེ་གི་ད་རེས་ཁ་ཁ་ཟིག་ནང་གི་ད་རེས་རྟེན་འབྲེལ་ཡན་ལག་12་པོ་དེ་མ་ཡིན་ནི། ཕྱི་རོལ་ན་ཁ་ཁ་ཟིག་ངོ་མ་ཡིན་ན་རྩི་མི་དགོས། དགོས་ན་མི་དགོས། ད་དགོས་དགོས་ཡིན་ན་དེ་གི་ཐམ་གི་སངས་རྒྱས་ཀྱི་བཀའ་གང་གི་ནང་ན་ཡིན་ན་ཡག་གི་དེ་རེད། དེ་ལྟར་དུ་ཐམ་གི་རྒྱུ་ལས་བྱུང་བའི་རིག་པ་གང་ཤེས་པར་མཛོད་ཅིག་གསུངས། གཉིས་པ་དེ་གི་ད་རེས་ཐམ་གི་ལམ་དངོས་བཤད་པ་ལ་ནི། ལམ་བཤད་པ་ལ་ལམ་གྱི་མི་མཐུན་ཕྱོགས་ཀུན་སྦྱོར་གསུམ་བཤད་པ་དང་ནི། མཐུན་རྐྱེན་དེ་གི་ད་རེས་བརྩོན་འགྲུས་བཤད་པ། དེ་བཞིན་དུ་ལམ་གྱི་ངོ་བོ་ལ་བསླབ་པ་དང་རྣམ་པ་གསུམ་ཡོད་པའི་ནང་གི་ནི། དང་པོ་ལམ་གྱི་མི་མཐུན་པའི་ཕྱོགས་ཀུན་སྦྱོར་གསུམ་པོ་ནི་གང་རེད་ཟེར་ན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུས་ལ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་སྟེ། ཀུན་ཏུ་སྦྱོར་བ་འདི་གསུམ་ཐར་པ་ཡི། གྲོང་ཁྱེར་སྒོ་འགག་ལེགས་པར་མཁྱེན་པར་མཛོད། ཅེས་དེ་གི་ཐམ་གི་སྨོས་ཏེ་གསུངས་ནས། ཕྱིན་ཅི་ལོག་གི་ཚུལ་ཁྲིམས་དང་གསུངས་པ་ནི། ད་ཕྱིན་ཅི་ལོག་གི་ཚུལ་ཁྲིམས་པོ་ནི་ད་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་དེ་གི་ད་རེས་ཐམ་གི་ད་རང་རང་སོ་སོའི་དེ་གི་ཐམ་གི་གྲུབ་མཐའི་སྟོབས་ཀྱིས་རེད། རང་རང་སོ་སོ་ལ་དེ་གི་ད་རེས་ཀྱི་ཁོང་རེ་ཆ་གི་སྡོམ་པ་སྲུང་རྒྱུ་ཟེར་དགོས་ནི་མེད། ད་དེ་བས་ཀྱི་སྡོམ་པ་ངོ་མ་ཟིག་ཅིག་མ་གི་ད་སྡོམ་མིན་འདྲེ་རྣམ་པས་འདི་བྱ་རེད། དེ་གི་ཐམ་གི་ཕྱིན་ཅི་ལོག་གི་ཅིག་ཁྱི་དང་བ་ལང་གི་བརྟུལ་ཞུགས་དེ་ཐང་ད་འདྲ་ད་ནི། དེ་བཞིན་དུ་རྩྭ་ཤིང་རྩི་གསུམ་གི་རྩེ་ལ་ད་རེས་མཆོང་རྒྱུ་དཀའ་སྤྱད་དེ་ཐང་ད་འདྲ། མེ་ལྔ་བསྟེན་པ་དེ་ཐང་ད་འདྲ། ད་མང་རིམ་ཟིག་ཡོད་ནི་རེད་དེ་རེད། དེང་སང་གི་དུས་ན་ངར་ཆ་བོད་ཚོ་ན་ཡོད་ཀྱི་ད་འདི་ན་ད་རེས་ཀན་སུའུ་བོད་རིགས་འདྲ་དེ་མོ་ཐམས་ཅད་ད་ཁོང་རིགས་ཆ་ག་དེ་གི་ད་རེས་ཐམ་གི་དཔེར་ན་ཤི་བོ་གཙོ་ཤི་སོང་ན་སེམས་ཅན་མང་མི་སྲོག་བཅད་དགོས་ཀྱི་འདྲ་འདྲ། ད་དེ་ལྟ་བུ་མང་མ་གི་ཡོད་གི་དེ་རེད། དེ་མོ་དེ་གི་ཕྱིན་ཅི་ལོག་གི་ཚུལ་ཁྲིམས་དང་ནི། དེ་ཐམ་གི་ཕྱིན་ཅི་ལོག་གི་ཚུལ་ཁྲིམས་དེ་ལ་དེ་གི་ད་རེས་མཆོག་འཛིན་བྱས་ཏེ་དེ་ཐུན་མོང་ཟིག་བསམ་འདུག་རྒྱུ་དང་ནི། དེ་བཞིན་དུ་ནི་ཐམ་གི་རང་རང་གི་བརྟུལ་ཞུགས་ལ་མཆོག་ཏུ་འཛིན་པ་ཟེར། ད་བརྟུལ་ཞུགས་ད་ཚུལ་ཁྲིམས་གཉིས་ཀ་ཆེ་པོ་ཟིག་མི་ཁྱད་གི་དེ་རེད། མདོ་དོན་དེ་གི་ད་རེས་ཐམ་གི་ཚུལ་ཁྲིམས་ཟེར་རྒྱུ་བོ་ཆེན་པོ་དེ་ཁོང་རིགས་ཆ་གི་ད་རེས་ཐམ་གི་ ད་རང་རང་སོ་སོ་ལ་ཅིག་སྟོན་པ་དང་དགེ་བའི་བཤེས་གཉེན་དེ་ཡོད་རྒྱུ་རེད། ཁོང་ར་ཆ་གི་དེ་ཆ་གི་ཚུལ་ལུགས་ཅན་པོ་དེ་རང་རྒྱུད་ལ་དེ་གི་ད་རེས་ཐམ་གི་ཁྲིམས་སུ་བཅས་དེ་ད་རེས་ཉམས་སུ་ལེན་པའི་ཆ་གི་ཚུལ་ཁྲིམས་ཟེར་རེད། དེ་རེད། དེ་བརྟུལ་ཞུགས་ཟེར་རྒྱུ་བྱ་ངན་པ་ཟིག་རེད། ཁོང་ར་ཆ་གི་ལུགས་གི་འདི་ངན་པ་རེད་ཟེར་རྒྱུ་ཅན་པོ་དེ་མ་ར་བརྟུལ་ཡིན། འདིའི་བྱ་སྤྱོད་དུ་འཇུག་ཟེར་རྒྱུ་བོ་དེ་ལ་ཞུགས་བཞག་ནི་གི་བརྟུལ་ཞུགས་ཟེར་རེད། དེ་རེད། དེ་ལྟ་བུའི་ཚུལ་ཁྲིམས་དང་བརྟུལ་ཞུགས་ལ་དེ་གི་ད་རེས་མཆོག་ཏུ་འཛིན་པ་དང་། དེ་གི་ད་རེས་ད་ལྟ་གཉིས་ཀ་ད་རེས་ཐམ་གི་གཤིས་ཀ་བརྩི་ནི་འུ་རེད། དེ་རེད། དེ་གི་ད་རེས་ཐམ་གི་ཚུལ་བརྟུལ་མཆོག་འཛིན་ཟེར་རེད་ན་གཤིས་ཀ་བརྩིས་དེ་རེད། དེ་བཞིན་དུ་ནི་རང་གི་ལུས་ཕུང་པོ་ལྔ་པོ་འདི་ལ་ནི་ཕྱིན་ཅི་ལོག་པར་དེ་གི་ད་རེས་ཐམ་གི་བདག་མེད་པ་ལ་བདག་ཡོད་པར་ལྟ་བ། ཐམ་གོང་གི་ད་ནི་འཇིག་ལྟ་གཉིས་ཤིག་ཡོད་པ་འདི་འདྲ་གི་རེད། དེ་ལྟར་དུ་ལོག་པར་དེ་གི་ད་རེས་ཐམ་གི་ཕྱིན་ཅི་ལོག་པར་བདག་ཡོད་པར་ལྟ་བ་ཅན་པོ་འཇིག་ལྟ་དང་གསུངས་རེད། དེ་རེད། དེ་བཞིན་དུ་ད་རེས་ཐམ་གི་འཇིག་ལྟ་རེད། དེ་རེད། དེ་གི་ད་རེས་བདག་འཛིན་རེད། ལམ་དང་འབྲས་བུའི་ཆོས་ལ་ཐེ་ཚོམ་ཟ་གསུངས་ནས་རང་གི་ལམ་ཡང་དག་དང་འབྲས་བུ་ཡང་དག་དཔེར་ན་ནང་པ་སངས་རྒྱས་པའི་ལམ་དེ་གི་ད་རེས་ཐམ་གི་བདེན་པ་གཉིས་ཀྱི་རང་བཞིན་ཅན་འགོག་བདེན་དང་ལམ་བདེན་གཉིས་ཀྱི་ཡང་མིན་ན་ཐམ་གི་ལམ་བསླབ་པ་གསུམ་ལྟ་བུ་དེ་ལ་ཐེ་ཚོམ་ཟ་ཡིན་ནོ། འདི་ལ་ཡང་དག་ཟིག་ཨེ་ཡིན་མི་ཡིན་བསམ་ཡིན་ཡིད་མི་ཆེས་སྟངས་འདུག་རྒྱུ། འབྲས་བུ་དེ་གི་ད་རེས་འགོག་པའི་བདེན་པ་དེ་གི་ད་རེས་ཐར་པ་བྱང་ཆུབ་གསུམ་གི་གོ་འཕང་ཆེན་པོ་དེ་ཉིད་ལ་འདི་ལ་ཡང་དག་ཟིག་ཨེ་ཡིན་མིན་བསམ་འདུག་རྒྱུ། ཡང་མིན་ན་དེ་གི་ད་རེས་ད་ལྟ་ཐེག་པ་ཆེན་པོ་དབང་དུ་བཏང་ན་ལམ་ས་བཅུ་ལམ་ལྔ་ཟེར་ཐང་དེ་རེད། འབྲས་བུ་དེ་གི་ད་རེས་ཐམ་གི་འགོག་པ་དམ་པ་ཡེ་ཤེས་ཆོས་ཀྱི་སྐུ་ལྟ་བུ་རེད། ད་དེ་ལྟ་བུའི་ཐམ་གི་ལམ་དང་འབྲས་བུའི་ཆོས་ལ་ཨེ་བདེན་མི་བདེན་བསམ་མེད་དེ་ལ་ཐེ་ཚོམ་ཟ་བ་སྟེ། དེ་གསུམ་པོ་འདི་ནི་སྲིད་པ་ཁམས་གསུམ་འཁོར་བ་ནས་ཀུན་ཏུ་སྦྱོར་བར་བྱེད་པའི་རྒྱུ་ངོ་མ་བོ་རེད། ད་འདི་གསུམ་པོ་དེ་གི་ད་རེས་ཡིན་ནི་རེད་གསུངས་ནས། འདི་གསུམ་པོ་ནི་ཐར་པ་ཡི་གྲོང་ཁྱེར་གྱི་ཐམ་གི་སྒོ་འགག་པར་བྱེད་པའི་རྟ་ཕྱིན་ཅི་ལོག་རེད་གསུངས་ནས། ད་གོང་གི་དེ་གསུམ་པོ་དེ་ནི་སྒོ་འགག་པར་བྱེད་པ་ལགས་པས་ཏེ་ཡིན་པས་ན་ནི་དེར་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་མཁྱེན་པར་ཐམ་གི་གྱིས་ཤིག་གསུངས། ད་ནི་གཉིས་པ་ནི་ཐར་པ་བདག་ལ་རག་ལས། འདི་ལ་ནི་གཞན་གྱིས་གྲོགས་བགྱིད་ཅིར་ཡང་མ་མཆིས་པས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་དོ་ཞེས་དེ་གི་ད་རེས་གསུངས་ཏེ། ཞེས་སྨོས་ཏེ། ཐར་པ་ནི་བདག་རང་ལ་ད་རེས་ཐམ་གི་རག་ལས་ཀྱི། གང་ཟག་རང་ཉིད་ལ་ཐར་པ་ཐོབ་མི་ཐོབ་རང་ཉིད་ལ་རག་ལས་ཀྱི། རག་ལས་ཀྱི། དོན་འདི་ལ་གསུངས། ཐར་པ་ཐོབ་བྱེད་ཀྱི་དོན་འདི་ལ་ནི། རང་གིས་དེ་གི་ད་རེས་ཐམ་གང་ཟག་རང་གི་ལམ་དེ་གི་ཐམ་གི་ས་བཅུ་ལམ་ལྔ་ཟེར་ན། ད་ཡང་མིན་ན་ཐམ་གི་ཐེག་པ་སྤྱིའི་དབང་དུ་བཏང་ན་ལམ་ལྔ་བོ་རེད། དེ་རེད། ལམ་དེ་ཉིད་དེ་གི་ཐམ་གི་ལམ་ལྔ་ཟེར་ཡིན་ཆོག་ན། ཡང་མིན་ན་ལམ་བསླབ་པ་གསུམ་ལ་གོ་ན་ཡང་ཆོག་གི། དེ་ལྟ་བུའི་ལམ་རྒྱུད་ལ་ད་རེས་ཐམ་གི་བརྟེན་དགོས་ནི་རེད་མ་གཏོགས་མིན་གི། རང་གི་ལམ་རྒྱུད་ལ་མ་བརྟེན་ན། གཞན་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་སོགས་ཀྱིས་ནི། དེ་མགོན་བྱེད་པ་དང་ལམ་གཡར་བ་སོགས་ནི་ཅི་བ་ཡོད་ནི་མ་རེད་གསུངས་ནས་སོགས། གྲོགས་བགྱིད་ནི་ཅི་ཡང་ད་རེས་མ་མཆིས་པས་ན་ནི། དང་པོར་དེ་གི་ད་རེས་ཐམ་གི་དེ་ཡིན་ཚུལ་གི་ལམ་འདི་རང་གིས་ཤེས་དགོས་རེད་ནི། ཤེས་དགོས་ན་ཐོས་པ་མ་རིག་མུན་སེལ་སྒྲོན་མེ་ཡིན་གསུངས་ནི་རེད་ནི། དེ་ཡིན་དུས་དེ་གི་ཐམ་གི་གཞུང་ལུགས་ཐམས་ཅད་ལ་ད་རེས་ཐམ་གི་ཐོས་པའི་ཤེས་རབ་སྐྱེ་རྒྱུ་དེ་གལ་ཆེ་ནི་རེད་གསུངས་ཏེ། དེ་ཡང་དེ་གི་ད་རེས་ཐམ་གི་ཤེས་ནས་སྤང་བར་བྱ་བ་ད་རེས་ཕྱི་རོལ་མུ་སྟེགས་པའི་གཞུང་ལུགས་ཡིན་ན་ཡང་ད་ཤེས་དགོས་འདྲ་དེ་རེད། དེ་ལྟ་བུའི་ཐམ་གི་ད་དེང་སང་གི་དུས་ན་དེ་མོ་ཐམ་གི་གཞུང་ལུགས་ཕྱིན་ཅི་ལོག་གི་དེ་གི་ཟེར་བར་གོ་གི། ནང་པ་སངས་རྒྱས་པའི་དེ་གི་ད་རེས་ཐམ་གི་ས་བཅུ་ལམ་ལྔ་དང་མི་མཐུན་ནི་རེད། ལམ་བདེན་དང་འགོག་བདེན་དང་མི་མཐུན་ནི་ཐམ་གི་གཞུང་ལུགས་མང་པོ་ཡོད་ནི་རེད་དེ་རེད། དེ་ཐམས་ཅད་ཕྱོགས་མགོ་ཕྱིན་ཅི་ལོག་རེད། དེ་ཐམས་ཅད་ཀྱང་ཤེས་ནས་སྤང་བར་བྱ་དགོས་ནི་རེད། དེ་དེ་གི་ཤེས་དགོས་འདྲ། སྤང་བྱ་ཡིན་གྱི་དེ་ཤེས་དགོས་འདྲ། དེ་ལ་སྐྱོན་ཡོད་ཀྱི་དེ་ཤེས་དགོས་འདྲ། དེ་མ་ཤེས་ན་དེ་སྐྱོན་འདི་ནི་ཡིན་ན་གོ་ནི་མ་རེད་དེ་རེད་ནི། དེ་ཡིན་ཚུལ་གི་ཐམ་གི་དེ་དེ་ཤེས་རྒྱུ་ད་ནི། དེ་བཞིན་དུ་ནི་ཤེས་ནས་བླང་བར་བྱ། ནང་པ་སངས་རྒྱས་པའི་དེ་གི་ད་རེས་ཐམ་གི་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་དེ་གི་ཐམ་གི་རྣམ་གཞག་ཐམས་ཅད་པོ་ཤེས་དགོས་འདྲ་དེ་རེད། དེ་ལྟ་བུའི་གཞུང་ལུགས་ལ་ད་རེས་ཐམ་གི་ཐོས་པ་ཤེས་རབ་དང་ནི། དེ་ནས་ནི་དེ་གི་ད་རེས་ཐམ་གི་ཚུལ་ཁྲིམས་སྲུང་ཞིང་གསུངས་ནི་རེད། དང་པོ་ཐོས་པ་ཐམ་གི་ཤེས་རབ་ཀྱི་སྒོ་བླང་དོར་གྱི་གནས་ཤེས། ཤེས་བཞག་དུས་དེའི་ནང་གི་སྤང་བྱ་གང་ཡིན་པ་དེ་སྤང་། བླང་བྱ་གང་ཡིན་པ་དེ་རང་རྒྱུད་ལ་ཁྲིམས་སུ་བཅས་བླང་ཡིན། དེ་ཚུལ་བཞིན་དུ་སྲུང་བར་བྱེད་པ་དེ་ལ་ཚུལ་ཁྲིམས་ཟེར་འདི། ཚུལ་ཁྲིམས་ཟེར་དེ་བས་ཁ་ཁ་ཟིག་ཞིག་ཡོད་དུ་མ་རེད་དེ་རེད། དེ་ལྟ་བུ་ཡིན་དུས་དེ་སྡོམ་པ་ཚུལ་ཁྲིམས་ཡང་དག་པ་རང་གིས་སྲུང་ཞིང་གསུངས་ནི་རེད། སྡོམ་པ་ཚུལ་ཁྲིམས་ཡང་དག་པར་མ་སྲུང་ན་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་ལྟར་ལེགས་པར་གསུངས་གསུངས་པ་ལྟར་དུ་ནི། འདི་ནི་ད་རེས་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་འདྲ་ཤིན་ཏུ་གལ་ཆེ་ནི་རེད། ཚུལ་ཁྲིམས་དེ་སྲུང་ཞིང་གསུངས། དང་པོ་ཐོས་པ་ནི་མིག་དང་འདྲ་ནི་རེད་དེ་རེད། ལྟ་བྱེད་ཀྱི་མིག་དང་འདྲ་འདི། དང་པོ་ལ་ཚུལ་ཁྲིམས་སུ་སྲུང་དགོས་ན་ད་ནི་སྲུང་བྱ་དེ་གང་རེད། སྤང་བྱ་དེ་གང་རེད། དེ་ཧ་གི་ཤེས་ཀྱི་པོ་དེ་ཐོས་པ་རེད། དེ་དེ་གི་དེ་ཤེས་ཚུལ་གི་དེ་བཞིན་དུ་ཐམ་གི་ཚུལ་བཞིན་དུ་རང་རྒྱུད་ལ་ཐམ་གི་ཁྲིམས་སུ་བཅས་ཡིན་ན་རང་གི་རང་ལ་ཁས་ལེན་དམ་བཅའ་བྱས་དེ་ནི་དེ་ཚུལ་ཁྲིམས་ཐམ་གི་སྲུང་ཞིང་གསུངས། དེའི་སྟེང་གི་ནི་ད་རེས་ཐམ་གི་དེ་ཏིང་ངེ་འཛིན་གྱི་བསླབ་པ་འདི་ལ་སློབ་དགོས་རེད་དེ་རེད། དེ་ནི་སེམས་རྩེ་གཅིག་པུ་དེ་གི་ད་རེས་དམིགས་རྣམ་ལ་གཏད་དེ་ནི་ དེ་ལྟ་རིགས་ཐམས་ཀྱི་སེམས་སྟེགས་གཅིག་གི་ངང་དེ་ཉིད་ལས་གཞན་དུ་མི་གཡེང་ངེ་ནི་དྲན་པ་གི་ཐམས་ཀྱི་རང་གི་རྒྱུད་ལྡན་ནས་ནི། འདུག་རྒྱུ་བོ་དེ་ལ་བསམ་གཏན་ཟེར་ནི་རེད་དེ། དེ་ལྟ་བུའི་བསམ་གཏན་དང་ལྡན་པ་ཡིན་ནི། དེ་ཐར་པའི་ལམ་གྱི་ངོ་བོ་སྡུག་བསྔལ་ཐམས་ཀྱི་ཤེས་ཀུན་འབྱུང་སྤང་གསུངས་ནི་རེད། ཐར་པའི་ལམ་གྱི་ངོ་བོ་དེ་ལ་སྤང་བླང་གཉིས་ཡོད་འདྲི། གང་རེད་ཟེར་ན་སྤང་བྱ་ཁམས་གསུམ་འཁོར་བ་དག་ཐམས་ཀྱི་རྒྱུ་འབྲས་གཉིས་ཀ་སྤང་དགོས་འདྲི། དེ་གཉིས་ཀ་གང་གཉིས་ཀ་རེད་ཟེར་ན། སྡུག་བསྔལ་བདེན་པ་རྣམས་འབྲས་བུ་རེད། ཁམས་གསུམ་འཁོར་བ་འདི་མཐོང་མིན་གང་དུ་སྐྱེས་ཀྱང་ད་ནི། འགྲོ་བ་ལྔ་པ་ལ་བདེ་བ་མེད། མི་གཙང་ཁང་ན་དྲི་ཞིམ་མེད་གསུངས་འདྲི་ནི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ནི་རེད། དེ་ལ་སྡུག་བསྔལ་བདེན་པ་རེད་དེ་རེད། ད་སྡུག་བསྔལ་འདི་ཀྱང་བར་ཆད་པའི་གོ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏེ་རྩ་བའི་སྡུག་བསྔལ་རྣམ་པ་གསུམ་གྱི་ཁོངས་སུ་མ་འདུས་པ་ཟིག་མ་གི་དེ་རེད། དེ་ལྟ་བུ་ཐམས་ཀྱི་སྡུག་བསྔལ་དེ་ཤེས་དགོས་ནི་རེད་གསུངས། སྡུག་བསྔལ་ཡིན་པ་ལ་ཡིན་པར་ཤེས་དགོས་འདྲི། ཤེས་རྒྱུ་བོ་གང་བཤད་ག་རེད་ཟེར་ན་ཕུང་པོ་ལྔ་བསྡུས་ཀྱི་ཆོས་འདི་ཁ་ཚང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ནི་བོ་དེ་ཤེས་དགོས་འདྲི་ཟེར་མི་གི། སྤྱིར་སྡུག་བསྔལ་གསུམ་ཟེར་རྒྱུ་ཡོད་ནི་རེད་ཟེར་དུ་རྩིས་སྒྲིག་ཟིག་ཤེས་ནོ་ད། ཕུང་པོ་ལྔ་ཟེར་རྒྱུ་ཡོད་ནི་རེད་ཟེར་དུ་རྩིས་སྒྲིག་ཟིག་ཤེས་ནོ་བ་སྡུག་བསྔལ་ཤེས་ཟེར་ནི་མ་རེད་དེ་རེད་ནི། དེ་ཡིན་ན་ཕུང་པོ་ལྔ་བསྡུས་ཀྱི་ཟག་བཅས་ཀྱི་དེ་གི་ད་རེས་ཐམས་ཀྱི་ཤེས་བྱ་ཟིག་ཚར་ནས་བཟུང་སྟེ་འདི་ནི་སྡུག་བསྔལ་བདེན་པ་མཐའ་གཅིག་ཏུ་སྤང་བྱ། དཔེར་ན་ད་རེས་མི་གཙང་གི་ད་རེས་ཐམས་ཀྱི་ཁང་པ་ལྟ་བུ། ཤིན་ཏུ་ད་རེས་ཐམས་ཀྱི་ཡ་ང་བའི་གནས། དེ་གི་ད་རེས་སྐྱུག་བྲོ་སོགས་གནས་ལྟ་བུ་དང་། ཤིན་ཏུ་སྐྲག་ས་རེ་གཅན་གཟན་གདུག་པའི་ཚང་མེ་མ་མུར་གྱི་འོབས་ལྟ་བུ་ཟིག་ནི་འོ་ཤེས་བཞག་ན། དེ་ད་རེས་ཐམས་ཀྱི་དེ་ལ་ཞེན་པ་ལོག་ན་ཁམས་གསུམ་འཁོར་བའི་གནས་མཐོ་དམན་གང་ནས་ཡིན་ན་ད་བདེ་སྡུག་ཚོར་བ་གང་ཡིན་ཀྱང་ད་དེ་ལ་ཞེན་པ་ཡག་པ་ཟིག་ལོག་ལྟོས་ན་དེ་ལ་སྡུག་བསྔལ་ཤེས་ཟེར་ནི་རེད་དེ་རེད། དེ་དེའི་རྩ་བ་སྡུག་བསྔལ་ཤེས་ན་ད་སྡུག་བསྔལ་མེད་ནི་དགའ་འདྲེ་ནི། དེ་སྡུག་བསྔལ་མེད་དགོས་ན་དེ་གི་ཐམས་ཀྱི་སྡུག་བསྔལ་ཀུན་འབྱུང་ས་བོའི་རྒྱུ་དེ་གང་རེད། རྩ་བ་ཉོན་མོངས་པ་དུག་ལྔ་དུག་གསུམ་དང་ནི་དེ་དག་མ་རིག་པ་འདི་ཚོ་རེད་དེ་རེད། འོ་དེ་ཐམས་ཅད་པོ་སྤང་དགོས་རེད། དེ་ལ་ཀུན་འབྱུང་བདེན་པ་ཟེར་ནི་རེད། དེ་སྤང་དགོས་ནི་རེད་གསུངས་རེད། དེ་གཉིས་ཀ་ཁམས་གསུམ་འཁོར་བའི་རྒྱུ་འབྲས་གཉིས་ཀ་རེད་ནི། རྒྱུ་ཀུན་འབྱུང་བདེན་པ་ཐམས་ཀྱི་སྤང་ལྟོས་ན་འབྲས་བུ་སྡུག་བསྔལ་བདེན་པ་ཡང་ཡོད་ཀྱི་འགྱོ་ནི་མ་རེད་ནི། སྡུག་བསྔལ་སྡུག་བསྔལ་ཡིན་པ་ལ་ཡིན་པ་ལྟར་དུ་ཤེས་ནི་དུག་ཀུན་འབྱུང་དེ་ཐམས་ཀྱི་སྤང་དགོས་རེད། དཔེར་ན་དུག་འདི་ད་རེས་ཐམས་ཀྱི་ངན་པ་ཟིག་ནོ་དེ་ཤེས་ནི། དུག་འདི་ཉེས་པ་ཀུན་གྱི་འབྱུང་ཁུངས་ཟིག་ནི་དེ་ཐམས་ཀྱི་ཤེས་ནོ་དང་པོ་ཤེས། དེ་འཕྲལ་དེ་དུག་འདི་མི་ཟ་སྤང་དགོས་ནི་རེད་ནི། དེ་ཡ་བ་རེད་དེ་རེད་ནི། དེ་ཡིན་ན་ཐམས་ཀྱི་སྡུག་བསྔལ་ཤེས་ཀུན་འབྱུང་སྤང་དགོས་ནི་རེད། ད་འཁོར་བ་མྱང་འདས་རྒྱུ་འབྲས་གཉིས་པོ་དེ་མངོན་དུ་བྱ་དགོས་ཏེ། དེ་ཡིན་ན་མྱང་འདས་ཀྱི་འབྲས་བུའི་མྱིང་ང་འགོག་པ་ཟེར་རེད་དེ་རེད། མཐར་ཐུག་གི་འགོག་པ་དམ་པ་ཡེ་ཤེས་ཆོས་སྐུ་ཟེར་རེད་ནི། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་ས་ཡེ་ཤེས་ཆོས་སྐུ་ཅན་པོ་དེ་རེད་དེ་རེད། འགོག་པ་དམ་པ་ཆོས་ཀྱི་དབྱིངས་ཟེར། ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་དོན་དེ་ཉིད་མངོན་སུམ་དུ་རྟོགས་སོང་བའི་མྱིང་དེ་ཉིད་ལ་ཆོས་སྐུ་ཟེར་རེད་དེ་རེད། དེ་དག་གི་ད་རེས་མཐར་ཐུག་གི་འགོག་པ་རེད་དེ་རེད། དེ་མངོན་དུ་གྱུར་བཞག་ན། དེ་ལ་བརྟེན་ནས་དེ་གི་ད་རེས་ཐམས་ཀྱི་གཞན་དོན་དུ་གཟུགས་སྐུ་གཉིས་ཀ་ཡང་འབྱུང་ཡོང་ནི་རེད་དེ་རེད། དེ་མ་འདོད་ན་ཡང་འབྱུང་ཡོང་དག་རེད། ད་ནི་ངམ་ངམ་ཤུགས་ཀྱིས་ཤུགས་ཀྱིས་ཁུར་གི་ཐམས་ཀྱི་རང་ཤུགས་ཀྱི་ཚུལ་དུ་རེད། དཔེར་ན་མེ་ཡོད་ན་དེ་གི་ད་རེས་འདི་དག་དེ་ལ་བརྟེན་ནས་དུ་བ་དེ་ཉིད་ཀྱང་འབྱུང་ཡོང་ནི་ཡ་བ་འདྲ་འདྲ་བོ་རེད་དེ་རེད་ནི། དེ་གི་ད་རེས་ཐམས་ཀྱི་དེ་འགོག་བདེན་གྱི་ཁོངས་ན་དེ་གི་ད་ཡིན་གྱི་འགོག་བདེན་ངོ་མ་བོ་ཆོས་སྐུ་རེད་ད་ནི། དེ་གཟུགས་སྐུ་ཡང་དེ་གི་ཐམས་ཀྱི་དེ་ཡོན་ཏན་དེ་དེ་མཐར་ཐུག་གི་འབྲས་བུ་རེད་དེ་རེད། དེ་མྱང་འདས་ཀྱི་མཐར་ཐུག་གི་འབྲས་བུ་རེད། དེ་མངོན་དུ་བྱ་དགོས་རེད། དེ་མངོན་དུ་བྱེད་པ་ལ་ལམ་རྒྱུད་ལ་བརྟེན་དགོས་རེད། མི་འགལ་ལམ་རྒྱུད་ལ་མ་བརྟེན་ན་སུས་ཀྱང་དེ་ཐམས་ཀྱི་གྲོགས་བགྱིད་ཀྱི་ད་དེ་མོ་ཡོད་དུ་མ་རེད་ནི། དེ་ལམ་གང་རྒྱུད་ལ་བརྟེན་དགོས་ན་ལམ་ད་རེས་འཕགས་པའི་བསླབ་པ་གསུམ་པོ་ཁོ་ན་ཡིན་ཆོག་གི། དེ་ཡང་མིན་ན་ཐམས་ཀྱི་ས་བཅུ་ལམ་ལྔ་ཟེར་རེད་ནི། ཚོགས་ལམ་སྦྱོར་ལམ་གཉིས་པོ་སོ་སྐྱེ་གི་ས། མཐོང་ལམ་སྒོམ་ལམ་མི་སློབ་པའི་ས་ཐམས་ཅད་འཕགས་པའི་ས་བཞག་ཡིན་ནི། དེ་ལྟར་དུ་དེ་གི་ད་རེས་ཐམས་ཀྱི་གོ་ན་ཡང་ཆོག་གི། དེ་ལྟ་བུའི་ལམ་དེ་ཉིད་རྒྱུད་ལ་ད་རེས་ཐམས་ཀྱི་བརྟེན་པ་སྟེ། འཕགས་པའི་བདེན་པ་རྣམ་པ་བཞི་བོ་འདི་ཉིད་ལ་ནི་དེ་འབད་པར་མཛོད་ཅིག་གསུངས་ནི་རེད། འཁོར་བ་རྒྱུ་འབྲས་གཉིས་པོ་སྤང་། མྱང་འདས་རྒྱུ་འབྲས་གཉིས་པོ་བླང་བྱ་བྱས་ཏེ། འདི་ལ་དེ་གི་བརྩོན་འགྲུས་ཀྱི་སྒོ་གིས་འབད་པར་མཛོད་ཅིག་གསུངས། གསུམ་པ་ལ་ནི་བསླབ་གསུམ་སྤྱིར་བཤད་པ་དང་ནི་ཤེས་རབ་ཀྱི་བསླབ་པ་བྱེ་བྲག་ཏུ་བཤད་པ་གཉིས། དང་པོ་ནི་ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་ལྷག་པའི་སེམས་ལ་རྟག་ཏུ་བསླབ་པར་བགྱི། བསླབ་པ་150ལྷག་ཅིག་ནི། གསུམ་པོ་འདི་ནང་ཡང་དག་འདུ་བར་འགྱུར་ཞེས་སྨོས་ཏེ་གསུངས་ནི། ཕྱི་རོལ་པ་སོགས་ལས་ཁྱད་པར་དུ་འཕགས་པས་ན་ལྷག་པའི་ཐམས་ཀྱི་ཚུལ་ཁྲིམས་གསུངས། ལྷག་པའི་ཚུལ་ཁྲིམས་ཟེར་རྒྱུ་བོ་དོན་དག་རེད་དེ་རེད། ཕྱི་རོལ་མུ་སྟེགས་པ་དག་ད་རེས་ཐམས་ཀྱི་བསླབ་པ་ཟེར་ཐང་འདི་འདི། ད་སོགས་ཀྱི་ནང་ན་དཔེར་ན་ནང་པ་སངས་རྒྱས་པ་ལ་ཡང་ད་རེས་ད་ཐེག་པ་རྣམ་གྲངས་ཐེག་པ་ཆེ་ཆུང་གི་ཁྱད་པར་མང་མ་ཡོད་དེ། དེའི་ནང་གི་ད་རེས་ཐམས་ཀྱི་ཐེག་པ་ཆེན་པོའི་དེ་གི་ད་རེས་ཐམས་ཀྱི་བསླབ་པ་གསུམ་འདྲ་འདྲ་ཟིག་ཡིན་ན་ཐེག་པ་དམན་པའི་བསླབ་པ་གསུམ་པོ་ལས་ཡང་ལྷག་ནི་རེད། ད་དེ་ཐམས་ཀྱི་སོགས་གོང་བ་དེ་མོ་ཆགས་སོང་ཨ་མ་ཡིན་དེ། ཕྱི་རོལ་པ་སོགས་ལས་འཕགས་པས་ན་ནི་ལྷག་པའི་དེ་གི་ད་རེས་ཐམས་ཀྱི་ཚུལ་ཁྲིམས་དང་ལྷག་པའི་ཤེས་རབ་དང་། ད་ལྷག་པའི་ཚུལ་ཁྲིམས་ ནི་དེ་གི་ད་རེས་དམ་གི་ད་ཕྱི་སོ་ཐར་གི་འདུལ་བའི་ལུགས་གི་དེ་གི་དམ་གི་སྡོམ་པ་ཚུལ་བཞིན་དུ་སྲུང་རྒྱུ་དང་། ནང་བྱང་སེམས་གི་ལུགས་གི་དེ་གི་ད་རེས་དམ་གི་སྡོམ་པ་ཚུལ་བཞིན་དུ་སྲུང་འདུག་རྒྱུ་དེ་ཚུལ་ཁྲིམས་གི་བསླབ་པ་དང་། ལྷག་པའི་ཤེས་རབ་ཟེར་རྒྱུ་ནི་ཐོས་བསམ་སྒོམ་གསུམ་གི་ཤེས་རབ་དང་། ལྷག་པའི་སེམས་དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་རྒྱུ་ནི་འཇིག་རྟེན་པའི་ཏིང་ངེ་འཛིན་ཁ་ཚང་ཟ་བྱ་གི་འདུག་རྒྱུ་དེ་བསམ་གཏན་རྣམ་པ་བཞི་ཟེར་ཐང་དང་། དེ་བཞིན་དུ་གཟུགས་མེད་རྣམ་པ་བཞི། འདོད་སེམས་རྩེ་གཅིག་ལ་སོགས་པ་ལྟ་བུའི་འཇིག་རྟེན་པའི་ཏིང་ངེ་འཛིན་དང་། འཇིག་རྟེན་པའི་ཏིང་ངེ་འཛིན་གྱི་དམ་གྱི་རྟེན་བྱས་ཏེ་ཀྱང་དེ་ལ་བརྟེན་ནས་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན། མདོ་དོན་དམ་གྱི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་ཀྱིས་ཟིན་ནས་ནི་དེ་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་ལ་བསྒྱུར་རྒྱུ་ལྟ་བུའི་སྒོ་གི་ནི་དེ་གི་དམ་གྱི་སེམས་ཏིང་ངེ་འཛིན་གྱི་བསླབ་པ་ལ། དམ་བསླབ་པ་གསུམ་ལ་རྟག་ཏུ་དུ་གསུངས་ནི་རེད། མདོ་དོན་ཏིང་ངེ་འཛིན་ལ་ཡང་ཤེས་པ་ཉེར་སྤྱོད་ཀྱི་དེ་གི་ད་རེས་བསམ་གཏན་དང་ནི། དེ་བཞིན་དུ་དོན་རིམ་འབྱེད་པའི་བསམ་གཏན། དེ་བཞིན་གཤེགས་པའི་བསམ་གཏན་ཏེ་དེ་ལྟ་བུའི་ཏིང་ངེ་འཛིན་རྣམ་པ་གསུམ་པོ་དག་རེད། དེར་དེ་ཐམས་ཅད་ལ་ཡང་རིམ་པ་བཞིན་དུ་འབད་དེ། མདོར་བསྡུས་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པ་སེམས་ཀྱི་བསླབ་པ་གི་གཉིས། ལྷག་པ་ཤེས་རབ་ཀྱི་བསླབ་པ་དང་གསུམ་པོ་འདི་ཉིད་ལ་དུས་རྟག་ཏུ་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་ཀྱང་ད་རེས་བསླབ་པར་བགྱིའོ་གསུངས། དེ་ལྟར་ན་ནི་དེ་ལ་བསླབ་ན་ཅི་ཡོང་རྒྱུ་ནི་རེད་ཟེར་ན། གཞན་དུ་དེ་གི་ད་རེས་དམ་གི་བསླབ་པ་གསུམ་པོ་འདི་ཡི་ཧ་ཟིག་ཉམས་སུ་བླངས་དུས་དེ། དེ་ལས་གཞན་དུ་འདུལ་བའི་ལུགས་ཚོ་ན་བསླབ་པ་ད་རེས་འདུལ་ཁྲིམས་250ཟེར་ཐང་འདི་ལ་སོགས་པ་ནི་རེད། བསླབ་པ་དེ་གི་250ལྷག་ཞིག་སྟེ། འདུལ་ཁྲིམས་དེ་གི་ད་རེས་དམ་གི་250སོགས་ཟེར་འདི་དེ། ཐེག་པ་ཆེ་ཆུང་ལས་གསུངས་པ་གསུངས་ནི་ཐེག་ཆེན་གྱི་སྐབས་ན་ཡང་ད་ནི་ད་དེ་གི་ད་རེས་དམ་གི་ཚིག་ཟབ་མོ་ལྟ་གྲུབ་དང་རྒྱ་ཆེ་སྤྱོད་གྲུབ་རང་རང་སོ་སོའི་སྐབས་ན་རེད། དེ་ཐེག་ཆེན་བྱང་ཆུབ་སོགས་བསླབ་བྱ་ལ་ཡང་རྣམ་གྲངས་མང་མ། རྩ་བའི་དེ་གི་དམ་གི་དེ་དག་གི་རྩ་ལྟུང་། དེ་ལས་ཡན་ལག་གི་ད་རེས་དམ་གི་ལྟུང་བ་དེ་མོ་དམ་གི་དབྱེ་སྒོ་ཤིན་ཏུ་མང་པོ་ཡོད་ནི་རེད། དེ་ཐམས་ཅད་ཀྱང་དེ་གི་ད་རེས་དམ་ཁ་ཚང་ཀུན་པོ་གོང་གི་བསླབ་པ་གསུམ་གི་ཁོངས་སུ་བསྡུས་ན་དམ་གི་འདི་ནི་རེད་གསུངས་ཏེ། ཐེག་པ་ཆེ་ཆུང་ལས་གསུངས་པ་ནོ་ཐམས་ཅད་པོ། གསུམ་པོ་ནིའི་ནང་དུ་ཡང་དག་པར་འདུ་བར་འགྱུར་རོ་གསུངས། གཉིས་པ་ལ་ཀུན་ནས་ཉོན་མོངས་ཕྱོགས་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་དང་། རྣམ་བྱང་ཕྱོགས་ལ་ལེགས་པར་འཇུག་པའི་དམ་གི་ཚུལ་ལ་གདམས་པ་དང་གཉིས་ལས་གསུངས། ཚུལ་ཁྲིམས་ཟེར་ནི་མི་ཟེར་ན་ཀུན་ནས་ཉོན་མོངས་ཕྱོགས་ལ་ངེས་པར་འབྱུང་བའི་ཚུལ་ཟིག་དང་། དེ་གི་ད་རེས་རྣམ་བྱང་ཕྱོགས་ལ་ལེགས་པར་འཇུག་པའི་ཚུལ་ལ་གདམས་པ་དང་གཉིས་ལས། དང་པོ་ནི་ཚེ་འདི་ལ་བློ་ལྡོག་པའི་ཐབས་དང་ནི། འཁོར་བ་མཐའ་དག་ལ་བློ་ལྡོག་པའི་ཐབས་གཉིས་ལས། དང་པོ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ལས། མདོར་བསྟན་ནི། དབང་ཕྱུག་ལུས་རྟོག་དྲན་པ་བདེ་གཤེགས་ཀྱིས། བགྲོད་པ་གཅིག་པའི་ལམ་འདི་ཉེ་བར་བསྟན། དེ་ནི་བསྒྲུབས་ནས་མངོན་པར་སྤྲོ་བགྱིས་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར་ཞེས་སྨོས་ཏེ། དབང་ཕྱུག་ཞེས་གསུངས་པ་ནི་རེད། ད་དབང་ཕྱུག་ཟེར་ན། ད་རྒྱལ་པོ་ཟེར་གྱི་དེ་གི་དོན་དག་རེད་དེ་རེད། དེ་གི་དམ་གི་སྐྱེ་བོ་ཐམས་ཅད་ཀུན་ལ་ཡང་དེ་གི་ད་རེས་ཡུལ་སྡེ་ཐམས་ཅད་ལ་མངའ་དབང་བསྒྱུར་དང་། ཐམས་ཅད་ཀུན་གི་དེ་གི་ད་རེས་དམ་གི་དབང་བསྒྱུར་བ་པོ་གཙོ་བོ་ལྟ་བུ་དེ་ལ་དབང་ཕྱུག་ཟེར་ཏེ། ཁ་ཚང་ཀུན་གི་དབང་ཆ་ཡོད་ས་རེད། དེ་ལ་དེ་ཡིན་ཚུལ་གི་དམ་གི་རྒྱལ་པོ་ལ་ཡ་རེ་ཞེ་ས་བྱས་ཏེ་དབང་ཕྱུག་ཞེས་དེ་གི་ད་རེས་འབོད་པའི་སྒྲ་བརྒྱ་རེ་བོས་ནས་ནི། ལུས་སུ་གཏོགས་པའི་དེ་གི་དམ་གི་དྲན་པ་ནི་བདེ་བར་གཤེགས་ཀྱིས་གསུངས། ད་ལུས་སུ་གཏོགས་པའི་དྲན་པ་ཟེར་གྱི་པོ་སྤྱིར་དེ་གི་ད་རེས་དམ་གི་རེད། ཡང་འདི་བདག་ཟེར་རེད། དྲན་པ་འདི་བསྟེན་དགོས་གསུངས་ཡིན་ནི། སྐབས་འདི་ན་དེ་གི་མདོར་བསྟན་གི་སྐབས་ན་དག་གསུངས་རེད། དེ་རེད། དྲན་པ་འདིའི་ནང་དེ། དེ་ས་བཅུ་ལམ་གི་ཡོན་ཏན་ཐམས་ཅད་ཀུན་པོ་དམ་གི་དྲན་པ་གཅིག་བསྟེན་པ་ན་འདི་ཁོངས་སུ་འདུ་ཟེར་གྱི་པོ་རེད། རེད། ད་དྲན་པ་འདི་ལ་དམ་གི་འདི་ལུས་སུ་གཏོགས་པའི་དྲན་པ་ཟེར་གྱི་གི་རྒྱུ་མཚན་འདྲ་འདྲ་བོ། སྤྱིར་ད་གི་ད་རེས་དམ་གི་འདི་ཨ་མ་རེད་དེ་རེད། ད་ངར་ཆ་ཡི་ཚུལ་ཟེར་ཁྲིམས་ན་ད་ནི་ད་འདི་དེ་གི་ད་རེས་ཕྱོགས་གཅིག་བཤད་ན་ནི། དེ་ལུས་ལ་དེ་གི་ད་རེས་སེམས་གནས། དེ་གི་དམ་གི་སེམས་ལ་དེ་གི་ད་རེས་ཚོད་ཆགས་ཡིན་ནི་དེ་གི་ཏིང་ངེ་འཛིན་སྒོམ་དགོས་ཟེར་གྱི་འདུག་ཁྲིམས་དེ་ཡ་བ་འདྲ་འདྲ་བོ་གི་ནི་རེད། སྤྱིར་ངར་ཆ་གི་དམ་གི་སེམས་འདི་ཡུལ་གི་སྟེང་ཡང་མི་འགྱོ་བ་ནི་རེད། ནམ་དང་ནམ་ཡིན་ཀྱང་ད་ནི་རང་གི་ད་རེས་དམ་གི་ལུས་འདི་ལ་སེམས་གནས་ཡོད་ད་སྐྱོ་ནི་ཟིག་ལུས་འདི་ད་ནི་ཕྱི་རུ་ར་འཁྱར་གི་མི་འདུག་ཡིན་ནི་མར་ན་ལུས་གནས་ཟེར་འདྲ་ནི་རེད། རང་གི་འདུག་ས་བོ་ད་རེས་ཉལ་ས་ནང་ན་ལུས་བསྡད་དེ་བསྡད་ཡོད་ནི་ཟིག་ལུས་བསྡད་དེ་ད་རེས་དམ་གི་དྲན་པ་འདི་ད་དུས་རྟག་ཏུ་སེམས་འདི་ད་གནས་ཡོད་བསྡད་ཡོད་དག་ཟིག་དེ་དྲན་པ་གི་བཟུང་ཡོད་རེད། དེ་གི་ད་རེས་དམ་གི་དྲན་ཤེས་གཉིས་ཀ་གི་སེམས་འདི་ཡུལ་གི་སྟེང་ང་ཡང་འགྱོ་བ་མི་འཇོག་ནི་གི་ནི། དེ་གི་དམ་གི་ལུས་སུ་གཏོགས་པའི་དྲན་པ་དེ་ཙམ་ཟིག་ད་ཟེར་ཨེ་ཡིན་ན། དེ་ཡང་མིན་ན་ལུས་སུ་གཏོགས་ཟེར་གྱི་པོ་ཚིག་རེད་ཟེར་ན། དྲན་པ་འདི་ནི་དེ་གི་ད་རེས་དམ་གི་ས་བཅུ་ལམ་གི་ཡོན་ཏན་ཐམས་ཅད་གི་གཞི་རྟེན་ངོ་མ་བོ་འདི་གི་གསུངས་པ་རེད་དེ་རེད། ད་དང་པོ་བསླབ་པ་གསུམ་ལྟ་བུ་ཟིག་སྦྱར་ན་ད་ནི་དྲན་པ་འདི་མེད་ན་དེ་གི་ད་རེས་དམ་གི་སྡོམ་པ་ཚུལ་ཁྲིམས་ཡང་སྲུང་བཞིན་ཡོད་ནི་མ་རེད། ཚུལ་ཁྲིམས་གི་བསླབ་པ་ཡང་ཡོད་ནི་མ་རེད་དེ་རེད། དྲན་པ་མེད་ཚུལ་གི། སྡོམ་པ་ཚུལ་ཁྲིམས་སྲུང་བའི་གནས་སྐབས་ལ་ཆི་ཟིག་དྲན་དགོས་ནི་རེད་ཟེར་ན། དེ་དང་པོ་ཁྱེད་སྡོམ་པ་ཆི་ཟིག་བཞེས་དེ་རེད། ཁྱོད་དགེ་ཚུལ་ཡིན་ད་དགེ་སློང་ཡིན་ད་ནི། ཁྱོད་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བཞེས་ད་ནི། གསང་སྔགས་ཀྱི་ཁྱོད་ད་རེས་དམ་གི་དབང་གི་དམ་ཚིག་བཞི་མྱོང་བ་གང་རེད་ནི་རེད་དེ། དེ་ཡིན་ན་སྔར་ཁྱེད་གཞི་སྟོན་དུས་ད། ཁྱོད་ཁས་ལེན་དམ་བཅའ་ཚིག་ཚོ་ཡོད། འོ་དེ་ཅང་པོ་ཆ་ག་ཐམ་གི་དྲན་དགོས་འདྲི་དེ་རེད། དྲན་རྒྱུ་བོ་དེ་རེད། དེ་དུས་རྟག་པར་རྒྱུན་དུ་དྲན་གཅིག་གི་ད་རེས་འདི་བདག་ཟིག་དྲན་ཤེས་དུ་ཡོད་དགོས་འདྲི་མིན་གི། དེ་མ་ཡོད་ཚར་ནས་བཟུང་སྟེ་སྡོམ་པ་ཚུལ་ཁྲིམས་ཡང་སྲུང་ཁ་ཡང་ནི་མ་རེད། སུ་ཟིག་སྲུང་དེ་རེད། དེ་བྱས་ཚར་ནས་བཟུང་སྟེ་ཁྱེད་སྡོམ་པ་ཚུལ་ཁྲིམས་བཞེས་ནི་རེད་དེ་རེད། ངས་འདི་སྲུང་དགོས་བསམ་རྒྱུ་བོ་དེའི་དྲན་པ་དེ་ཁྱོད་མ་ཡོད་ཚར་ནས་བཟུང་སྟེ་སྡོམ་པ་ཚུལ་ཁྲིམས་ཡང་སྲུང་ཁ་མི་ཉན། ཁྱོད་ཚུལ་ཁྲིམས་གི་བསླབ་པ་ཡང་ཐང་བསླབ་ན་དེ་གི་ཐང་གི་ལྷག་པ། ཚུལ་ཁྲིམས་གི་བསླབ་པ་ཟེར་རྒྱུ་བོ་ཡང་ཁྱོད་ཡོད་ཀྱི་མི་འགྱོ་དེ་རེད། དེ་བཞིན་དུ་ལྷག་པ་ཏིང་ངེ་འཛིན་གི་བསླབ་པ་ལ་ཡང་ལྡན་ནི་རེད། སེམས་དྲན་པ་ཟེར་རྒྱུ་དེ་དེ་སྒོམ་གི་དངོས་གཞི་རེད། ཏིང་ངེ་འཛིན་གི་དངོས་གཞི་རེད། འཇིག་རྟེན་པའི་ད་རེས་ཐམ་གི་བསམ་གཏན་ཐམས་ཅད་པོ་སྒོམ་དགོས་ན་ད་ནི་དྲན་པ་མེད་དེ་སྒོམ་ཁ་ཡང་ནི་མ་རེད་དེ། འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་སྒོམ་དགོས་ན་ཡང་ད་དྲན་པ་མེད་ན་དེ་གི་ད་རེས་ཐམ་གི་སྒོམ་ཁ་ཡང་ནི་མ་རེད། ཆི་ཟིག་དྲན་དགོས་ནི་རེད་ཟེར་ན། དེ་བླ་མས་ཁྱོད་གདམས་ངག་ཆི་ཟིག་བསྟན་རྒྱུ། ཁྱོད་ཆི་ཟིག་ཏིང་ངེ་འཛིན་གདམས་ངག་སྒོམ་ལུགས་བྱམས་པ་དེ་ཁྱོད་གདམས་ངག་ཟིག་དགོས་རྒྱུ་རེད། ཡང་མིན་ན་འཇིག་རྟེན་པའི་ཏིང་ངེ་འཛིན་ཟིག་ཁྱོད་བསླབ་དགོས་རྒྱུ་རེད། དེ་ད་ནི་ད་རེས་ཐམ་གི་དུ་ཁིར་གི་སྒོམ་ལུགས་ཀྱི་གདམས་ངག་ཟིག་དགོས་རྒྱུ་རེད། ཡང་མིན་ན་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་ཟིག་བསླབ་དགོས་རྒྱུ་རེད། དེ་ད་སྒོམ་ལུགས་ཀྱི་གདམས་ངག་ཟིག་དགོས་རྒྱུ་རེད། དེ་ཅང་པོ་དྲན་དགོས་འདྲེ་མིན་གི། དེ་མ་དྲན་ནས་ཀྱི་ཏིང་ངེ་འཛིན་རྒྱབ་སྒོམ་ཁ་ཡང་ནི་མ་རེད་དེ་རེད། ཤེས་རབ་ཀྱི་བསླབ་པ་ཡང་དྲན་པ་ལ་འདུ་ནི་རེད་དེ་རེད། ཆི་ཟིག་རེད་ཟེར་ན། དེ་དམ་གི་ཤེས་རབ་ཟེར་རྒྱུ་བ་ཐོས་པའི་ཤེས་རབ་དང་ནི་བསམ་པའི་ཤེས་རབ་དང་སྒོམ་པའི་ཤེས་རབ་གསུམ་ཨ་གི། དེ་ཐོས་པའི་ཤེས་རབ་ཡང་ད་ནི་རེད། བླ་མས་མ་ར་ཚིག་ཟིག་གསུང་གི། དེའི་ཚིག་རྗེས་དོན་དྲན་བྱེད་དེ་ནི། དེའི་ད་རེས་ཚིག་ཡང་བརྗེད་ག་མི་འཇོག་ཚིག་ཡང་ཤེས་དགོས་འདྲེ། བླ་མས་གསུང་རྒྱུ་བའི་ཚིག་དེ་ཉིད་ཀྱང་དྲན་དགོས་འདྲེ། དེ་ཡང་བརྗེད་ཉན་ནི་མ་རེད། དོན་དེ་ཉིད་ཀྱང་དྲན་དགོས་ནི་རེད། དེ་ཡང་བརྗེད་ཉན་ནི་མ་རེད་མ་གཏོགས་མིན་གི། ཁྱེད་ཆི་ཟིག་ཐོས། ཆི་ཟིག་ཅང་པོ་ད་རེས་ཐམ་གི་ཁྱེད་སློབ་ད་ནི་ལ་ཤེས་རབ་ཀྱི་ཅང་སློབ་ས་བ་མ་ཡོད་ཚ་འདྲེ། ཐོས་པའི་ཤེས་རབ་ཡང་གི་ངོ་བོ་ངོ་མ་དྲན་པ་རེད་དེ་རེད། དེ་བསམ་པའི་ཤེས་རབ་ཀྱི་ཡང་ངོ་བོ་ངོ་མ་བོ་དྲན་པ་རེད་དེ་རེད། དྲན་པ་མེད་ན་ཆི་ཟིག་ཅང་པོ་ཁྱེད་འདང་རྒྱག་གི་རེད་དེ་རེད། བསམ་པའི་གཞུག་འགྲུལ་ངག་ཟེར་འདྲེ། དོན་ལ་ད་རེས་ཐམ་གི་འདང་རྒྱག་དགོས་ནི་བརྟག་དཔྱད་བྱེད་དགོས་འདྲེ། ད་ནི་ཧ་ར་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་བཤད་དགོས་ནི་རེད། ད་ནི་ཁྱོད་དྲན་པ་མ་ཡོད་ཚིག་གི་ཁྱོད་ལ་བཤད་ཚ་བོ་གཞི་ཡོད་ནི་མ་རེད། བཤད་ལུགས་བོ་ཅང་ཡོད་ནི་མ་རེད་དེ་རེད། བླ་མ་མན་ངག་ཟིག་གི་ཁྱེད་ར་བཤད་དགོས་རྒྱུ་རེད་དེ་རེད། རྫས་མ་གཏོགས་མིན་གི་ཁྱོད་བཤད་པར་རྒྱག་སྐྱིད་པོ་དང་གཞི་འདྲ་འདྲ་བོ་ཡོད་ནི་མ་རེད་དེ་རེད། དེ་དེ་ཡ་བ་སྒོམ་ཟེར་རྒྱུ་བོ་ཡང་དང་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་ཡིན་ན་དང་སྒོམ་གི་དངོས་གཞི་ངོ་མ་བོ་དྲན་པ་གི་སོང་ད་སྐྱོབ་དག་རེད་དེ་རེད། དེ་ལྟ་གི་ད་རེས་ཐམ་གི་མདོ་དོན་དུ་གི་ཐེག་པ་ཆེ་ཆུང་ཆི་ཟིག་གི་ལམ་ཉམས་སུ་བླངས་ན་དང་དྲན་པ་མེད་ན་ཤེས་རབ་ཀྱི་བསླབ་པ་ཡང་ཡོད་ཁ་མི་ཉན་དེ་རེད་ནི། དེ་ལྟ་གི་ད་རེས་དྲན་པ་འདི་ལ་བསླབ་པ་གསུམ་གི་ལུས་ལྟ་བུ་ཟིག་ཡིན་ནི་གི་ད་ནི། དེ་གི་ལུས་སུ་གཏོགས་པའི་དྲན་པ་ཡང་ཟིན་ནི་ཨེ་མི་ཡིན་དེ་རེད། ད་དེ་བས་འདི་ཧ་ཟིག་མི་གོ་གི་ཆང་འདི་ཐམ་གི་འགྲེལ་བ་འདི་འགྲེལ་ཆུང་ཟིག་རེད། ཆེ་པོ་རྒྱ་ཆེ་པོ་ནི་བཤད་མ་གི། ལུས་སུ་གཏོགས་པའི་དྲན་པ་ནི་རྩ་བའི་ཚིག་གི་ནང་ན་མར་ཐམ་གི་གསུངས་ཡོད་ནི་རེད་དེ་རེད། དེ་ལྟ་སྟེ་ལུས་སུ་གཏོགས་པའི་དྲན་པ་ནི་བདེ་བར་གཤེགས་པ་བཅོམ་ལྡན་འདས་ཀྱིས་ནི། ཐར་ལམ་འདོད་པ་ཐམས་ཅད་ནི་འདི་ནས་ཞུགས་དགོས་པར་གསུངས། དང་པོ་དྲན་པ་ཉེ་བར་བཞག་པ་བཞི་ནི། རིམ་པ་བཞིན་དུ་སྤྱིར་ངར་ཆ་གི་བྱང་ཕྱོགས་37ཉམས་སུ་ལེན་རྒྱུ། ད་ཐེག་དམན་གི་ལུགས་ཡིན་ན་ཐེག་ཆེན་གི་ལུགས་ཡིན་ན་བྱང་ཆུབ་ཕྱོགས་ཀྱི་ཆོས་37པོ་དེ་ཉམས་སུ་མི་ལེན་ནས་ལམ་མ་སློབ་མཁན་ཡང་ནི་མ་རེད། དེ་ནི་གི་དང་པོ་དྲན་པ་ཉེ་བར་བཞག་པ་བཞི་བོ་ཅང་པོ་དེ་དེ་ཚོགས་ལམ་ཆུང་ངུའི་གནས་སྐབས་ཀྱི་དེ་གི་ལྟར་ཉམས་སུ་ལེན་བྱ་རེད་ནི། དེ་ཡིན་དུས་འདི་གི་ནི་ཞུགས་གི་འགྱོ་དགོས་ནི་རེད་དེ་རེད། དང་པོ་ཞུགས་སུ་སྒོ་ཡང་དྲན་པ་རེད་ད་ནི། མཐར་ཐུག་གི་ཡང་ད་རེས་ཐམ་ཉམས་སུ་ལེན་བྱ་ཡང་དྲན་པ་གི་སོང་ཡོད། དྲན་པ་ནི་བསླབ་པ་གསུམ་གི་དངོས་གཞི་རེད་དེ་རེད། འདི་ལས་ཞུགས་དགོས་པའི་ཕྱིར་ན་ནི་འདི་ནི་བགྲོད་པ་གཅིག་པའི་ལམ་འདི་ཉེ་བར་བསྟན་ཏེ་གསུངས། དེ་ག་ན་བསྟན་ནི་རེད་ཟེར་ན་བཅོམ་ལྡན་འདས་ཀྱིས་དགེ་སློང་དག་སེམས་ཅན་རྣམས་རྣམ་པར་དག་པར་བྱེད་པ་དང་གསུངས། རྣམ་པར་དག་པར་བྱེད་པ་ཟེར་ན་དེ་གི་ད་རེས་ཐམ་གི་རྒྱུ་ཀུན་འབྱུང་བདེན་པ་སྤང་ངེས་རེད། ད་ངར་ཆ་བདེན་པ་བཞི་ཀ་སྦྱར་ན་རྒྱུ་ཀུན་འབྱུང་བདེན་པ་སྤང་ངེས་ནི་སེམས་ཅན་ཐམས་ཅད་ཀྱི་རྒྱུ་རྣམ་པར་ཉོན་མོངས་པ་ལས་རྣམ་པར་དག་དགོས་ན། དེ་ཡང་ཐམ་གི་དྲན་པ་མེད་ན་དག་ཁ་མི་ཡོང་གསུངས། སྡུག་བསྔལ་བ་དང་ཡིད་མི་བདེ་བ་ལས་ཡང་དག་པར་འདའ་བར་བྱེད་པ་དང་གསུངས། དེ་འབྲས་བུ་སྡུག་བདེན་ལས་དེ་གི་ད་རེས་ཐམ་གི་ཧར་གྲོལ་དགོས་ན། སྡུག་བདེན་ལས་གྲོལ་དགོས་ནི་རེད། ཡིན་ན་དེ་རེད། དེ་ཡིན་ཚུལ་གི་དེ་སྡུག་བསྔལ་བ་དང་ཡིད་མི་བདེ་བ་ལས་ཀྱང་ད་ནི། ད་སྡུག་བསྔལ་བ་དང་ཡིད་མི་བདེ་བ་གཉིས་ཀ་ལུས་ཚོར་དང་སེམས་ཚོར་གི་ཁྱད་པར་དེ་རེད། དེ་གོ་གི་དེ་རེད། དེ་ཐམ་གི་ཡང་དག་པར་འདའ་བར་བྱེད་པ་ལ་ཡང་ད་ནི་དྲན་པ་དགོས་ནི་ཡང་སོང་། དྲན་པ་མེད་ན་འདའ་ཁ་ཡང་ནི་མ་རེད། དེ་ཡིན་ཚུལ་གི་འཁོར་བ་རྒྱུ་འབྲས་གཉིས་པོ་སྤང་དགོས་ན་ཡང་དྲན་པ་ལ་ཐུག་ནི་རེད། དེ་ཡང་ཟིག་གི་ད་མྱང་འདས་རྒྱུ་འབྲས་གཉིས་པོ་དེ་གི་རང་རྒྱུད་ལ་དེ་གི་ད་རེས་སྒྲུབ་དགོས་ན་ཡང་ད་ནི་ཡང་དྲན་པ་ཐུག་སོང་ནི་རེད་དེ་རེད། རིག་པའི་ཆོས་རྟོགས་པར་བྱེད་པ་དང་གསུངས། དེ་ནི་ལམ་གྱི་བདེན་པ་རེད། རིགས་ཤིང་འཐད་པའི་ཆོས་གང་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་རེད། བདག་མེད་གཉིས་རྟོགས་པའི་ཤེས་རབ་རང་རྒྱུད་ལ་དེ་གི་དམ་གི་ཚིག་ཟེར་ཁྲིམས་ན་ད་ནི་གདམ་ག་འཇོག་དགོས་ན་ད་ནི་རེད། གནས་ལུགས་ཀྱི་ཆོས་རྟོགས་པར་བྱེད་པ་ལ་ཡང་ད་དྲན་པ་མེད་ན་དེ་གི་དམ་གི་རྟོགས་པ་མི་ཡོང་གསུངས་ནི། དེ་བཞིན་དུ་འགོག་པའི་བདེན་པ་མྱ་ངན་ལས་དམ་གི་འདས་པ་མངོན་དུ་བྱེད་པའི་དམ་གི་མངོན་དུ་བྱེད་དགོས་ན་ཡང་དྲན་པ་མེད་ན་མངོན་དུ་བྱེད་ཁ་མི་ཉན་ནི་རེད་ནི། དེ་ལྟ་ཡིན་ཚུལ་གི་ནི་འཁོར་བ་རྒྱུ་འབྲས་གཉིས་པོ་སྤང་བྱེད་དང་མྱང་འདས་རྒྱུ་འབྲས་གཉིས་པོ་ཐོབ་བྱེད་ཀྱི་ བགྲོད་པ་གཅིག་པའི་ཐུགས་དམ་གྱི་ལམ་ནི་འདི་ལྟ་སྟེ། ལུས་སྲོག་རྟོགས་པའི་དྲན་པ་ཡིན་ནོ་ཞེས་གསུངས་སོ་གསུངས། དེ་ལྟར་ལུས་སྲོག་རྟོགས་པའི་དྲན་པ་དེ་ནི་བསྒྲིམས་ནས་མངོན་པར་བྱུང་བར་གྱིས་ཤིག་གསུངས་ནི་རེད། དེས་རྟག་པ་རྒྱུན་དུ་དབང་པོའི་སྒོ་བསྡམས་མེད། བསྒྲིམས་ཟེར་ན་གཟབ་གཟབ་བྱས་ཟེར་ནི་རེད། བསྒྲིམས་དང་གཟབ་ནོ་གཉིས་ཀྱི་དོན་གཅིག་རེད། བག་ཡོད་ད་འདི་ཆ་དོན་གཅིག་རེད་དེ་རེད། ང་ཅག་གི་གཏམ་གི་ཁ་སྐད་དེ་ན་མཚར་མཚར་ཡི་གཟབ་གཟབ་ཡིན་འོ་ཆང་པོ་དེ། དེ་གི་ད་རེས་བསྒྲིམས་མ་ཟེར་ནི་རེད། དེ་བསྒྲིམས་ནོ་འོ་ཆང་པོ་དེའི་དོན་དུ་ནམ་དང་ནམ་ཡིན་ཀྱང་དྲན་ཤེས་དང་ལྡན་པའི་སྒོ་ནས་བསྒྲིམས་མེད་བསྡད་ཀྱོ་ནི་གང་ཟག་དེ་བག་ཡོད་ཅན་ཟེར། དེ་ལ་བག་ཡོད་ཅན་ཟེར་ནི་རེད་དེ་རེད། དེ་ལྟར་དུ་བསྒྲིམས་ནས་མངོན་པར་བྱུང་བར་གྱིས་ཤིག་གསུངས། སྲུང་དགོས་རྒྱུ་དྲན་པ་དེ་སྲུང་གསུངས། དྲན་པ་དེ་མོ་ཟིག་སྲུང་དགོས་ཀྱི་ཆི་བ་རེད་ཟེར་ན། དྲན་པ་ཉམས་པས་ནི་ཆོས་ཀུན་འཇིག་པར་འགྱུར་བའི་ཕྱིར་ན་གོ། ཆོས་ཀུན་ཟེར་ན། དེ་ཐམས་འཁོར་བ་རྒྱུ་འབྲས་གཉིས་པོ་སྤང་དགོས་ན་ཡང་ད་སྤང་ཁ་མི་ཉན། དེ་ཡང་འཇིག་ཚར་ནི་ཡིན་དེ་རེད། མྱང་འདས་རྒྱུ་འབྲས་གཉིས་པོ་ཐོབ་དགོས་ན་ཡང་དེ་ཐོབ་ཁ་མི་ཉན། དེ་ཡང་འཇིག་ཚར་ནི། མདོར་ན་འཁོར་འདས་ཀྱི་ཆོས་གང་ཡང་ཐམས་གི་འདི་དག་ཏུ་འགྲུབ་ནི་མ་རེད་དེ་རེད། དྲན་པ་མ་ཡོད་ཚུལ་གི། དེ་ལྟར་ད་ཐམས་གི་སྤང་བྱ་སྤང་མི་དོ། རྟོགས་བྱ་རྟོགས་མི་དོ་ནི་གི་ནི་དེ་ཆོས་ཀུན་འཇིག་པར་འགྱུར་བའི་ཕྱིར་ན་གོ་ཟེར་ན། ཡང་མིན་ན་ལམ་བསླབ་པ་གསུམ་གི་ཡོན་ཏན་ཐམས་ཅད་པོ་འཇིག་འགྱོ་ནི་རེད་ཟེར་ན་ཡང་ཆོག་གི། ཕྱིར་ན་གོ་གསུངས། གཉིས་པ་ལ་ནི་ཚེ་མི་རྟག་པ་བསམ་པ་དང་དལ་འབྱོར་རྙེད་དཀའ་བསམ་པ་གཉིས་ལས། དེ་ལས་དང་པོ་ནི་ནམ་འཆི་ཆ་མེད་ལ་ད་རེས་བསམ་སྟེ་མི་རྟག་པ་བསྒོམ་པ། འཆི་རྐྱེན་ངེས་མེད་མ་ཟིག་ཚུར་འཆི་བར་ངེས་པ་ལ་བསམ་སྟེ་མི་རྟག་པ་བསྒོམ་པ། རྣམ་པ་གཞན་ལ་བསམ་སྟེ་མི་རྟག་པ་བསྒོམ་ཚུལ། དེ་དག་གི་མཇུག་བསྡུ་བ་དང་རྣམ་པ་བཞི་ཡོད་པའི་ནང་གི་དང་པོ་ནི། ཚེ་ནི་རྣོན་མོ་རླུང་གིས་བཏབ་པ་ཡིས། ཤི་ཡི་འཆི་བར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། ས་ཁོམ་གང་ལགས་དེ་ནི་ངོ་མཚར་ཆེ་ཞེས་སྨོས་ཏེ། ཚེ་འདི་ནི་དག་ད་རེས་ཕྱི་ནང་གི་གནོད་པའི་རྐྱེན་མང་བས་ན། ཕྱི་ན་ནི་དག་དམ་གི་དགྲ་དང་གཅན་གཟན་ལ་སོགས་པ། ནང་ན་ནི་དག་ད་རེས་དམ་གི་ནད་དང་གདོན་ལ་སོགས་པ་ལྟ་བུ་རེད། ཕྱི་ནང་གི་ད་རེས་གནོད་པའི་རྐྱེན་མང་བས་ན། དཔེར་ན་རླུང་གིས་བཏབ་པ་ཡིས་ཤི་ཡི་འཆི་བར་བས་ཀྱང་ད་ནི། རང་གི་ཚེ་འདི་ནི་ད་རེས་ཐམས་གི་ཤིན་ཏུ་མི་རྟག་པ་ཡིན་པར་རྒྱུ་མཚན་དེ་ཡི་ཕྱིར་ན་འདི་ལྟར། དཔེ་བཞག་ན་དབུགས་ནང་དུ་ཐམས་གི་རྔུབ་པ་ལས་ནི། དབུགས་ད་རེས་ཕྱི་རོལ་ར་ཧ་ར་ད་རེས་ཐམས་གི་འབྱུང་ཁོ་མེད་ནི། དེའི་བར་ད་ཤི་མི་འགྱོ་རྒྱུ་ཅན་པོ་འདི་ངོ་མཚར་ཆེ་ནི་རེད་ཟེར་འདྲེ་དེ་རེད། དེ་ད་རེས་ཐམས་གི་འབྱུང་ཁོམ་པ་གམ་རླུང་བྱུང་བ་དང་། དེ་དང་ནི་དེ་བཞིན་དུ་ད་མ་རག་གཉིད་དེ་ནི་གཉིད་ཀྱིས་ལོག་པ་ལས་ནངས་སྔ་ཡར་སད་ཁོམ་པ་དེའི་བར་ཤི་མི་འགྱོ་ཡིན་ནི་སད་ཁོམ་པ་སྟེ། དེའི་བར་དུ་དག་ད་རེས་མ་ཤི་བར་གང་ལགས་པ་དེ་ནི་ཤིན་ཏུ་ངོ་མཚར་ཆེ་བ་ཡིན་ནོ་གསུངས། དེ་བཞིན་དུ་ད་ནི་ད་རེས་དམ་གི་གོང་གི་གཉིས་པ་ཅན་པོ་རེད། སུ་ཟེར་འགྲོ། ལས་མཐའ་ཐར་བ་མཐར་སྐུམ་མཐར་འགྲུལ་ཞིང་། ཐ་མར་མི་གཙང་སྙིང་པོ་མ་མཆིས་པ། རྣམ་པར་འཇིག་དང་མྱགས་པར་འགྱུར་བ་སྟེ། སོ་སོར་འཇིག་ཆོས་ཅན་དུ་མཁྱེན་པར་མཛོད་ཞེས་སྨོས་ཏེ། ལས་ཀྱི་མཐའ་འདི་ནི་གཟོད་ཚུལ་གྱི་འགྱོ་རྒྱུ་རེད་ཟེར་ན། ད་སྐབས་ངེད་ཅག་གིས་ཤིན་ཏུ་གཅེས་པར་འཛིན་པའི་ལུས་ཆེན་པོ་འདིའི་མཐའ་ནི། གཟོད་རྣམ་པའི་དུ་གི་ད་རེས་ཐམས་གི་ཡང་མིན་ན་མེ་གིས་བསྲེགས་ཡེ་རེད། མེ་གིས་བསྲེགས་ཏེ། མེ་གིས་བསྲེགས་ན་ནི་ཐ་མ་སྔ་མ་ཚིག་གི་འགྱོ་ནི་རེད་ཟེར་ན་ཐལ་བ་གི་སོང་ཡིན། ཐལ་བ་རླུང་བ་ད་རེས་ཀ་ཞིག་ཐམས་གི་བཏང་འགྱོ་རྒྱུ་རེད་དེ་རེད། ཐལ་བ་གི་མོ་སོང་། མཐར་དུ་གི་ད་རེས་ཐམས་གི་ཡང་མིན་ན་ནི། དེ་དུ་གི་ད་རེས་ཐམས་གི་སྐམ་པ་གི་མི་ཟེར་ཡིན་ནི། ཀ་ཞིག་ཟིག་གི་ད་རེས་ཐམས་གི་རོ་སྒོག་ན་རོ་མྱེ་ད་སྲེག་བདག་མེད། ཅང་དུ་གི་ད་རེས་ས་གཞི་བ་ད་གནམ་བདག་མེད་དེ་ནི་རོ་བདག་མེད་ད་ཀ་ཞིག་གི་ཐམས་གི་ལྷག་སོང་ན་ནི། དེ་ཀ་ཞིག་ག་དུ་གི་ཐམས་གི་ཧ་ར་ཚིག་ཟིག་འགྱུར་རོ། དང་པོ་ཐམས་གི་ཤ་ད་སྲོག་ཐམས་ཅད་པོ་ཀ་ཞིག་ག་སྐམ་ར་སི་རི་ས་གི་སོང་། གཟོད་ཐམས་གི་རུ་ཕ་འདྲ་ར་བོ་ཡང་ཧ་ར་ཐམས་གི་སྐམ་རིས་དེ་རེད། དེ་མཐར་འགྲུལ་ཞིང་སོང་ད་འགྲུལ་ཟེར་རྒྱུ་མ་ར་རིས་ཡིན་ནོ་དུ་གི་ད་ས་ཐིམ་སོང་ནོ་བ་ཟེར་ན་མི་ཡིན་དེ་རེད། མཐར་འགྲུལ་ཞིང་སོང་། ཐ་མར་དུ་གི་ད་རེས་ཐམས་གི་མི་གཙང་རུལ་རོ་སྙིང་པོ་མ་མཆིས་པ་སོང་། མདོར་ན་ཐམས་གི་རོ་ཟེར་རྒྱུ་བོ་འདི་ནི་ད་སྐབས་ངེད་ཅག་གི་ཤིན་ཏུ་གཙང་མ་ཤེས་ས་ཐུན་མོང་ཟིག་བརྩི་ནི་རེད་དམ། གཟོད་ཐ་མར་སྔ་མ་ཤིན་ཏུ་མི་གཙང་བ་རེད། འདི་རོ་རེད་ཟེར་རེ་ཐམས་ཅད་ཀུན་གི་བཙོག་པ་བརྩི་རྒྱུ་རེད། ཐ་ན་ད་རེས་མིའི་འགྲོ་བ་རྣམས་ཀྱི་ད་བཙོག་པ་ལས་བརྩི་ད་ནི། དེ་མི་དགོས་ཐ་ན་བར་ཙིག་གི་རོ་ངན་པ་རིས་སོང་ནི་དེ་མོ་ཡིན་ན་ཤིན་ཏུ་ཤ་ལ་དགའ་བ་དུ་གི་དམ་གི་བྱ་རྒོད་ད་ནི་རེད། འདི་ན་དུ་གི་དམ་གི་ལྕེ་སྤྱང་ལ་སོགས་པ་ཐམས་ཅད་ཀུན་ཟ་མི་ལོམ་རྒྱུ་རེད། དེ་མོ་བོ་ད་ད་རེས་འགྱོ་ཡི་ཡོག་སོང་བའི་འུ་ཁྲིམས་དེ་རེད། ཐ་མར་མི་གཙང་རུལ་རུལ་དམ་གི་རོ་སྙིང་པོ་མ་མཆིས་པ། ཉིང་ལག་དང་ཡན་ལག་ལ་སོགས་པ་སོ་སོར་རྣམ་པར་དམ་གི་འཇིག་ཅིང་རྡུལ་ཕྲན་དུ་དྭངས་ལ་མྱགས་ཤིང་རུལ་རུལ་འགྱུར་བ་སྟེ། ད་ལྟ་ནས་དེ་ལྟ་བུ་ཡིན་རྒྱུ་ད་ལྟ་ངེད་ཅག་གི་གསོན་པོའི་གནས་སྐབས་ཀྱི་ནི་རེད། དེ་རང་གི་ལུས་དེ་དེ་ལྟ་བུ་ཡིན་རྒྱུ་དེ་གོ་དགོས་འདྲ། དེ་ལྟ་བུར་སོ་སོར་འཇིག་རུང་བའི་དུ་གི་ཆང་གི་ཆོས་ཅན་དུ། དེ་རྒྱལ་པོ་བདེ་སྤྱོད་ཁྱོད་ཀྱི་ལུས་ལ་ཤིན་ཏུ་ཆགས་མ་འདུག་ཡིན། ཁྱོད་རྒྱལ་པོ་ཟིག་གི་དུ་གི་དམ་གི་ལུས་ཡིན་ནི་གི་ཁེ་ཁོ་ཅི་བ་གསང་རྒྱུ་ནི་མ་རེད་གསུངས་ནི་རེད་དེ་རེད། དམ་གི་ལུས་ཟེར་རྒྱུ་བོ་དེ་དེ་ལྟ་བུའི་རང་བཞིན་ཅན་ཟིག་ཡིན་རྒྱུ་དེ་ཁྱེད་མཁྱེན་པར་མཛོད་ཅིག་གསུངས། ད་ནི་གསུམ་པ་ནི་ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་བའི་སྲེག་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཙམ་ཡང་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་ཞེས་སྨོས་ཏེ། འདི་ལྟར་ཤིན་ཏུ་སྲ་ཞིང་བརྟན་པར་སྣང་བ། ང་ཅག་གི་ཕྱི་རོལ་གྱི་འཇིག་རྟེན་ཟེར་རེ་ནི་རེད། དང་པོ་དག་ད་རེས་དམ་གྱི་རླུང་རོ་རྡོ་རྗེ་རྒྱ་གྲམ་གྱི་སྟེང་ང་དག་ཞི་བ་གསལ་དག་གི་རྒྱ་མཚོ། དེའི་སྟེང་དབང་ཆེན་གསེར་གྱི་ས་གཞི། དེའི་སྟེང་དུ་ཡར་ཆགས་ཡོང་ནས། དེ་ང་ཅག་གི་ཚིག་ཟེར་ཁྲིམས་གོ་ད་ནི། དམ་གྱི་རི་དགུ་དང་ནི། དེ་བཞིན་དུ་མཚོ་དག་ད་རེས་དམ་གྱི་འདི་ནི་རེད། ད་དེ་ལ་མཚོ་བརྒྱད་བོ་རེད་དེ་རེད། དེ་ལ་སོགས་པ་ལྟ་བུའི་དག་དམ་གྱི་འདི་ན་ས་གཞི་དང་ནི་ལྷུན་པོ་དང་སོང་། ད་ས་གཞི་དབང་ཆེན་གསེར་གྱི་ས་གཞི་ལྟ་བུ། དེ་དང་འདྲ་ནི་ཟིག་གི་ནི་དག་ད་རེས་དམ་གྱི་ལྷུན་པོ་དབུས་ཀྱི་རི་བོ་མཆོག་རབ། དེའི་མཐའ་འཁོར་ན་དམ་གྱི་གསེར་གྱི་རི་བདུན། རྒྱ་མཚོ་ཆེན་པོ་ཟིག་འདི་ས་བོ་ཆེན་པོ་དེ་རོལ་རོལ་མཚོ་བརྒྱད་རེད་དེ་རེད། དེ་ད་རེས་རོལ་རོལ་མཚོ་བརྒྱད་ཀྱི་ནང་ན་དང་པོ་རོལ་མཚོ་བདུན་པོ་ཡན་ལག་དག་ད་རེས་དམ་གྱི་བརྒྱད་ལྡན་གྱི་ཆུ། མཐའ་ཁ་ན་བ་ཚྭ་ཅན་གྱི་རྒྱ་མཚོ་ཆེན་པོ་དེ་དག་ད་རེས་དམ་གྱི་དེ་ད་ཁ་ན་རྣམ་པའི་མཚོ་བརྒྱད་རེད། དེ་ལྟ་བུའི་རྒྱ་མཚོ་ཆེན་པོ་རྣམས་ཀྱང་ད་ནམ་ཞིག་ན་བསྐལ་པ་ཐ་མར་ན་དག་ད་རེས་དེ་ཉི་མ་བདུན་འབར་བའི་སྲེག་བུ་དག་དམ་གྱི་རི་དང་མཚོ་ས་གཞི་ཐམས་ཅད་པོ་ས་གཞིའི་ལུས་ཅན་རྣམས། གཟུགས་ཅན་ཡོད་དོ་ཅོག་ད་ལུས་ཟེར་ད་གཟུགས་གཉིས་པ་གཅིག་རེད། གཟུགས་ཅན་འདི་དག་ཀྱང་ད་ནི་ཁ་ཚང་མེ་གིས་སྲེག་ཐལ་བ་ཙམ་དུ་ཡང་ན་ལུས་པར་དམ་གྱི་མི་འགྱུར་ན་གསུངས། དང་པོ་མེ་གིས་དམ་གྱི་འཇིག་དེའི་འཕྲོ་དེ་དག་དམ་གྱི་ཆུ་གིས་འཇིག་དེ་རིང་ནི་མེ་བདུན་ཞག་གཅིག་ད་དེ་འཇིག་ལུགས་དག་ད་རེས་དམ་གྱི་ཐེག་ཆེན་དང་ཐེག་དམན་གྱི་བཞེད་པ་ཟིག་འུར་གོ་བ་དེ་རེད། ང་ཅག་དམ་པའི་ཆོས་མངོན་པའི་སྐབས་ན་སོང་ནི་ད་ནི། དེ་བཞིན་དུ་ནི་རྫོགས་ཆེན་གྱི་ད་རེས་ཨ་ཏི་བཀོད་པ་ཆེན་པོའི་རྒྱུད་ལ་སོགས་པའི་སྐབས་ན་སོང་ནི་གཉིས་ཀ་འཇིག་ལུགས་ཁྱད་པར་གྱི་བྱུང་ཟིག་ཡོད་གི་དེ་རེད། ད་ལ་ལས་དག་ད་རེས་དམ་གྱི་མེ་བདུན་བདུན་44གི་འགྱུར་གོ་གི། ལ་ལ་གཅིག་ཙམ་གྱི་དུ་མི་དགོ་གི་དེ་རེད། མེ་གི་བདུན་ཆུ་གི་དུ་གཅིག་ཐ་མ་དམ་གྱི་རླུང་གི་གཏོར་བཏང་ན་དེ་མི་དགོ་ནི་ཟིག་ཡོད་གི་དེ་རེད། ད་ལྟ་ཙམ་གྱི་ཁྱད་པར་ཡོད་གི་མ་སོང་དེ་བས་འདི་འདྲ་རེད། དེ་ཐལ་བ་ཙམ་དུ་ཡང་ན་ལུས་པར་མི་འགྱུར་རེད། ཐམས་ཅད་ནམ་མཁའ་སྟོང་པ་གཅིག་ཏུ་བཏང་འགྱོ་ནི་རེད་དེ་རེད། དེ་ལྟ་བུ་དམ་གྱི་འགྱུར་གྱི་ཡོད་ཁྲིམས་ན། ཤིན་ཏུ་ང་ཅག་གི་ལུས་འདི་འདྲ་བོ་འདི་ནི་ཉམ་ཆུང་མི་ཡི་ལུས། འདི་ཧ་ར་ཞིག་འགྱོ་རྒྱུ་ཡིན་འགྱོ་བ་དེ་ནི་ལྟ་སྨོས་ཀྱང་ཅི་དགོས་ཅི་འཚལ་ཏེ་ངེས་པར་དུ་འཇིག་པར་འགྱུར་རོ་གསུངས་རེད། ད་ནི་བཞི་པ་ནི་དེ་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། འཁོར་བ་ཆེ་ཞིང་སྙིང་པོ་མེད་པ་ལ། མི་མཆོག་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད་དོ་གསུངས་རེད་དེ། མདོ་དོན་ཁམས་གསུམ་འཁོར་བའི་གནས་འདི་ན་ད་སྐབས་ཕྱི་དང་ནང་གི་བསྡུས་པར། དམ་གྱི་ཤེས་བྱ་ཡོད་ཡོད་དོ་ཅོག་འདི་དག་ཐམས་ཅད་པོ་ཀུན་པོ། དེ་མི་རྟག་པ་དག་ད་རེས་དམ་གྱི་ཡ་མ་བླ་རེ་སྙིང་པོ་མེད་པ། སྐད་ཅིག་མའི་རང་བཞིན་ཅན་མ་རེ་ཞིག་འགྱོ་རྒྱུ་མེད་འགྱོ་རྒྱུ་ཟིག་མིན་གི་ནི་མི། སྐྱེ་བ་ཡོད་མ་རེད་ཟེར་འདི་ཁུར་གི་ཁུར་གི་སྐྱབས་མེད་ནི་ཞིག་ཡང་ཡོད་མ་རེད། ཁ་ཚང་མགོན་སྐྱབས་མེད་པ་ཏག་ཏག་རེད་གསུངས་རེད་དེ་རེད། ཁུར་གི་ཁུར་སྐྱབས་མེད་ནི་ཧ་རེད། འཆི་བ་རེད་ཟེར་ན་ཁུར་གི་ཆོས་ཉིད་ཀྱི་སྟོབས་ཀྱིས་ཁུར་འདུས་བྱས་རེད་ནི། ཁུར་གི་དང་པོ་སྐྱེ་བ་མེད་ཚད་ཞིག་ཀྱང་ཡོད་མ་རེད། ཐ་ན་དམ་གི་ཤིན་ཏུ་དམ་གི་འདི་བཟོ་བཞི་པོ་ཟེར་གོ་ཕྲ་བུ་རྡུལ་ཕྲན་ཆ་མེད་ཟིག་ཡིན་ན་ད་ནི་དེ་ལ་ཡང་སྐྱེ་བ་ཟིག་ཡོད་དེ། རྡུལ་ཕྲན་ཆ་མེད་ལ་ཡང་ད་སྐད་ཅིག་དང་པོ་གནས་སྐབས་སྐྱེ། གཉིས་པ་གནས་སྐབས་གནས། ཐ་མ་འགག་ཟེར་གོ་གི། ད་དེ་རེད། རྣམ་པའི་སྐྱེ་འགག་གནས་གསུམ་གི་བདག་ཉིད་ཅན་ཟིག་ཡིན་ནི་རེད་དེ་རེད། སྐད་ཅིག་མ་གཅིག་གི་དབང་དུ་བཏང་ན་ཡང་སྐད་ཅིག་མ་གཅིག་བོ་ཁུར་ག་ད་ནི་ཡང་དམ་གི་འདུས་བྱས་གི་མཚན་ཉིད་བཞི་བོ་དེ་ཚང་དགོས་རེད་དེ་རེད། དེ་དེ་ཡིན་ཚུལ་གི་ཁུར་གི་ཁུར་ག་སྐྱོབ་ནུས་ནི་མ་རེད་དེ་རེད། དེ་ཡ་བ་ཟིག་གི་ད་རེས་ཕྱི་སྣོད་ཀྱི་གཟུགས་ཅན་གྱི་དངོས་པོ་ཐམས་ཅད་ནི་དེ་མོ་རེད། དེ་ནང་གི་ང་ཅག་གི་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་བཞི་བོ་ནི་སེམས་སྐད་ཅིག་མའི་རང་བཞིན་ཅན་ཟིག་རེད་ནི། འདི་ཡང་དེ་ལྟ་བུ་དང་འདྲ་འདྲ་རེད། སྐད་ཅིག་མའི་རང་བཞིན་ཅན་ཁུར་གི་ཁུར་གི་སྐྱོབ་གི་སྐྱོབ་མི་འདུས་ཟིག་རེད། ཁུར་དག་གི་ད་རེས་སྙིང་པོ་མེད་པ་ཟིག་ཡིན་ནོ་དེའི་ཚེ་དམ་གི་མཁྱེན་པར་མཛོད་ཟིག་གསུངས་ནི་རེད། མདོ་དོན་དེ་རེད་ཞེས་སྨོས་ཏེ། དེ་ལྟར་དམ་གི་ད་དེའི་དོན་མ་རབ་བཤད་ན་དེ་ལྟར་ཕྱི་ནང་གི་དངོས་པོ་འདི་ཀུན་མི་རྟག་ཅིང་བདག་པོ་མེད་པ། ཐམས་ཅད་ཀུན་ན་ངོ་མ་ཟིག་ན་བདག་པོ་གཅིག་ཡོད་མ་རེད། ཁུར་གི་ཁུར་རང་ཚུགས་ཟིག་སྐྱིད་ཚུགས་མེད་ནི་རེད་ཟེར། བདག་པོ་ཟེར་ན་ཐུབ་ཟེར་ན་ཆོག་གི་དེ་རེད། མི་ནས་ང་ཅག་གི་ད་རེས་དམ་གི་འདྲ་བཀོད་ན་ཡང་ཆོག་ཆོག་གི། ང་ཅག་གི་ཅིག་སྒོ་ཟོག་སེམས་ཅན་ཆ་ག་དམ་གི་འདི་བདག་འཁོར་ར་འཛམ་བདག་གི་དགའ་བོ་དགའ་མོ་ཆ་གི་དེ་བདག་པོ་ཡིན་ནི་ཡ་བ་རེད། ཅིག་དམ་གི་སེམས་ཅན་ཙག་མི་ཡིན་ནི་ཅིག་བདག་མེད་ཡོང་རྒྱུ་བོ་ཚོ་ཟེར་ཁ་ཡི་ཁུར་ག་བདག་པོ་ཡོད་ནོ་ཐུ་མོ་ཟེར་ཁ་ཡི་འུ་ཁྲིམས་དེ་ཅམ་པ་བཀོད་ན་ད་ཆོག་ད་ཆོག་གི་དེ་རེད་ད། ད་དེ་རིགས་ན་ཆོག་གི། དེ་མིན་ན་ད་རེས་དམ་གི་ད་རེས་ཟེར་རྒྱུ་བོ་རེད། རང་རང་སོ་སོ་ཁུར་གི་ངོ་བོ་ལ་དག་གི་ད་རེས་དམ་གི་རེད། འདི་ཕྱིར་སྐད་ཅིག་མའི་བདག་ཉིད་ཅན་ཟེར་རེད། ངོ་བོ་ངོ་མ་བོ་སྟོང་ཉིད་རེད་དེ་རེད་ནི། ཁུར་གི་ཁུར་གི་ངོ་བོ་ལ་མེད་ནི་རེད་ནི། དེ་དག་གི་བདག་པོ་མེད་པ་ཟེར་རེད་དེ་རེད། བདག་པོ་མེད་དེ། ཁུར་གི་ངོ་བོ་སྡུག་བསྔལ་བ་ཟེར་རེད། སྡུག་བསྔལ་སུ་ག་ཟེར་རེད། སྐྱེ་རྒ་ན་འཆི་བྱ་ག་སྡུག་བསྔལ་ཟེར་རེད་དེ་རེད། དེ་དེ་འདི་སྐད་ཅིག་མ་ཟིན་ཚར་ནས་བཟུང་སྟེ་སེམས་ཡང་དག་གི་ད་རེས་དམ་གི་ང་ཅག་སེམས་སེམས་བྱུང་འདི་ཡང་སྐད་ཅིག་མའི་བདག་ཉིད་ཅན་ཟིག་ཡིན། སྡུག་བསྔལ་བ་ཟིག་ཡིན། དེ་བཞིན་དུ་ཕྱི་རོལ་གྱི་དག་གི་ད་རེས་དམ་གི་གཟུགས་ཅན་གྱི་དངོས་པོ་ཐམས་ཅད་ཀྱང་སྐད་ཅིག་མའི་རང་བཞིན་ཅན་སྐྱེ་འགག་ཅན་ཟིག་ཡིན་ནི་རེད། དེ་ཡང་སྡུག་བསྔལ་བ་རེད་དེ་རེད། མདོ་དོན་རེད། དེ་ལྟ་ན་སྡུག་བསྔལ་བ་ལས་སྐྱོབ་པར་སྐྱབས་ཡོད་ནི་མ་རེད། ཁུར་གི་ནི་ཁུར་སྐྱོབ་མི་འདུག་མ་ཡིག་ཡང་དམ་གི་དེ་སྐྱོབ་བྱེད་ཅི་བ་མེད་དེ་རེད། སྐྱོབ་པར་སྐྱབས་མེད། ཕན་འདོགས་པའི་ད་རེས་མགོན་མེད། རྟེན་འཆའ་བ་གནས་མེད་དེ། དེ་ཡི་སླད་དུ་ན་ནི། འཁོར་བ་ཟེར་རྒྱུ་བོ་འདི་ནི་རྒྱུ་འབྲས་གཉིས་པོ་ཕྱི་ནང་གང་བརྟག་ཅིང་དཔྱད་བཅུག་ན་ད་ཆེ་ཞིང་སྙིང་པོ་མེད་པ་རེད། དང་པོ་ལྔ་བ་ཟིག་ཞིག་བལྟས་བཞག་དུས་འཁོར་བ་ཟེར་རྒྱུ་བོ་ལ་ཡང་ད་ནི་ཧ་ར་བྱ་ལུགས་ཟིག་དབང་དུ་བཏང་ན་འཁོར་བ་རྒྱུ་འབྲས་གཉིས། རྒྱུ་ཀུན་འབྱུང་བདེན་པ་ཟེར་རྒྱུ་བོ་མང་མ་མང་མ་ཟིག་ཧ་ར་དབྱེ་གི་འདུག་གི་ཡོད་ཙ། འབྲས་བུ་སྡུག་བསྔལ་བདེན་པ་ལ་ཡང་ཅིག་མང་མ་ཟིག་བྱ་གི་ཡོད་ཀྱི། འཁོར་བའི་གནས་ཀྱི་ཆགས་ཚུལ་ཟིག་གི་དབང་དུ་བཏང་ན་ད་མཐོ་སྲིད་པའི་རྩེ་མོ་གི་ནི་འོག་དེ་གི་ད་ར་དམྱལ་བའི་ས་གཞི་ལ་ཐུག་གི་བར་དུ་གི་ཡང་མིན་ན་དེ་གི་ད་ར་ཡུལ་མཁའ་རྣམ་པར་དག་པ་མ་ཐུག་གི་བར་གི་རེད། འདི་ཐམས་ཅད་པོ་རྟེན་བརྟེན་པ་ཅིག་མང་མ་ཟིག་བྱ་གི་འདུག་གི་ཡོད་ནི་རེད། དེ་རེད་ད་ནི། དོན་གི་གང་ལ་བརྟག་ཅིང་དཔྱད་ན་ད་སྙིང་པོ་མེད་པ་ཟིག་ཡོད་ནི་མ་རེད། དེ་རེད། འཁོར་བ་ནི་ཆེ་ཞིང་སྙིང་པོ་མེད་པ་ལྟ་བུ་འདི་ལས་ནི། དེ་མི་མཆོག་མི་ཡི་མཆོག་རྒྱལ་པོ་བདེ་སྐྱིད་ཁྱོད་ཀྱིས་ནི་ཐུགས་ནི་སྐྱོ་སྟེ་གསུངས། མདོ་དོན་རང་གི་ལས་འདང་བརྒྱབ་ན་ད་ཐམ་གོང་དུ་བཤད་པ་དེ་ལྟ་བུ་རེད། འདི་ཡང་འཁོར་བས་བསྡུས་པ་རེད། འདུས་བྱས་ཀྱི་ཆོས་རེད། ལུས་དང་ལོངས་སྤྱོད་ཐམས་ཅད་ཀྱང་དེ་དང་འདྲ་ནི། རང་གི་ཕ་མ་དང་གཉེན་འདུན་ཡང་དེ་དང་འདྲ་ནི་རེད། རྒྱལ་པོའི་ཐོབ་དང་མངའ་ཐང་རྒྱལ་སྲིད་འཁོར་འབངས་དང་བཅས་པ་ཐམས་ཅད་ཀྱང་དེ་དང་འདྲ་འདྲ་རེད། དེ་རེད། ཁ་ཚང་ཀུན་པོ་སྙིང་པོ་མེད་པ་ཆེ་ཞིང་སྙིང་པོ་མེད་པ་ལྟ་བུ་ཡིན་པའི་ཚུལ། མི་མཆོག་ཁྱོད་ཀྱིས་ཐུགས་ནི་དེ་གི་ཐམ་གི་ཐུགས་ཀྱི་མཁྱེན་ག་ཞོག་ཡིན་ནི། འཁོར་བའི་གནས་འགྱུར་ལ་སྐྱོ་བ་སྐྱེ་ཡི་གསུངས་ནི་རེད། འོ་འདི་ནི་དེ་གི་དམ་གི་ཚིག་ཟེར་ཁྲིམས་ན་ད་ནི་འཁོར་བ་འདི་དང་ནམ་ཟིག་ག་ཞིག་འབྲལ་རྒྱུ་ཡིན་རྒྱུ་བ་འདི་དང་དམ་གི་བདག་རང་ཉིད་ཀྱང་ནམ་ཟིག་ག་ཞིག་འབྲལ་ཏོ། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱང་འཁོར་བ་འདི་ལས་ནམ་ཟིག་ག་ཞིག་དེ་གི་དམ་གི་ཐར་ཏོ་བསམ་གྱི་བསམ་པ་འདིར་གྱི་ད་སྐྱེ་ཡིན་ནི། དམ་གི་དེ་སྐྱེ་ནོ་མྱིང་སྐྱོ་བ་ཟེར་ནི། དེ་ལྟར་དུ་དམ་གི་འདི་ལ་སྐྱོ་སྟེ་འཁོར་བ་ལས་དམ་གི་ཡིད་ནི་དབྱུང་བར་མཛོད་ཅིག་གསུངས། དེ་ལ་ཞེན་ཅིང་ཆགས་མ་འདུག་གསུངས། གཉིས་པ་དལ་འབྱོར་རྙེད་པར་དཀའ་བ་ལ་ནི་སྤྱིར་མིང་ཙམ་དུ་སྐྱེ་བ་དཀོན་ཚུལ། མི་ཙམ་རེད། མིང་ཙམ་མ་རེད། སྤྱིར་མི་ཙམ་དུ་སྐྱེ་བ་དཀོན་ཚུལ་ཟིག་དང་། ཁྱད་པར་དུ་མཐུན་རྐྱེན་འཁོར་ལོ་བཞི་དང་ལྡན་པར་བརྟེན། བསྟན་པ་དང་ནི། འགལ་རྐྱེན་མི་ཁོམ་བརྒྱད་དང་བྲལ་བར་ཐམ་གི་ཚུལ་ལ་བསམ་པ་དང་རྣམ་པ་གསུམ་ཡོད་པའི་ནང་གི་དང་པོ་སྤྱིར་མི་ཙམ་ཟིག་ཐམ་གི་ལུས་རྟེན་ཐོབ་དགོས་ན་ད་ནི་སྐྱེ་བ་དཀོན་ཚུལ་ཆེན་པོ་ནི། འོ་རེད། དང་པོ་ལ་ད་རུང་ནང་གསེས་ས་བཅད་དབྱེ་བ་ཡོད་ཚུལ། མིར་སྐྱེ་བ་དཀོན་ཚུལ་ཟིག་དང་། རྟེན་དེ་ལ་སྡིག་པ་སྤྱོད་པ་དམན་པར་སྨད་པར་བསྟན་པ་དང་གཉིས་ཡོད་པའི་ནང་གི་དང་པོ། མིར་སྐྱེ་བ་ཙམ་ཡང་ཤིན་ཏུ་དཀོན་ཚུལ་ཆེན་པོ་དེ་ནི། རྒྱ་མཚོ་ཞིག་ནི་གཉའ་ཤིང་བུ་ག་དང་། རུས་པར་འཕྲད་པ་བས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། དམ་ཆོས་སྤྱོད་པས་དེ་འདྲའི་མཆིས་པར་མཛོད་ཞེས་སྨོས་ཏེ། དཔེར་ན་ད་བརྟག་པ་མཐའ་བཟང་གི་དཔེ་རེད། དེ་རེད། འདི་ལྟ་བུ་ཟིག་ཡོད་སྲིད་ཀྱི་མ་རེད་དམ། གལ་ཏེ་བརྩིས་པས་འདི་ལྟ་བུ་ཟིག་ཡོད་ན་ཟེར་ཡིན་ཧར་དཔེ་བཞག་ནོ་རེད། དེ་གི་ད་རེས་ཐམ་གི་འདི་བརྟག་པ་མཐའ་བཟང་གི་དཔེ་ཟེར་འདི་དེ་རེད། འཇིག་རྟེན་གྱི་ཁམས་འདི་དག་ཐམས་ཅད་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་པ་ལ་གནས་པའི། དེའི་ཁ་ན་གནས་ཡོད་བདག་གི་ནི་དེ་གཉའ་ཤིང་དེ་གི་ད་རེས་བུ་ག་ཞིག་པ། དེ་ཡང་ད་རེས་ཐམ་གི་ཤར་ལྷོ་ནུབ་བྱང་གི་རླུང་གི་ད་རེས་ཐམ་གི་སྐྱོད་གི་ཡོད་བདག་འོ་དེ་ལྟ་བུའི་ཐམ་གི་བུ་ག་ཞིག་པ་ཅན་གི་དེའི་བུ་ག་དེ་དང་། མཚོ་དེའི་ཐམ་གི་གཏིང་རིམ་དུ་ན་རུས་པར་ལོང་བ། ལོ་100་རེ་གི་མཚམས་ན་མཚོ་ཁར་ལན་རེ་འབབ་བདག་གི་དེ་ལྟ་བུའི་རུས་པར་ཟིག་ཡོད་ན། དེའི་རུས་པར་གྱི་མགྲིན་པ་དང་གཉའ་ཤིང་གི་བུ་ག་གཉིས་ཀ་འཕྲད་པ་བས་ཀྱང་སོང་། དེ་གལ་ཏེ་ཐམ་གི་སྟེས་དབང་གི་ད་རེས་འཕྲད་སྲིད་ཀྱི་དབང་དུ་བཏང་ན་དང་། ད་དེ་བས་ནི་དེ་གི་ད་རེས་ངར་ཆ་དུད་འགྲོ་ལས་ཐར་ཏེ་སོང་ནི་རེད། ད་ངན་སོང་གསུམ་གི་ནང་གི་དྲག་པོ་དུད་འགྲོ་རེད། དེ་རེད། དེ་གི་དཔེ་བཞག་འདི། ཡི་དྭགས་དང་ནག་ཞིག་དམྱལ་བ་གཉིས་ཀ་ཚེ་འཕོས་ཡིན་ནི་མི་ལུས་ཐོབ་ཀྱི་བ་ད་གཏན་ནས་མི་ཐུབ་ཀྱི་འདི་ཟིག་འདྲ་ངོ་མ་ཡིན་ན་རེད། མི་ཐུབ་པ་ངོ་མ་ལྟ་བུ་ཟིག་ཡིན་ནི་རེད། དེ་རེད། འདི་ཤིན་ཏུ་ནས་ཀྱང་ངར་ཆ་གི་ལས་རྒྱུ་འབྲས་ཟེར་གྱི་ད་གཟབ་དགོས་ནི་རེད། མིན་གི་ན་མིན། ལ་ངན་སོང་གི་གནས་ཟིག་སྐྱེ་མི་ཉན་མ་གཏོགས་མིན་གི། ལ་ངན་སོང་བ་ཞིག་སྐྱེས་ཚར་ནས་བཟུང་སྟེ། ཐར་པ་བྱང་ཆུབ་གསུམ་གྱི་གོ་འཕང་ད་ག་ན་ཐོབ། ད་ག་ན་ཐོབ། བདེ་བ་ཅན་གྱི་ཞིང་ཁམས་ད་དེ་གི་ད་རེས་ངར་ཆ་གི་ཁར་གི་ད་ག་ཡོད་ས་ཆ་རེད་ཟེར་གྱི་ཟིག་འུ་ཁྲིམས་ག་ཡོད་ས་ཆ་བོ་ཚུགས་ཟེར་ནས་ན་མི་གོ་གི། ད་ན་པའི་ངར་ཆ་གི་གུ་བདམ་འཕྲོ་གི་དེ་རེད། དེ་ཡིན་དུས་ནི་བདེ་བ་ཅན་གྱི་ཞིང་ཁམས་ད་ག་ཡོད་ས་ཆ་རེད། དེར་དེ་ད་མི་ཐོབ་གི། ད་ནི། དེ་མི་དགོས་དེ་གི་མྱི་ལུས་ཟིག་ད་ནི་ཐོབ་ཀྱི་བོ་དཀའ་ནི་རེད། འོ་དེ་རེད། ཐར་པ་ཐོབ་ནི་བོ་ད་བདེ་བ་ཅན་ན་སྐྱེ་རྒྱུ་བོ་ཚོ་བས་མི་དགོས། ད་ནི་མྱི་ལུས་ཟིག་ད་ཐོབ་ཁ་ཉན་ནི་མ་རེད། དེ་རེད། འཆི་བ་རེད་ཟེར་ད་འདང་བརྒྱབ་ན་མི་དགོས་ཀྱི་ཡོད་ནི་མ་རེད། དེ་ལ་ངན་སོང་བ་ལྷུང་ཚར་ནས་བཟུང་སྟེ། དེ་འཕྲལ་ད་ཡར་མི་ལུས་ཐོབ་དགོས་ན་ད་ནི་དེ་སྡོམ་པ་ཚུལ་ཁྲིམས་སུ་མ་སྲུང་བ་ནི་མི་ལུས་ཐོབ་ཁ་མི་ཉན་གི། དེ་རེད། དེ་དམྱལ་བའི་གནས་ན་ཡོད་གི་རང་གི་ང་ནི་སྡོམ་པ་ཚུལ་ཁྲིམས་སྲུང་བ་ཟིག་མེད་གི་ཡིན་ན་དེ་རེད། དམྱལ་བའི་ཡུལ་ན་སྡོམ་པ་ཚུལ་ཁྲིམས་སྦྱིན་མདོག་ཡོད་ནི་མ་རེད། ད་ནི་ཡོད་ན་དེ་གི་ད་རེས་ཐམ་གི་རང་གི་ལུས་གི་སྡོམ་པའི་ཐམ་གི་བལྟས་ན་ཉན་ནི་མ་རེད། ད་ཞི་འདོད་གི་བློ་ད་ནི་ཐམ་གི་ཆུ་སྐྱེས་འདི་སྐྱེས་ཆགས་ཤིག་ཡོད་ནི་མ་རེད། དེ་རེད། ཚ་གྲང་གི་སྡུག་བསྔལ་རག་ཡང་འགྱོ་ན་མིན་གི་ནི་གཅིག་གཅིག་ཟིག་ཏུ་ད་རེས་གོ་ནི་མ་རེད། དེ་དེ་ཡི་དྭགས་སྐྱེས་ན་ནི་དེ་བས་སྡུག་ཟིག་རེད། དེ་མོ་ཟིག་རེད། ད་དེ་ཆ་གི་ནང་གི་དྲག་པོ་དུད་འགྲོ་རེད། ད་དེ་དུད་འགྲོ་ངར་ཆ་གི་རིགས་འདུག་ཤ་ཧར་འདང་རྒྱོབ་ད་ནི། དུད་འགྲོ་ཟིག་གི་མི་ཟིག་གི་ཐམ་གི་ལུས་རྟེན་ཐོབ་ཀྱི་གི་རེད། རྒྱུ་ངོ་མ་བོ་སྡོམ་པ་ཚུལ་ཁྲིམས་སུ་སྲུང་དགོས་རེད། ད་ཚུལ་ཁྲིམས་ཆེན་པོ་ཐག་མ་འདང་གི་ད་ནི་རེད། སྨྱུང་གནས་ཡན་ལག་བརྒྱད་པའི་སྡོམ་པ་ཟིག་ཉིན་ཞག་ཕྲུགས་གཅིག་ག་ཞིག་མ་སྲུང་ཡིན་ནི། མི་ལུས་ཟིག་མི་ཐོབ་སེམས་ཐག་རེད་དེ་རེད། ད་ངང་སྐྱེས་དུ་གི་ད་རེས་ཐམ་གི་ད་སྡོམ་པ་ཚུལ་ཁྲིམས་ཡུན་ཐུང་བ་བོ། སྲུང་རྒྱུ་རྩ་བོ་རེད་ད་རེས། དེ་དུད་འགྲོ་ཟིག་གི་དུ་ད་ནི་ད་རེས་ཐམ་གི་དུད་འགྲོ་ཟིག་སྨྱུང་གནས་བསྡད་ད་གི་ཟིག་རྒྱུ་ཟིག་རིག་ཨེ་མྱོང་ཚོར་ཨེ་མྱོང་གོ་རྒྱུ་ཡོད་ཚ་ཨེ་ཡོད་གི་དེ་རེད། དེ་ག་ལས་ཤེས་འདང་རྒྱོབ་ད་ནི། དེ་རྒྱུ་ས་བོན་མེད་ན་དེ་བོ་འབྲས་བུ་དེ་མྱུ་གུ་དེ་སྨིན་ཁ་ཡོང་ནི་མ་རེད་དེ་རེད། མི་ལུས་མི་ཐོབ་ནི་རེད་དེ་རེད། འདི་ངོ་མ་ཡིན་ན་འདི་བརྟག་པ་མཐར་སོང་གི་དཔེ་འདི་དག་ཐམས་ཅད་པོ་ད་དུད་འགྲོའི་ལུས་རྟེན་བླངས་ཚར་ནས་བཟུང་སྟེ་དུད་འགྲོ་མན་ཆད་དུ་ལྷུང་ཚར་ནས་བཟུང་སྟེ། དུད་འགྲོ་དྲག་བོ་རེད་ད། དེ་འཕྲོས་མྱི་ལུས་མི་ཐོབ་ཟེར་གྱི་འདྲ་འདྲ་བོ་ད་ཕྱོགས་གི་ཧ་ལམ་གོ་ན་ད་མི་ཕྱོགས་རྒྱུ་ནི་མ་རི་ཁ་གི་སྒྲུབ་ན་དེ་རིང་འགྱོ་ནི་རེད། རྒྱ་སྤྲེལ་ཞི་བ་ལས་སྐྱོན་ཞིག་གི་སྐབས་ན་དེ་རིང་རི་ཁ་གི་སྒྲུབ་ཡོད་དེ་རེད། གཏན་ནས་མི་ལུས་མི་ཐོབ་ཀྱི་འདི་ཟིག་ད་འགྱོ་ནི་རེད་དེ་རེད་ད། དེ་ཡང་ཅུང་སྲིད་ནི་མ་རེད། ལས་རྒྱུ་འབྲས་ཟེར་གྱི་དེ་བསླུ་མེད་ཡིན་བདག་རེད་ནི། སྔོན་བསྐལ་པ་དཔག་ཏུ་མེད་པའི་དུས་རེ་ཅིག་ཐམ་གི་རང་གི་རྒྱུད་ཚོ་ན་ཐར་བ་ས་བོན་གི་བྱུང་རེད། མི་ལུས་རེ་ཐོབ་ཀྱི་དེ་ཙམ་རེ་གི་ད་རེས་ཐམ་གི་ས་བོན་ཡིན་ད། ཐར་བ་ཐོབ་ཞིག་གི་ས་བོན་དེ་ཙམ་རེ་ཡོད་ན། དེ་མོ་ཙམ་རེ་ད་ཡར་སྨིན་ཡོང་རྒྱུ་ཡོད་སྲིད་ནི་རེད་མིན་གི་ནི་མིན། དེ་ཙམ་ཟིག་གི་ནི་དེ་ཐམ་རུ་རུ་གི་ད་རེས་མགྲིན་པ་ད་ནག་ཞིག་གཉའ་ཤིང་གི་བུ་ག་གཉིས་ཀ་ད་རེས་ཐམ་གི་དཔེ་བཞག་ན། དེ་གི་ད་རེས་དཔེ་བཞག་ནི་ཡོད་བ་འདི་འདྲ་ཟིག་དུད་འགྲོ་ཟིག་ཚེ་འཕོས་སོང་ན་ད་མི་ལུས་ཐོབ་ཀྱི་རེད་སྲིད་སྲིད་ནི་ཙམ་རེ་དུ་ཡོད་ཀྱི་ཙམ་ཟིག་ཀྱང་ངས་དེ་གི་འཇམ་པ་དེ་གི་ད་རེས་ཐམ་གི་སྲན་མ་གཏོར་དུས། དེའི་ད་རེས་ཐམ་གི་ཀྱང་ངས་ཞྭ་ལ་འཇམ་པོ་བརྒྱབ་པ་ཚ་བོ་ང་སྲན་མ་ཆག་སྲིད་ནི་མ་རེད་ད། གལ་ཏེ་བྲིས་པའི་རེ་ཆག་སྲིད་ནི་ཡ་བ་འདྲ་འདྲ་ཟིག་དེ་ཐམ་གི་དུད་འགྲོ་འདྲ་ཞིག་ཚེ་འཕོས་སོང་ན་མྱི་ལུས་དེ་ད་ནི་དེ་མོ་ཐོབ་སྲིད་ནི་ཙམ་རེ་དུ་ཡོད་ཁྲིམས་ནི་རེད་མིན་གི་ནི་མིན། ངོ་མའི་རི་ཁ་གི་འདང་བརྒྱབ་ན་ད་ནི། དེ་ཡང་གཏན་ནས་མི་སྲིད་ཀྱི་ཟིག་སོང་ཡོད་ནི་རེད་དེ་རེད་ནི། འདི་ཐམས་ཅད་པོ་གོ་དགོས་རེད་དེ་རེད། ནི་དེ་དང་པོ་གི་ནི་དེ་གི་ད་རེས་ཐམ་གི་སྡོམ་པ་ཚུལ་ཁྲིམས་རང་གི་ད་རེས་ཅིག་སྲུང་བོ་ནི་བོ་ཚོ་ད་ནི། གཟབ་གཟབ་སྒུར་སྒུར་ཡིན་ཉམས་འགའ་མི་ཞོག་རྒྱུ་དེ་ཁ་དགེ་བཤེས་སུ་ཡིན་ན་ག་ཤེས་ནི་རེད་མ་གཏོགས་ནང་གི་ནི་མིན། ད་ལོ་ཉུང་ཤ་ཞིག་ཟིག་གི་ད་ནི། དེ་གི་ཐམ་གི་གཟབ་གཟབ་ཡིན་མ་སྲུང་ན་སྡོམ་པ་ཉམས་ཀྱི་ལས་འགྱོ་ད་ནི། དགེ་བཤེས་མིན་ན་ཡོད་ནི་མ་རེད་བོ། སྡོམ་པ་ཟེར་གྱི་བོ་ད་ནི་སྤྱིར་ན་ལུས་ངག་གི་སྟེང་ན་ད་ཡག་གི་ད་ནི། ངང་སྐྱིད་ཀ་ཤ་བོ་སེམས་ཀྱི་སྟེང་ན་ཡོད་གྲུབ་ཡག་གི་དེ་རེད། འདིར་བུ་ལུག་ཟིག་ལུས་ངག་གི་སྟེང་ན་ད་རེས་ཡོད་གྲུབ་རེད་ད་ནི་ཁ་ལ་ཁི་བྱུང་ཡོད་ད། ད་འདིར་བུ་ལུག་གི་ད་ཕུག་གཏུག་རེ་སོང་ན་རྩ་བ་ངོ་མ་ད་རེས་ཡིད་དུ་ད་རེས་ཐམ་གི་གཙོ་རུ་བ་ཡོད་ཁྲིམས་དེ་རེད་ནི། དེ་ཡིན་དུས་སེམས་མ་ཐུག་འཇོག་གི་འདུག་ནི་རེད། སེམས་ཟེར་རྒྱུ་འདི་ནི་དགའ་དགེ་ཡིན་མིན་ཅིག་མ་ཁུ་བོ་དེ་རེད། ཉོན་མོངས་པ་དེ་ང་དེ་སེམས་མ་དགེ་གི་ང་ད་ད་ན་ནི་དགེ་གི་མ་ཁུ་དེ་ཁྱེད་རྣམ་པ་ད་ཡོད་ད་མི་ཤེས་དེ་རེད་ནི། ད་མེད་ནི་ཨ་མི་རེད་དེ་རེད། ཁ་ཚང་ཀུན་པོའི་ཤེས་རྒྱུད་པོ་ལ་འདྲ་འདྲ་འདྲ་ཟིག་ཡོང་གི་ཡག་གི་དེ་རེད་ནི། དེ་ཡིན་ན་དགེ་རྒྱུ་ཡོད་དག་མ་རེད་དེ་རེད་ནི། དེ་ཡིན་ན་ད་ཐམ་གི་གཟབ་གཟབ་ཡོད་དགོས་ནི་རེད་མ་གཏོགས་མིན་གི། ངན་སོང་གི་རྒྱུ་ཟེར་རྒྱུ་དེ་སུས་ན་སྒྲུབ་མི་ཤོར་ཟེར་རྒྱུ་དེ་དཀའ་མོ་ཡིན་ཏེ། ལ་ངན་སོང་བ་ཞིག་གཏོང་ཚར་ནས་བཟུང་སྟེ་དེ་འདྲའི་ཡ་ར་ཐར་རྒྱུ་ཟེར་རྒྱུ་དེ་ནི་ཞིག་དཀའ་ནི་རེད་བོ། འདི་ཐམས་ཅད་པོ་ཐུག་ད་རེད་གོ་བ་ལེན་ལུགས་མང་མ་ཡོད་ནི་རེད། སྤྱིར་མི་ལུས་ཐོབ་དུས་ད་མི་ལུས་དོན་ལྡན་ཞིག་གཅིག་གི་སྐབས་འདི་ན་དེ་དཔེ་རེད་ད་ནི། མི་ལུས་ད་དོན་ལྡན་ད་རེས་ད་དོན་ལྡན་ཡིན་དགོས་གི་ད་ནི། ད་རེས་དོན་ལྡན་འདི་ཞིག་མ་ཡོང་བཞག་ན་ཚེ་ཕྱི་མ་ཡ་དཀའ་གི་གོ་དེ་རེད། ངན་སོང་ང་ལྷུང་སོང་དུས་ཡི་དེ་ཡ་ར་ཐར་གྱི་ཡོད་ནི་མ་རེད་ནི། ད་འདི་ཐམས་ཅད་པོ་ཐུག་ཐམ་གི་ཐུག་ན་ཡ་ཧ་ཡ་ཐམ་གི་རྒྱག་དགོས་ནི་རེད་དེ་རེད། འདི་ཤ་མི་ཤེས་ཀྱི་ཅི་བ་ཡོད་ནི་མ་རེད་དེ་རེད། ཤེས་ད་ཤེས་ནི་རེད་ད་ནི། ངར་ཆ་གི་སྒྲུབ་མི་དོ་ནི་རེད་ཟེར་དགོས་ནི་ཨུ་རེད་དེ་རེད་ནི། དེ་ངོ་མ་ཡིན་ན་སྒྲུབ་མི་དོ་རྒྱ་ཞིག་ཨེ་ཡག་གོ་དེ་རེད་ནི། ཐུག་ན་ཡ་ཧ་རེད་ཐམས་ཅད་ཀུན་གི་ཐམ་གི་རྒྱག་དགོས་ནི་རེད་དེ་རེད། དེ་ཐམ་གི་མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། དམ་པའི་མི་དབང་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས། དམ་པའི་ཆོས་སྤྱོད་པས། ད་སྐབས་ཁྱེད་རྒྱལ་པོ་གི་ལུས་རྟེན་ལ་ནོ་ཅུ་མི་ལུས་དེ་ཉིད་ནི་འབྲས་བུ་མཆིས་པར་མཛོད་ཅིག་འབྲས་བུ་ཐར་པ་བྱང་ཆུབ་གསུམ་པོ་གང་རུང་གི་ད་རེས་འབྲས་བུ་ཟིག་ཐོབ་སོང་ན། དེ་དུས་དེ་འབྲས་བུ་མཆིས་ནི་རེད། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་ཐར་པ་རེད། དེ་དུས་ཡ་བ་དུ་གི་ད་རེས་ཐེག་ཆེན་བྱང་ཆུབ་སེམས་དཔའ་ད་རེས་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡང་ཐར་པ་རེད་དེ་རེད། དེ་ལྟ་བུའི་སྒོ་གོམ་དང་གི་འབྲས་བུ་ཡོད་ན་ཟིག་མཆིས་པར་མཛོད་ཅིག་གསུངས་ཏེ་མི་ལུས་ཐོབ་ནོ་བ་དུ་གི་དོན་ལྡན་ཟིག་ཞིག་གསུངས། གཉིས་པ་ནི། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་ནི་སྐྱུག་ཆག་པར་བགྱིད་པ། དེ་བས་ནི་གང་ཞིག་མིར་སྐྱེས་ནས་སྡིག་པ་དག་བགྱིད་པ་དེ་ནི་ཆེས་རབ་བླུན་པ་ལགས་ཞེས་སྨོས་ཏེ་གསུངས་ནས། གང་ཟག་གང་ཞིག་ཟིག་གི་དཔེར་ན་གསེར་གི་ད་རེས་ཐམ་གི་སྣོད་དུ་གསེར་ནག་གི་ད་རེས་ལུས་གདོང་ཡིན་ནི། གཞུང་ང་སྒོ་ཁ་ཤས་དེ་ལྟ་བུའི་ཐམ་གི་སྣོད་དུ་རིན་པོ་ཆེ་གི་ད་རེས་ཐམ་གི་གཡུ་དང་བྱུ་རུ་ད་དེ་མོ་ཆ་ག་གི་ད་རེས་ཁྲབ་བཞག་གོ་ཚ་དེ་ལྟ་བུ་ཟིག་འོ་ན། ཁྲབ་སྤྲས་པ་ཡིས། འོས་པ་མིན་པ་ངང་སྐྱུག་ཆག་པར་བྱེད་ད་ཧ་ད་སོང་བས་ནི་ཁྱེད་ར་བ་ཆབ་གང་ཡིན་ན་རང་གི་ཆབ་གང་ཡིན་ན་དེ་ད་ཧ་ར་གཙང་སྐྱིད་པོ་ཡིན་ནི། ད་རེས་གསེར་གི་གཞོང་བ་རིན་པོ་ཆེ་གི་ཁྲ་ཆེན་ཆེན་པོ་དག་སྐྱི་མེར་སྡུག་ཟིག་གི་དེ་ལྟ་དུ་ཆག་པར་བགྱིད་ན། དེ་མ་ཡི་ཟིག་གི་ཐམ་གི་ཧ་ར་ཐམ་གི་བལྟས་ན་ད་འོ་ཁྱོད་འདྲ་འདྲ་མྱི་ཅི་བ་མི་ཤེས་དང་མྱི་བླུན་པོ། རྒྱུ་ངས་མི་བཟང་དང་མྱི་སྡུག་པོ། འདི་དག་གི་ད་རེས་ཐམ་གི་འདི་མོ་སྣོད་ཁ་འདི་མོ་ཟིག་གི་ང་གཅིག་གི་ཐམ་གི་འདི་དག་ཟིག་རེད། འདི་མོ་དག་གི་ཐམ་གི་ལས་ཀ་སོགས་ཟིག་ལས་ཅི་ཅི་ད་འདི་ཆི་ཟེར་ནི་རེད་ཟེར་ཐམས་ཅད་གང་གི་ཐམ་གི་སྨོད་ནི་རེད་དེ་རེད་ད་ནི། བླུན་པོ་ཞིག་སྨོད་པ་དེ་བས་ནི། གང་ཟག་གང་ཞིག་ཟིག་གི་ནི་མི་རུ་སྐྱེས་ནས་གསུངས་ནི་རེད། མིའི་ལུས་རྟེན་རིན་པོ་ཆེ་གསེར་ནག་གི་ལུས་གདུང་ལྟ་བུ་རེད། གཡུ་བྱུ་རུ་གི་ཁྲབ་བཞག་གོ་ནི་ཡ་བ་ནི་ལ་ད་རུང་དེའི་སྟེང་ང་ད་ཕྱི་སོ་ཐར་གི་སྡོམ་པ་ཞིག་ནང་བྱང་སེམས་གི་བསླབ་བྱ་ཞིག་རེད། སྡོམ་པ་གསུམ་ལྡན་གི་གང་ཟག་གི་སོང་ད་ཁྱོད་ནི་ཟིག་གི་ད་སྡིག་པ་མི་དགེ་བའི་ལས་ཟིག་བསྒྲུབ་ན་དེ་བས་ད་བཙོག་ནི་རེད་ཟེར་རེད། ད་སྐབས་འདི་ན་དེ་རང་བཞིན་གི་མྱི་ཟིག་ཡིན་ན་ཟེར་ནི་རེད། འོ་མི་འགའ་ནི་གེ་གི་ཅང་སྡོམ་པ་ཚུལ་ཁྲིམས་ཆ་སོ་གི་ད་གེ་གི་གོ་ནི་དཔེ་བཞག་ནི་མིན་ཁ་ཟིག་རེད་ད་ནི། ད་ཡིན་གྱི་ཡིན་ན་ཡང་ཆོག་གི་དེ་རེད། གང་ཞིག་དག་མི་རུ་སྐྱེས་ནས་སྡིག་པ་མི་དགེ་བ་དག་བགྱིད་པ་དེ་ནི་ཆེས་རབ་ཏུ་གཏམ་གྱི་བླུན་པ་ལགས་སོ། གཉིས་པ་ལ་མཐུན་རྐྱེན་འཁོར་ལོ་བཞི་སྤྱིར་བསྟན་པ་ཟིག་དང་དགེ་བའི་བཤེས་གཉེན་བྱེ་བྲག་ཏུ་བཤད་པ་དང་རྣམ་པ་གཉིས་ཡོད་པའི་ནང་གི་ནི་དང་པོ་སྤྱིར་དག་ད་རེས་ཆེན་པོ་དེ་ལ་ནི། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་རྒྱུས་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཞེས་སྨོས་ཏེ་གསུངས། དེ་ཡང་དག་ད་རེས་དང་གི་འཕགས་ལམ་སྐྱེ་བ་དང་མཐུན་པར་གྱུར་པའི་ཡུལ་གསུངས། ད་འཁོར་ལོ་ཆེན་པོ་བཞི་ཟེར་རྒྱུ་ཟིག་དང་། ད་སྔར་ཆད་ད་སྐབས་དལ་འབྱོར་གྱི་མི་ལུས་ཡག་པ་ཟིག་ཐོབ་པ་ནི་ཟིག་ན་སུ་ཡིན་ན་ཡང་ད་ནི་འཁོར་ལོ་ཆེན་པོ་བཞི་དེ་མངའ་ནི་རེད། སྔོན་གྱི་དུས་ན་རྒྱལ་པོ་བདེ་སྤྱོད་ཁྱོད་ལ་མངའ་ནི་རེད་ཟེར་འདི། ཧ་ཏི་ཚུར་མངའ་ན་ཁྱོད་ལ་མངའ་ཟེར་གྱི་ཡོད་ཀྱི། རྒྱལ་པོ་བདེ་སྤྱོད་ཁྱོད་ལ་མངའ་ཟེར་ན་ཁྱོད་ཐོབ་བ་གི་ཟེར་སྐྱིད་པོ་རེད། འཁོར་ལོ་ཆེན་པོ་བཞིའི་དབང་ཆ་དེ་ཁྱོད་ཐོབ་བ་གི། འཁོར་ལོ་ཆེན་པོ་བཞིའི་ལོངས་སྤྱོད་དེ་ཁྱོད་ཐོབ་བསྡད་ཀྱག་གི་ཟེར་སྐྱིད་པོ་རེད། ཁྱོད་ལྡན་ཡག་གི་ཟེར་སྐྱིད་པོ་རེད། དེ་ནི་དེས་ན་འཁོར་ལོ་ཆེན་པོ་བཞི་བོ་གང་ཆ་ག་ཟེར་ནི་རེད་ཟེར་ན་ནི། འཁོར་ལོ་བཞི་ཟེར་ན་རེད། དཔེ་བཞག་ན་ང་ཅག་ཆུ་དུས་འདྲ་ཞིག་འབྱོར་དགོས་ན། ད་ཆུ་དུས་ཟིག་ག་དུ་འཁོར་ལོ་བཞི་ཡོད་ཁྲིམས་ཡིན་ན་དེ་རེད། ལག་འཁོར་གཉིས། དེ་རྐང་འཁོར་གཉིས་ད་ག་ན་བཞི་ཡོད་ན། ད་རྣམ་པའི་འདི་དག་ཟིག་ག་ན་ཚིག་ཟེར་འགྲོ། ང་ཅག་ད་མི་ད་འདི་འཁོར་ལོ་ཆེན་གང་ཡིན་ན་ད། བཞི་བ་ཅང་པོ་ཆ་དྲག་བོ་རེད་ཨ་དེ་རེད། གསུམ་པའི་མེ་ཚ་བོ་འབྲང་འབྲང་འབྲང་། གཉིས་པའི་མེ་ཚ་བོ་ཅང་པོ་ཐང་ཨ་ད་རྒྱག་ས་ནི་རེད། ལོག་ས་ནི་རེད། སྡུག་བ་བོ་ཤིག་ལྟ་ཚུལ་གྱི་བ་ནི་རེད་བོ་རེད་ཨ་དེ་རེད། ད་འདི་ཅང་པོ་དུ་ད་རེས་འཁོར་ལོ་བཞི་གི་དཔེ་འཇོག་ནི་རེད་དེ་རེད། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡར་འགྱོ་རྒྱུ་གི་འཁོར་ལོ་ཆེན་པོ་བཞི་ཟེར་རྒྱུ་ཟིག་ཁྱོད་ཡག་གི་ཟེར་རེད་དེ་རེད། ཁྱོད་ཡར་འགྱོ་རྒྱུ་གི་འཁོར་ལོ། ལ་ཧ་གི་སྐོར་རྒྱུ་འཁོར་ལོ་ཅང་པོ་མ་རེད་བོ། ད་པན་ཅོག་ཧ་བོ་ཟེར་ནི་མ་རེད་དེ་རེད། རྐང་ང་ང་ཅག་རྐང་ང་ཁ་མ་བོ། སྲུང་འཁོར་གི་ཁ་མ་བོ་ཅང་པོ་དེའི་འཁོར་ལོ་བཞི་རེད། གང་ཆ་ག་རེད་ཟེར་ན་འཁོར་ལོ་བཞི་བོ་ད་འཕགས་ལམ་སྐྱེ་བ་དང་མཐུན་པར་གྱུར་པའི་ཡུལ་ལྷ་དང་མིའི་འགྲོ་བ་དག་དག་གནས་པ་སོང་། ད་རེས་ལུས་རྟེན་ཐོབ་ཀྱི་དུ་ཡང་མིན་ན་ལྷ་ཟིག་རེད། ལྷ་ཡང་ད་ནི་ད་ངར་ཆ་ཚིག་ཟེར་ཁྲིམས་ན་ད་33་གི་ལྷ་འདྲ། རྒྱལ་ཆེན་རིགས་བཞི་འདྲ། དེ་བཞིན་དུ་ནི་དགའ་ལྡན་གི་གནས་འདྲ་བའི་ལྷ་འདྲ་ཟེར་ཐང་འདྲ་འདྲ་རེད། དེ་གི་ད་རེས་ཐམ་གི་ཁྲག་གི་འདྲ་དེ་མོ་དེ་གི་ད་རེས་ཐམ་གི་ལྷ་ཟིག་གི་ལུས་རྟེན་ཐོབ་ན་ཡང་ད་ནི། ལྷ་འདི་ཉིད་ཀྱང་སྤྱིར་ན་ད་ཐར་བ་དང་ཐམས་ཅད་མཁྱེན་པར་བརྟེན་ན་རུང་ནི་རེད་དེ་རེད། ཁྱད་པར་དུ་ཐེག་ཆེན་གྱི་ལུགས་དེ་བས་ཐམ་གི་སྣོད་ལྡན་ན་རུང་ནི་རེད་དེ་རེད། མི་དེ་ཡིན་ཚིག་གི་དེ་གི་ཐམ་གི་དེའི་ལྷ་དང་ཟེར་རེད་དེ་རེད། དེ་དེ་གི་ལྷ་ཟེར་སྐྱིད་པོ་དེ་གི་རེད། དེ་མྱི་ཟིག་གི་ལུས་རྟེན་ཐོབ་ན་ད་བང་ལྷ་བས་ཡང་ད་ནི་རེད། ལྷ་བས་ལྷག་པའི་ལུས་ཀྱིས་ནི་ཟེར་བུ་ཁྲིམས་ངར་ཆ་གི་ད་རེས་སྨོན་ལམ་ཟིག་གི་ནང་ན་ཡོད་ཁྲིམས། ན་དེ་ཐམ་གི་ལྷ་བས་ད་ལྷག་ནི་བུ་ལུས་དུ་ཁྱད་པར་དུ་འཕགས་ནོ་མི་ལུས་རེད་དེ་རེད། དེ་ལྷ་མིའི་འགྲོ་བ་དག་ཏུ་དེ་གི་ད་རེས་གནས་ཡིན་ནི་ངར་ཆ་གི་ཐམ་གི་ལྷ་ལུས་ཟིག་དང་མི་ལུས་གང་རུང་ཟིག་ཐོབ་བོ་དང་བོ་དང་འཁོར་ལོ་གཅིག་རེད་དེ་རེད། འཁོར་ལོ་གཅིག་ཏུ་དེ་རེད། ད་ངར་ཆ་འདི་ཟིག་ན་ད་མིའི་ལུས་རྟེན་ཐོབ་བོ་ནི་དང་འཁོར་ལོ་གཅིག་རེད། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་ཡར་འགྱོ་རྒྱུ་གི་སུ་ཁ་གཅིག་བོ་དེ་རེད། དེ་བཞིན་དུ་སུ་ཁ་གཅིག་བོ་གང་རེད་ཟེར་ན། རྐྱེན་སྐྱེས་བུ་དམ་པ་ལ་ནི་བརྟེན་པ་གསུངས་ནི་རེད། ཐར་བ་ཐོབ་བྱེད་ཀྱི་རྐྱེན་ངོ་མ་བོ། སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་རེད། དེ་ལྟ་བུ་ལ་རང་བརྟེན་ནས་བསྡད་ཡོད་ཀྱི་བོ་དེ་རེད་དེ་རེད། བླ་མ་དགེ་བའི་བཤེས་གཉེན་འདི་དག་ཐམ་གི་བརྟེན་ནས་ནི་དེའི་མདུན་ན་ད་རེས་ཐམ་གི་ཐོས་བསམ་སྒོམ་གསུམ་སློབ་དགོས་ཀྱི་བོ་དེ་རེད་དེ་རེད། བླ་མ་དགེ་བའི་བཤེས་གཉེན་འདི་འཁོར་ལོ་གཅིག་རེད་དེ་རེད། དེ་གི་འཁོར་ལོ་གཉིས་རེད། བདག་ཉིད་ཐར་པའི་ལམ་ལ་ལེགས་པར་སྨོན་པ་ཟེར་རེད། བདག་རང་གི་ད་ནི་རེད། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨེ་ཐོབ་བསམ་གྱི་རེ་བ་ཡོད་ཀྱི་ཡང་། རེ་བ་དང་སྨོན་པ་གཉིས་ཀ་གཅིག་རེད་དེ་རེད། ངར་ཆ་གི་སྨོན་ལམ་ཟེར་ན། ཅིག་ཁ་གི་འདོན་རྒྱུ་ཟིག་ག་ད་རེས་ཕྱག་མགོ་བཀོན་འགྱོ་རྒྱུ་རེད། ཁྱེད་སྨོན་ལམ་ཡག་པ་འདུག་ཁ་ཕྱིར་ཡོད་གོ་ཟེར་ན་དེ་ག་རེ་ངས་སུ་འདོན་བཟང་སྤྱོད་གི་ཨར་ག་བདེ་སྨོན་ཟིག་འདོན་ནི་ཨར་ག་བསམ་མི་འདོན་ཆ་ཟིག་ག་གོ་གི་འདུག་རྒྱུ་རེད་ད་ནི། སྤྱིར་ན་ཁ་གི་འདོན་ནོ་ད་སྨོན་ལམ་རེད་ད་ནི། སྨོན་ལམ་ཟེར་རྒྱུ་དེ་ཡིད་ཀྱི་རེ་བ་བརྒྱབ་ནོ་རེད་དེ། ཐར་པའི་གོ་འཕང་ཟིག་ངས་ཨེ་ཐོབ། སངས་རྒྱས་ཀྱི་གོ་འཕང་ཟིག་ཨེ་ཐོབ། སེམས་ཅན་གཞན་གྱི་དོན་ན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་གཅིག་ཀྱང་ངས་འཁོར་བ་ནས་དེ་ལྷག་ག་མི་འཇུག་ཁ་ཚང་རྫོགས་པའི་སངས་རྒྱས་ཀྱི་ས་ད་ངས་བཀོད་དོ་དོ་བསམ་རྒྱུ་རེ་བ་དང་། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ངའི་ཁ་ལག་གི་འདིར་སྲིད་ཐམས་ཅད་ནུབ་བདེ་བ་ཅན་གྱི་ཞིང་ཁམས་དག་ཅིག་སྐྱེ་ཨེ་དོ་བསམ་རྒྱུ་རེ་བ་རྒྱག་རྒྱུ། དེ་རེ་བ་དེ་མྱང་འདས་དག་ཐམ་གི་སྨོན་ལམ་ཟེར་ནི་རེད་དེ། སྨོན་ལམ་དེ་རེད་དེ། སྨོན་པ་སེམས་བསྐྱེད་ད་ཟེར་ནི་རེད། སྨོན་ལམ་ཟེར་ནི་རེད། གཅིག་རེད་དེ། དེ་ཡིན་ཚུལ་གི་བདག་རང་གི་རྒྱུད་དུ་ན་རེད། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨེ་ཐོབ་བསམ་གྱིས། དེ་རེ་བ་གཏམ་གི་ཟིག་ཡོད་རྒྱུ་རེད། ད་སྐབས་ངར་བཤད་དེ་རེ་བ་དེ་རྒྱག་ཤེས་བ། ད་སྔོན་ཡན་ཆོད་རེ་བ་མེད་ན་ད་དེ་ཡོད་རྒྱུ་དབང་དུ་བཏང་ན་དེ་མྱི་ཟིག་རེད་ལ། ཤི་ཁ་ཤི་བ་རྐུབ་ད་ནམ་འཕྲོག་གི་ནི། དེའི་རེ་བ་ད་རང་གི་རྒྱབ་ན་དེ་གི་ཐམ་གི་རྒྱག་རུང་གི་བདག་ཉིད་ཅན་ཡིན་ནི་རེད་དེ། དེ་རབ་གི་ཡིན་ན་སྔན་ཤོག་གི་དེ་གི་ཐམ་གི་དེའི་རེ་བ་ཡོད་རྒྱུ་རེད་དེ་རེད། ན་ད་ངར་ཆོ་གི་དེ་གི་ད་རེས་ཐམ་གི་ཚིག་བ་སེར་མོ་བ་ཟིན་ས་ནས་བཟུང་སྟེ་འདིའི་རེ་བ་ཡོད་དགོས་ནི་རེད། འོ་མི་འགན་ནི་དེ་དེ་འདྲའི་ཚུལ་གི་ལམ་མ་སློབ་རེད་དེ་རེད་ནི། བདག་ཉིད་ཐར་པའི་ལམ་ལ་ལེགས་པར་དེ་གི་ཐམ་གི་སྨོན་པ་དང་། དེ་འགྲུབ་པའི་ཐམ་གི་རྒྱུ་ནི་སོང་། དེ་ཐར་བ་ལ་ཐར་ཡ་རེ་རེ་བ་འོ་ཅོ་དང་འགྲུབ་རྒྱུ་གི་རྒྱུ་དེ་ནི་སྐྱེ་བ་སྔོན་མ་ལ་ཡང་ད་བསོད་ནམས་ཀྱི་ཚོགས་བསགས་ནི་ཟིག་དགོས་རེད་དེ་རེད། སྐྱེ་བ་སྔོན་མ་བསོད་ནམས་ཀྱི་ཚོགས་མ་བསགས་ནི་ཟིག་ཡིན་ན། ད་རེས་ཀྱི་སྐབས་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བསམ་གྱིས་བསམ་པ་དེ་ལྟར་གྱི་ད་སྐྱེ་གང་ཡང་ན་མ་རེད་དེ་རེད་ནི། དེ་ཡིན་ན་དེ་གི་ད་རེས་ཐམ་གི་སྔོན་གྱི་བསོད་ནམས་ཡང་བསགས་ནི་བོའི་རྟགས། དེ་ད་རེས་ངར་ཆོ་གི་དེ་གི་སྐྱེ་དཀའ་བ་ལྷོ་རྒྱུད་འཛམ་བུ་གླིང་ང་སྐྱེས། ཐོབ་དཀའ་བ་དལ་འབྱོར་18་ཚང་མི་ལུས་སུ་ཐོབ། མཇལ་དཀའ་བ་མཚན་ལྡན་གྱི་བླ་མ་དང་མཇལ། འཕྲད་དཀའ་བ་དམ་པའི་ཆོས་དང་ཐེག་པ་ཆེན་པོའི་ཆོས་དང་འཕྲད་དེ་བསྡད་དོ་ཅོ་འདི། སྐྱེ་བ་གོང་མ་བསོད་ནམས་བསགས་ནི་རྟགས་རེད་མིན་གི། སྐྱེ་བ་གོང་མ་བསོད་ནམས་མ་བསགས་ནི་ཟིག་གི་འདི་མོ་ཐམ་གི་ལུས་རྟེན་དུ་ཐོབ་ནི་མ་རེད། ད་རེས་བན་སེར་མོ་བ་ཟིག་གི་ལུས་རྟེན་ཐོབ་འོ་ཅོ་བ་འདི་ནི་ཆོས་ལྡན་གི་མི་ལུས་ཟེར་ནི་རེད། འདི་ནི་སྐྱེ་བ་གོང་མ་དེ་ད་དཔའ་ཡིན་ནི་རྟགས་རེད་ཟེར། དེ་ད་དཔའ་ཤེས་གང་ཡོད་ཙི་གི་དཔའ་ཡིན་ཟིག་ངར་ཆ་ཁྱིམ་གང་བོ་འདི་ནང་བརྒྱབ་ན་རེད། ཁ་ཚང་ཀུན་པོ་ཁ་དགེ་བཤེས་སུ་དང་སུ་ཡིན་ཀྱང་ད་སྐྱེ་བ་གོང་མ་ད་དཔའ་ཟིག་ཐམ་གི་ལྕགས་ཀྱི་རྩི་ཡིས་བཞག་ནོ་འབྲས་བུ་འདི་འདི་ན་ད་རེས་ཐམ་གི་རྟགས་ངོ་ན་སྐྱེར་བོ་ནི་རེད་དེ་རེད་ནི། དེ་དག་གི་ན་བཞི་བོ་དེ་མྱིང་ང་འཁོར་ལོ་ཆེན་པོ་བཞི་ཟེར་རེད་དེ་རེད། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡར་འགྱོ་རྒྱུ་གི་རེད། ཕྱི་དྲིལ་གི་སྲུང་འཁོར་གི་ཡ་བ་ད་རེས་འཁོར་ལོ་ཆེན་པོ་བཞི་དེ་ནི་ཁྱོད་ལ་ལྔ་གི་ཟེར་རེད། རྒྱལ་པོ་བདེ་བྱེད་ཁྱོད་ལ་ནི་ད་རེས་ཐམ་གི་ལྔ་བོ་ཟེར་ཟིག་ད་རེས། གོ་བ་ད་རེས་ཆོས་སྒྲུབ་པ་ལ་དབང་བའི་སམ། འཕགས་ལམ་གྱི་ཤིང་རྟ་འགྲོ་བྱེད་ཡིན་པས། འཕགས་པའི་ལམ་ཡར་འགྲོ་རྒྱུ་གི་ཤིང་རྟ་དེའི་སི་ཁུ་གི་ཡ་བ་གི་ནི་ཐམ་གི་འགྲོ་བྱེད་ཡིན་པས་ན་ནི་འཁོར་ལོ་ཆེན་པོ་སྟེ། དེ་བཞི་བོ་ནི་རྒྱལ་པོ་བདེ་སྤྱོད་ཁྱོད་ལ་ལྔ་བོ་ཞེས་སོ་གསུངས། གཉིས་པ་ནི་དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པར་ཐུབ་པས་གསུངས་དེའི་ཕྱིར། འོ་རེད། དགེ་བའི་བཤེས་གཉེན་བསྟེན་ནི་བོ་ད་ནི་ཚངས་པར་སྤྱོད་པ་ཡོངས་སུ་རྫོགས་པ་ཟིག་ཡང་གསུངས་ནས་འཚོགས། ད་འདི་ལྟར་གསལ་བ་རེད། ཡོངས་སུ་རྫོགས་པར་ཐུབ་པས་གསུངས་དེའི་ཕྱིར། སྐྱེས་བུ་དམ་པ་བསྟེན་པའི་རྒྱུ་རྒྱལ་བ་ལ་བརྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ་བོ་ཞེས་སྨོས་ཏེ་གསུངས། དེ་ཡང་དགེ་བའི་བཤེས་གཉེན་བསྟེན་པ་ནི་གསུངས། ཁྱད་པར་དུ་ཐམ་ཡ་ཙུར་གི་འཁོར་ལོ་ཆེན་པོ་བཞི་བོའི་ནང་གི་སྔར་གྱི་གལ་ཆེ་བོ་གང་རེད་ཟེར་ན་དགེ་བའི་བཤེས་གཉེན་བསྟེན་རྒྱུ་འདི་གལ་ཆེ་རེད་དེ་རེད། འདི་དང་པོ་སྔར་ཆ་ག་སོ་སོའི་སྐྱེ་བོ་ཟེར་རྒྱུ་དེ་ཡིན་ག་རང་གང་དེ་ནི། གཞན་དགེ་བའི་བཤེས་གཉེན་འདི་མེད་ན་རང་གི་རང་མགོ་དུ་ཐོན་ནི་མ་རེད་དེ་རེད། དང་པོ་རང་གི་དེ་གི་ཐམ་གི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བསམ་གྱིས་བསམ་པ་དང་རང་གི་རྒྱུད་དུ་སྐྱེ་དཀའ་དང་ཉན་ནི་མ་རེད། དེ་སྐྱེ་ཤེས་དང་ཤེས་ནི་མ་རེད། ཐར་བ་བོ་གང་ཡིན་གོ་ནི་མ་རེད། ཐམས་ཅད་མཁྱེན་པ་བོ་གང་ཡིན་གོ་ནི་མ་རེད། དེ་གོ་རྒྱུ་ད་ཆི་དགའ་ན་དགེ་བའི་བཤེས་གཉེན་ཟིག་བསྟེན་ན་དགེ་བའི་བཤེས་གཉེན་དེས་ཐར་བ་གོ་འཕང་ཟེར་རྒྱུ་དེ་འདི་མོ་ཟིག་ཟེར་ནི་རེད། འདི་ཐོབ་ན་དེ་གི་ཐམ་གི་དོན་དག་འདི་མོ་ཡོད་ནི་རེད། ཐམས་ཅད་མཁྱེན་པ་ཟེར་རྒྱུ་དེ་འདི་མོ་ཟིག་ཟེར་རེད། ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ན་ཡང་དོན་ཆེན་པོ་འདི་མོ་འགྲུབ་ཀྱི་ཡོད་ནི་རེད་ཟེར། དེ་ཐམས་ཅད་པོ་དེ་གི་དགེ་བའི་བཤེས་གཉེན་གི་རྩོད་དགོས་འདི་དང་པོ། བར་དུ་དེ་གི་དགེ་བའི་བཤེས་གཉེན་གི་ཚུལ་ཟིག་ཏུ་བསླབ་ན་ཚུལ་ཟིག་ཏུ་བསླབ་ན་དེ་བྱང་པོ་དེ་རང་རྒྱུད་དུ་ལོན་བསྟར་དགོས་རེད། དེ་ཡང་དགེ་བའི་བཤེས་གཉེན་ན་བསྟུར་དགོས་རེད། མི་དགེ་བའི་བཤེས་གཉེན་མེད་ན་དཔེ་འདྲ་ས་བོ་ད་གཅིག་བློ་འདི་ས་ཅི་བ་མེད་བཤད་འདི་དེ་རེད། དེ་མི་དགོས། རང་གི་དེ་གི་ཐམ་གི་སྐྱབས་ས་བོ་ད་དགེ་བའི་བཤེས་གཉེན་གི་ཡེར་དགོས་རེད་ཟེར་མི་འགན་རང་གི་རང་མགོ་ཐོན་ནི་མ་རེད་དེ་རེད། དཔེར་ན་སོ་སོའི་སྐྱེ་བོ་ཟེར་རྒྱུ་དེ་ནི་རེད། ལམ་བསླབ་པ་གསུམ་གི་ཡོན་ཏན་འདི་གང་ཡོད་ན་ད་ནི་གསེར་ནག་གི་ཁུར་བོ་ཟིག་ལ་འདྲ་འདྲ་ཡིན་དེ་རེད། གསེར་ནག་གི་ཁུར་བོ་ཟིག་དེ་ད་རེས་མྱི་ཁེར་མ་ཟིག་གི་ཁུར་ཡིན་ནི་ཐག་རིང་ཟིག་འགྱོ་དགོས་ན། དེ་དེ་གི་ད་རེས་ཐམ་གི་ཡ་མིན་ན་རོགས་པ་ཐུ་མོ་ཟིག་དགོས་ནི་རེད། ཟེར་མ་གཏོགས་མིན་གི་ནི་མི་དེ་གི་ད་རེས་ཐམ་གི་ད་ཡ་མིན་ན་རོགས་པ་ཐུ་མོ་ཟིག་གེ་ན་ཡོད་ན་རང་གི་གྲབས་གྲབས་འགྲོ་ཡིན་ཡོད་ས་བོ་ན་ཡོད་ན། དེ་མིན་ནས་ག་ཞིག་ཟ་ཏང་ཚང་གི་དེ་འདྲ་ཞིག་ན་བསྟན་དཔར་རྒྱག་ས་འདྲ་འདི་མོ་ཟིག་ན་ཡོད་ན་རེད། ག་ཞིག་ན་ད་རེས་ཐམ་གི་སྐྱབས་དང་སྐྱོབ་པ་ཐུ་མོ་ཟིག་མེད་ན་ཐམ་གསེར་ནག་ཁུར་བོ་དེ་ད་རེས་ཐམ་གི་འདི་དག་རྒྱུ་རྩ་ཆེ་བོ་རེད། དགྲ་ཞག་ཆུང་ཀུན་མང་ནི་རེད། རྒྱུ་ཟེར་རྒྱུ་དེ་སེ་རྣམས་འཁོད་རྒྱུ་རེད་དེ། རང་རྣམས་མྱི་ཁེར་མ་རེད། ཉམ་ཆུང་རེད། ཁེར་མ་ཟིག་རེད། དེ་དེའི་ཐམ་གི་དེའི་ད་རེས་ཐམ་གི་རྒྱུ་མགོ་དུ་ཐོན་ནི་མ་རེད། སྐྱབས་དང་སྐྱོབ་པ་ཐུ་མོ་ཟིག་ན་རྒྱུ་མགོ་དུ་ཐོན་ནི་རེད། སྐྱབས་དང་གང་གི་དགའ་ནི་རེད། དཀོན་མཆོག་གསུམ་གི་དགའ་ནི་རེད། དཀོན་མཆོག་གསུམ་པོ་གཅིག་ག་འདུས་ས་བོ་དག་དགེ་བའི་བཤེས་གཉེན་རེད་དེ་རེད། བླ་མ་དགེ་བའི་བཤེས་གཉེན་དང་དཀོན་མཆོག་གསུམ་པོ་ཁ་ཚང་འདུས་ནི་རེད། དེ་སྐྱབས་དང་རེ་བ་ཆེན་པོ་དུ་བཅོས་ན། དེ་རང་གི་རྒྱུད་ཀྱི་སྡོམ་མགོ་དུ་ད་ཐོན་རྒྱུ་རེད་མིན་གི་ནི་མིན། མ་ཡི་མི་དགོས་སྡོམ་མགོ་དུ་ད་རང་ཁེར་མི་རང་ཞིག་གི་ཐོབ་ནི་མ་རེད། ཐོན་ནི་མ་རེད་འོ་དེ་རེད། རང་རྒྱུད་ན་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཟེར་ངན་པ་ཏག་ཏག་ཡོད་ནི་རེད། དགྲ་ཏག་ཏག་ཡོད་ནི་རེད། སྡོམ་པ་ཚུལ་ཁྲིམས་འདི་ནི་གསེར་ནག་གི་དར་ཁུར་བོ་དང་འདྲ། འདིའི་རི་མགོ་ཐོན་དགོས་ན་ད་མི་ཐོན། དེ་དང་ད་ནི་དཔེ་ཆ་ཀློག་གཉེར་ཤེས་ནི་ཟིག་ཡིན་ན་ད་ནི་དགེ་བའི་བཤེས་གཉེན་མེད་ན་ཐམ་གི་དེའང་མགོ་མི་ཐོན། སྒོམ་ཉམས་ལེན་བྱེད་ནི་ཟིག་ཡིན་ན་ད་འོ་དགེ་བའི་བཤེས་གཉེན་མེད་ན་ཡང་དེ་ད་མགོ་ཐོན་ནི་མ་རེད། དེ་རེད་ནི། དེ་ཡིན་ཚུལ་གི་འདི་དག་ག་ཤེས་ཟིག་ཡིན་ཐམ་གི་སྐབས་འདི་ན་དག་སོང་ནི་རེད། དེ་རེད་རྣམ་པའི་ཐམ་གི་དེའི་དོན་དག་རེད། དེ་གི་ནང་དགེ་བའི་བཤེས་གཉེན་ན་ཁྱེད་བསྟེན་ནི་ཟིག་ཡོད་ཚ་ཡག་གི་དེ་རེད། ཡིད་གནས་དེ་སོང་། དེ་ལས་ཀྱང་ཟེར་སྐྱིད་པོ་ཐང་ཡག་ཟེར་ན་འཁོར་ལོ་ཆེན་པོ་བཞི་ཡོད་ནི་རེད། ད་དེའི་ནང་གི་ད་ཟེར་ནི་དེའི་ནང་ན་ད་ཐམ་ཡོད་ན་སྐྱེས་བུ་དམ་པ་ལ་བསྟེན་ཟེར་རྒྱུ་དགེ་བའི་བཤེས་གཉེན་བོ་ཡིན་ད་ནི། དེ་ལས་ཀྱང་ད་དགེ་བའི་བཤེས་གཉེན་བསྟེན་པ་ནི་ཚངས་པར་སྤྱོད་པ་སྟེ། ཚངས་པ་ནི་གང་ཟེར་ན་མྱ་ངན་ལས་འདས་པའི་གོ་འཕང་ཟེར་ནི་རེད། སྤྱོད་པ་ཟེར་རྒྱུ་བོ་ནི་དེ་ཡ་ར་ད་ནི་མྱང་འདས་ཀྱི་གོ་འཕང་ཡ་ར་འགྲོ་བྱེད་ཀྱི་ལམ་འདི་མྱིང་ཟེར་ནི་རེད། སྤྱོད་པ་ནི་ལམ་ཞེས་བྱ་ཏོ། ལམ་གྱི་བདེན་པ་རྒྱུད་ལ་བསྟེན་རྒྱུ་བོ་ནི་སྤྱོད་པ་ཡིན། མྱང་འདས་ནི་འགོག་བདེན་ཡིན། འགོག་བདེན་མངོན་དུ་གྱུར་དགོས་ན་ལམ་བདེན་རྒྱུད་ལ་བསྟེན་དགོས་འདྲི་དེ་རེད། དེ་ཡིན་ཚུལ་གི་དེ་ཁ་སང་འོ་དེ་གང་ཚང་ན་དགེ་བའི་བཤེས་གཉེན་བསྟེན་རྒྱུ་བོ་འདི་གཅིག་བསྡད་སོང་། དགེ་བའི་བཤེས་གཉེན་གཅིག་འདི་མེད་ན། ཁ་ཚང་ཀུན་པོ་མེད་ཀྱི་འགྱོ་ནི་རེད་ཟེར་རེད་དེ་རེད། ལམ་དག་ཞིག་འགོག་བདེན་གཉིས་ཀ་ད་རེས་མེད་དེ་ནི་ཁྱོད་དེ་གཉིས་ཀྱི་དུག་ཐམ་གི་འདི་དག་བསོད་ནམས་ཀྱི་སྐལ་བ་དང་ལྡན་ནི་མ་རེད་གསུངས། དེ་ཉིད་ཡོངས་སུ་རྫོགས་པར་གསུངས་ནི་རེད། མདོ་དོན་དུ་གི་ད་རེས་ཐམ་གི་ཐར་པའི་གོ་འཕང་ཐོབ་བྱེད་ཀྱི་ཆ་རྐྱེན་ཡོངས་སུ་རྫོགས་ནོ། ད་ཁ་ཚང་ཚང་བོ་ཚ་བོ་དུ་ནི་ཚངས་པར་སྤྱོད་པ་ཡོང་། ཁ་ཚང་ཚང་བོ་ཚ་བོ་དུ་དགེ་བའི་བཤེས་གཉེན་བསྟེན་རྒྱུ་བོ་འདི་ཡིན་ནི། དེ་ཉིད་ཡོངས་སུ་རྫོགས་པར་ནི་རྫོགས་པ་ནི་བླ་མ་དགེ་བའི་བཤེས་གཉེན་འདི་ཡིན་ཟེར། ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡིས་གསུངས་པའི་ཕྱིར་དེ་གསུངས། གང་ན་གསུངས་ནི་རེད་ཟེར་ན་ནི་འོ་འདུམ་མྱང་ནི་མ་གི་གསུངས་ས་འོ་དུ་བཟེ་ཡག་འཕགས་པ་གང་དགའ་བོས་བཅོམ་ལྡན་འདས་ལ་འདི་ལྟར་ཏེ་གསུངས། འོ་འཕགས་པ་གང་དགའ་བོས་བཅོམ་ལྡན་འདས་ཀྱི་མདུན་ཟིག་གི་འདི་གསུངས་ནས་ཚོགས། བཅོམ་ལྡན་འདས་འདི་ལྟ་སྟེ། དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་འདི་ནི་ཚངས་པར་སྤྱོད་པའི་ཕྱིར་ལགས་སོ་ཟེར། དང་པོ་དམ་གང་དགའ་བོས་ཟེར་རྒྱུ་བོ་དེ་བཤད་མཁན་དེ་རེད་ཟེར། དེ་གི་དམ་གི་ཚངས་པར་སྤྱོད་པ། ཚངས་པར་སྤྱོད་དུ་ཐ་མ་ད་ནི་འགོག་བདེན་ལམ་བདེན་གཉིས་ཀ་རེད་གོ་ཡིན་ན་དེ་རེད། དེ་གཉིས་ཀྱི་བཤད་མཁན་དེ་དགེ་བའི་ད་རེས་བཤེས་གཉེན་དང་ནི་དགེ་བའི་གྲོགས་པོ་དང་ཐུག་ག་སྐབས་ཟེར་འདི་གང་དགའ་བོས། དམ་གི་ཕྱིར་ལགས་སོ་ཞེས་གསོལ་བ་དང་། འོ་བཅོམ་ལྡན་འདས་ཀྱིས་ཁྱོད་དེ་སྐད་མ་སྨྲ་ཞིག་ཟེར། གང་དགའ་བོས་ཁྱེད་དུ་མ་ཟེར། བཤད་མཁན་ཟིག་གི་ཚད་ནི་མ་རེད། དགེ་བའི་བཤེས་གཉེན་འདི་ནི་ཚངས་པར་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་ཡིན་ནོ། ཁ་ཚང་བོ་འདི་ཐམ་གི་ཐུག་ནི་རེད་གསུངས་ཏེ་ཞུས་སོ། རྒྱུ་མཚན་དེས་ན་སྐྱེས་བུ་དམ་པ་བསྟེན་པར་བགྱིའོ། དེ་ཡི་དགོས་པ་ནི་རྒྱལ་བ་རྫོགས་པའི་སངས་རྒྱས་ལ་བརྟེན་ནས་སྐྱེ་བོ་རབ་ཏུ་མང་པོ། སྔོན་གྱི་དུས་ན་སངས་རྒྱས་ཤཱཀྱ་ཐུབ་པ་དགེ་བའི་བཤེས་གཉེན་གྱི་ཚུལ་དུ་བྱོན་ནས། རྒྱ་གར་འཕགས་པའི་ཡུལ་ར་བྱོན་པའི་སྐབས་ལ་འདྲ་ཟིག་ཡིན་ན། དེ་ལ་བརྟེན་ནས་ནི་སྐྱེ་བོ་དག་ད་རེས་འཁོར་ལྔ་སྡེ་བཟང་པོ་ལྷ་ཡི་བུ་ད་རེས་བརྒྱད་ཁྲི་ལ་སོགས་པ་ལྟར་བཀའ་དང་པོ་ད་རེས་ཐམ་གི་ཆོས་འཁོར་དང་པོའི་ཐམ་གི་གདུལ་བྱ་འདྲ་འདྲ་ད་ནི། ཆོས་འཁོར་བར་བའི་གནས་སྐབས་ན་དག་ད་རེས་ཐམ་གི་འདི་དག་ཟིག་གི་ནི་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་ཉི་ཁྲི་བརྒྱད་ལ་སོགས་པ་ལྟ་བུ་གཙོ་བོ་བྱེད་ཙ་ཟིག་གི་ལྷ་དང་མི་ལ་སོགས་པ་ལྟ་བུའི་དེ་འགྲོ་བ་དཔག་ཏུ་མེད་པ་དག་ད་རེས་ཐམ་གི་གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་དག་ད་རེས་ཐམ་གི་སྐྱེ་བོ་དཔག་ཏུ་མེད་པ་ཐམས་ཅད་པོ། དེ་གི་ད་རེས་ཐམ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྱོ་རྒྱུ་འདྲ་དང་། བཀའ་ཐ་མའི་གནས་སྐབས་ན་ཡང་དེ་དང་འདྲ་འདྲ་རེད་དེ་རེད། མདོ་དོན་ཐམ་གི་འདི་དག་ཏུ་སྐྱེ་བོ་རབ་ཏུ་མང་པོ་ཞིག་ནི་སངས་རྒྱས་ཤཱཀྱ་ཐུབ་པ་དགེ་བའི་བཤེས་གཉེན་ལ་བརྟེན་ནས་ནི་ཐོབ་སོང་བ་དེ་བཞིན་དུ་ནི། ད་སྐབས་སངས་རྒྱས་དངོས་བཞུགས་ནི་མ་རེད། ད་མ་བཞུགས་ནི་ད་བཅོམ་ལྡན་འདས་གི་ལུང་གི་རེད། དེ་གི་ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ། གང་དགའ་བོ་ལ་སོགས་པས་དེ་གི་མྱ་ངན་བྱེད་དུས། དེ་དེ་གི་ད་རེས་ཐམ་གི་སེམས་གོ་སྨྲེ་སྔགས་མ་འདོན་གང་དགའ་བོ། མྱ་ངན་མ་བྱེད་གང་དགའ་བོ། 500ཐ་མར་གྱུར་པ་ན། ང་དང་ང་འདྲ་སྐྱེ་བོ་དག་དགེ་བའི་བཤེས་གཉེན་ཚུལ་གྱིས་བྱོན་ནོ་གསུངས་ངེས་ནི། དེ་གི་ད་རེས་ཁོང་མ་འོངས་པའི་དུས་ན་དེ་གི་ད་རེས་ཐམ་གི་དགེ་བའི་བཤེས་གཉེན་གྱི་ཚུལ་དུ་བྱོན་ཡོང་བ་གསུངས་ནི་རེད་ནི། དེ་ད་ད་སྐབས་དགེ་བའི་བཤེས་གཉེན་ན་བལྟས་ན་དེ་གི་ཐམ་གི་འདྲ་འདྲ་རེད་གསུངས་རེད་དེ་རེད། ད་གསུམ་པ་འགལ་རྐྱེན་མི་ཁོམ་པ་བརྒྱད་དང་བྲལ་བའི་ཚུལ་ནི། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་པོ་སྐལ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བར་ནི། སྐྱེ་བ་བཞི་བརྒྱ་མི་ཁོམ་18 པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པར་སླད་དུ་འབད་པར་མཛོད་ཅེས་སྨོས་ཏེ་ཡོད་གསུངས། དེ་ནི་རྒྱུ་འབྲས་ལ་ཐམ་གི་སྐུར་བ་འདེབས་པའི་ལོག་པར་ལྟ་བ་གསུངས་ཡིན་ནི། ད་ད་སྔོན་ངི་ཆ་གི་སྐྱེ་བ་གོང་མ་ཚོ་ལས་རྒྱུ་འབྲས་ལ་སྐུར་བ་འདེབས་པའི་ལོག་ལྟ་ཅན་ཟིག་ཡིན་ནི་མི་སྐྱེ་རྒྱུ་དེ་དག་ནི། དེ་ད་སྐབས་ངི་ཆ་ཆོས་ལྡན་གི་མི་ལུས་རེ་ཐོབ་པར་སྐྱིད་པོ་དེ་གི་རེད་དེ་རེད་ནི། དེ་ད་རེས་གི་ལུས་རྟེན་འདིའི་སྟེང་དེ་ནི། ད་དེ་གི་ད་རེས་ཐམ་གི་དེ་ལོག་ལྟ་ཅན་འདི་ད་ཐམ་གི་བྱེད་ཉན་ནི་མ་རེད་དེ་རེད། མིན་གི་ནི་མི་འདི་མི་ཁོམ་པའི་གནས་གི་འགྱོ་ནི་རེད་དེ་རེད། དེ་ཡིན་ན་ད་སྐབས་ངི་ཆ་གི་དེ་གི་ད་རེས་ཐམ་གི་མི་ལུས་མཚན་ཉིད་དང་ལྡན་པ་ཟིག་ཐོབ་པ་ན་ད་ནི་འདི་མཚན་ཉིད་དང་ལྡན་པ་འགྱོ་མི་འགྱོ་ཡང་རང་རག་ལས་ནི་རེད། རང་གི་ད་སྐབས་ཡང་ལོག་ལྟ་འདར་གྱི་ད་སྐྱེ་ཡིན་ནི་ལས་རྒྱུ་འབྲས་མེད་ཚ་ཡག་གི། དེ་གི་ད་རེས་ཐམ་གི་སངས་རྒྱས་བཅོམ་ལྡན་འདས་མི་བདེན་གི། དམ་པའི་ཆོས་དཀོན་མཆོག་མི་བདེན་གི། འཕགས་པ་དགེ་འདུན་པ་མི་བདེན་གི་བསམ། དཀོན་མཆོག་གསུམ་ལ་ལོག་ལྟ་སྐྱེ་རྒྱུ་འདྲ་འདྲ། འདི་མོ་ཉན་ནི་མ་རེད་མ་གཏོགས་མིན་གི་ནི་མིན། རང་གི་རང་ང་དལ་འབྱོར་18་པོ་མི་ཚང་ནི་ཡོད་ནི་རེད། དེ་རེད། དེ་དག་གཏམ་གི་འཁོར་བ་གཏན་ནས་འཁོར་བའི་གནས་ཡར་མི་ཐར་གྱི། ངན་སོང་གི་གནས་གཏན་ནས་མི་ཐར་གྱི་གི་རྒྱུ་ཡིན་འགྱོ་ནི་རེད་ནི། ལོག་ལྟ་འདི་བའི་སྡུག་ཟིག་བ་དུ་མ་རེད། ཐམས་ཅད་གང་གི་གཟབ་དགོས་འདྲེ་དེ་རེད། ཁ་རྩང་དེ་རིང་གི་གནས་སྐབས་ན་ཡང་གཟབ་དགོས་འདྲེ་དེ་རེད། ཁ་རྩང་ཟ་ངེས་ཟེར་ཐང་གི་ཁ་རྩང་དེ་རིང་ང་དང་མཁས་པ་ཐམས་ཅད་གི་ད་གཉིས་ཁུར་ནི་རེད་དེ་རེད། རྒྱུ་ངོ་དང་ཟས་ངོ་ཐོབ་དང་མངའ་ཐང་འདི་མ་བརྟེན་ནས་གཉིས་ཁུར་གྱི་འགྱོ་ནི་རེད་དེ་རེད། མཁས་པ་ཐམས་ཅད་གི་ད་ནི་གཉིས་ཁུར་དང་ཁུར་བཞིན་པའི་གནས་སྐབས་ཡིན་ཚ་གི་ཁ་རྩང་དེ་རིང་མི་གོ་ཞིག་ཅི་ག་མ་གི་དེ་རེད། བླུན་པོ་ཐམས་ཅད་གི་ད་ཅི་ག་མི་གོ་རེད་འདུག་ད་ལྟ་བཤད་ད་ཅང་མི་གོ་འདྲེ་མི་ཤེས་ནི་རེད་དོ། ཤི་ཁག་རེད་དེ་རེད། དགའ་བོ་གཅིག་གི་གཅིག་ཟེར་ནས་མིག་ཡིན་ནི་རེད་ཟེར། ང་ཆ་ཁ་རྩང་དེ་རིང་ང་ཆ་ས་ཆ་ན་ད་བྱ་བ་ཀྱི་མི་ང་དེ་རེད། ད་ནི་ངོ་མ་ཡིན་ན་ད་བྱ་བ་ད་སྙིང་རྗེ་སྐྱེ་དགོས་ས་བོ་རེད་འདུག་སྙིང་རྗེ་ད་བྱ་བ་ཤི་ཁག་དེ་རེད། ངོ་མ་ཟིག་ཡིན་ན་ཆོས་སྐུ་དྲང་ཚུགས་ཟིག་ནི་རྣོ་གི་ཅང་ཚོར་མྱོང་ནི་མ་རེད་དེ་རེད། རང་བཞིན་གི་དགེ་བ་ཟིག་གི་འོ་བསྒྲུབ་ན་ཐུ་མོ་ཟིག་ཚ་ཡག་གི། ཨ་ན་ཟིག་གི་ང་ཆ་དམ་གི་ཧ་མ་ཆ་གི་རང་གི་དེ་མོ་ཟིག་ཏར་ཟིག་འདྲ་ཅིག་བསམ་ན་མི་འགི་ནི་མི། དེ་བས་ནི་ངོ་མ་ཡིན་ན་ཅི་བ་དམ་གི་ཤི་བོ་ཚོར་མྱོང་བ་སྐྱོ་མ་རེད་དེ་རེད། དེ་ད་ཆ་ད་ཤི་ཁག་དེ་རེད། ད་ནི་དེ་མི་དགོས་ནི་མཁས་པ་ཐམས་ཅད་གི་ད་གཉིས་ཁུར་དང་ཁུར་བཞིན་པའི་གནས་སྐབས་ཡིན་གི་ཡག་གི་དེ་རེད། དེ་ད་ནི་ལ་ལས་ནི་རྒྱལ་ཏེ་ལ་ལས་ནི་ཐོ་བ་སྟེ་རེད། འདི་མོ་ཤ་ག་མི་ཉན་གི་འདུག་ནི་རེད་དེ་རེད་ནི། དེ་ཡིན་ན་དམ་གི་ལས་རྒྱུ་འབྲས་འདི་སོགས་དེ་གི་ད་རེས་དམ་གི་སྐུར་འདེབས་འདྲ་མི་ཡིན། བླ་མ་དང་ནི་དཀོན་མཆོག་གསུམ་དུ་ཚོ་སྐུར་འདེབས་མི་ཡིན་གྱི། འདི་ཐམས་ཅད་པོ་གཟབ་དགོས་འདྲེ་དེ་རེད། ཁྱད་པར་དུ་ངར་ཤ་ག་དམ་མཁན་པོ་ཡིད་བཞིན་ནོར་བུ་ཚང་ད་སྐུ་མྱ་ངན་ལས་འདས་ཁ། ཁོང་གི་ཐུགས་དམ་གི་སྨན་ཁང་ནང་གི་ཡ་ར། ད་རེས་བླ་རིགས་ཁ་དམ་གི་འདི་འཁོར་འདུས་པ་རྣམ་པ་བཞི་བ་རེད། ཆེད་དུ་ཁོང་གི་ཐུགས་ད་རེས་དམ་གི་ཁ་པར་བརྒྱབ་པས་ནི་ཁོང་ཚང་གི་ཞལ་གི་ཞལ་དྲོན་མོ་གི་ནི་ཁ་པར་བརྒྱབ་པའི་གསུང་རྒྱུ་བོ་གདམས་ངག་པ་ད་རེས་ཐ་མ་ངོ་མ་བོ་གང་རེད་ཟེར་ན་རང་ཚུགས་འཛིན་གྱི་དེ་དག་ཞིག་གཞན་གི་སེམས་མ་གཏུགས་ཟེར་རྒྱུ་བོ་དེ་གཉིས་ཀ་ཡིན་ཨ་དེ་རེད། རང་གི་རང་ཚུགས་མ་ཤོར་གསུངས་འདྲེ་དེ་རེད། རང་ཚུགས་མ་ཤོར་ཟེར་རྒྱུ་བོ་འདི་ད་ནི་ད་རེས་དམ་གི་དོན་སྐྱག་ཅིག་གི་ཆེ་བོ་ཟིག་ནི་རེད། འོ་འདི་གོ་རྒྱུ་མང་མ་ཡོད་ནི་རེད་དེ་རེད། འདི་ཁོང་རིགས་ཚང་གི་ད་གསུང་བ་གི་འདི་ད་རེས་ཕྱི་ནང་གཞང་གསུམ་གི་སྒོ་གི་རེད། ཕྱི་དང་ནང་དང་གསང་བ་གསུམ་གི་སྒོ་གི་ཐུག་ད་རེས་གོ་ལུགས་ཡོད་གསུངས་འདྲེ་དེ་རེད། དེ་དུས་གི་ཁོང་ཚང་གི་ཞལ་དེ་ཡ་ར་དམ་གི་གསུང་ཟིག་དེ་རེད། དེ་དུས་ད་རེས་དམ་གི་རང་ཚུགས་མ་ཤོར་གསུངས་ནི་རེད། རང་གི་རང་ཚུགས་མ་ཤོར་གཞན་གི་སེམས་མ་གཏུགས་གསུངས་འདྲེ་དོན་གི་དེ་གཉིས་ཀ་རེད་དེ་རེད། ད་འདི་ད་ནི་ངར་ཆ་བའི་ཅིག་ད་སྐབས་འདི་ད་འདང་བརྒྱབ་ན་ད་ནི་དེ་མི་གོ་ཀྱང་མ་རེད། ང་ཆ་གི་རང་ཚུགས་ཚུགས་རེད་དེ། ང་ཆ་ནང་པ་སངས་རྒྱས་པ་རེད་དེ་རེད། བན་སེར་མོ་བ་རེད་དེ་རེད། དེ་འདི་ང་ཆ་གི་རང་ཚུགས་ཚུགས་རེད་དེ། ལམ་བསླབ་པ་གསུམ་གི་ཡོན་ཏན་འདི་རེད། ཕྱོགས་གཅིག་གི་ནི་དེ་རེད། དེ་དུ་ཙམ་ཟིག་ཅི་བ་མ་གོ་ན་ད་དེ་ང་ཆ་རང་ཚུགས་ངོ་མ་བོ་སྐྱབས་འགྲོའི་སྡོམ་པ་མི་ཡིན་དེ་རེད། སྡོམ་པ་ཀུན་ལ་ཡོད་མོད་དེ་སྐྱབས་སུ་མ་སོང་བ་ལ་མེད་གསུངས་འདྲེ་དེ་རེད་ནི་རེད། དང་པོ་སྔ་བ་སྐྱབས་སུ་ཞིག་སོང་ན་ད་ནི། ད་དུ་གི་དམ་གི་རང་གི་དུ་མེད་པ་ཡི་དམ་ཚིག་གི། དཀོན་མཆོག་གསུམ་མ་སྐུར་འདེབས་པའི་ཚིག་གི་དེ་སྐྱབས་འགྲོ་མེད་ནི་མིན་དེ་རེད། དེ་དེ་འདྲའི་སྐྱབས་འགྲོའི་རང་ཚུགས་ཤོར་སོང་ནི་རེད། ནང་པ་སངས་རྒྱས་པ་ཟེར་སྐྱིད་པོ་མེད་ནི་རེད་དེ་རེད། བྱིས་པ་ནང་པ་སྐྱབས་འགྲོའི་ཆ་ཙེ་ནི་རེད་དེ་རེད། དེ་དུ་གི་གཏན་ནས་དུ་གི་ད་རེས་ནང་པ་མིན་ནི་བོ་རང་གི་རང་ཡེད་གི་ཡོད་ནི་རེད་དེ་རེད། དཀོན་མཆོག་ཀུན་འདུས་ངོ་བོ་བླ་མ་རེད་དེ་རེད་ནི། དེ་ཡིན་རྒྱུ་དང་མི་གོ་དེ་རེད། བླ་མ་ཟེར་རྒྱུ་དེ་ཆི་མོ་ཟིག་ཟེར་ནི་གང་མོ་ཟིག་ཟེར་ནི། བླ་མ་མཚན་ཉིད་ཚང་ས་ཟིག་ཟེར་ནི་དེ་རེད། མཚན་ཉིད་དེ་ཆི་མོ་ཟིག་ཚང་ག་གི་གང་མོ་ཟིག་ཚང་ག་གི་ག་ལས་ཤེས་ནང་རྒྱབ་དང་མི་གོ་རྒྱུ་ཆི་བ་ཡོད་ནི་མ་རེད་དེ་རེད། ཐམས་ཅད་ཀུན་གི་གཟབ་གཟབ་ཡེད་དགོས་འདྲེ་དེ་རེད། ངར་ཆ་ནང་པ་སངས་རྒྱས་པ་རེད། བན་སེར་མོ་བ་རེད། ངར་ཆ་གི་རང་ཚུགས་དེ་ཤོར་ཉན་ནི་མ་རེད། ཐམས་ཅད་ཀུན་གི་རེད། རང་ཚུགས་མ་ཤོར་གསུངས་འདྲེ་དེ་རེད། གཞན་སེམས་མ་གཏུགས་གསུངས་ནི་རེད་ནི། དེ་ང་ཆ་ཐེག་ཆེན་གི་ལམ་མ་སློབ་བདག་གི་ད་རེས་བྱང་ཆུབ་སེམས་དཔའ་བསླབ་པ་བརྒྱུད་ན་བོ་ཚ་བོ་རེད་ནི། གཞན་གི་སེམས་གཏུགས་མི་ཉན་ནི་མ་རེད་དེ་རེད། གཞན་གི་སེམས་རྒྱ་ཆེ་ས་ཟིག་གི་ཅང་གཏུགས་གི་འདུག་དགོས་ཀྱི་ད་ཅང་མ་གི་དེ་རེད། ད་ངར་ཆ་ཡ་འདྲ་འདྲ་ཟིག་ཡིན་ན་དེ་གི་དམ་གི་ཅང་གཏུགས་ག་མི་དོ་ངོ་མ་ཡིན་ན་རེད། ད་དོ་དོ་ཡིན་ན་ད་ནི་ཁོག་འདི་དེ་གི་དམ་གི་དོ་ཚིག་བོ་ཁ་སང་སྨྱོ་བ་གི་དེ་རེད། ད་སྨྱོས་ནི་ཚོ་ཡིན་མི་ཤེས་བོ། སྨྱོ་བ་གི་ཚོ་དམ་གི་ཟེར་ཡང་འགྱོ་མ་རེད། དོན་ཆེ་པོ་ཡོད་ནི་ཡིན་འགྱོ་རེད་དེ་རེད། གང་ཡིན་ངི་ཆ་གི་ངར་ཚེ་ཅང་མི་གོ་གི་དེ་རེད། ད་ནི་ད་མདོ་དོན་ངར་ཆ་གི་དེ་གི་ད་རེད། ད་ངར་ཆ་གི་རང་ཚུགས་དེ་ཤོར་ག་མི་ཞོག་དེ་རེད། དེ་བླ་མ་གསུང་རེད་ནི། གཞན་གི་སེམས་དེ་ད་ཅི་ཟིག་དཀྲུག་གི་མི་འདུག་ད་ནི་ད་བླ་མ་བཀའ་དེ་སྒྲུབ་གི་ད་ན་དེ་དོན་དག་ཟིག་ཡོད་གི་ཡོད་དེ་རེད། གཞན་བཟང་ངན་གཉིས་ཀྱི་སེམས་དེ་མི་དཀྲུག་ངར་ཆ་གི་ད་རེད། མི་དཀྲུག་གི་འདུག་ཐབས་ཟིག་ད་ཐོན་དུ་ལྟ་དགའ་དགའ་དགོད་དགོད་ཀྱི་ཕྱི་ནང་གཉིས་ཀྱི་སེམས་དེ་དཀྲུག་མི་དགོས་ཐབས་ཟིག་རེད། ཐ་ན་ངར་ཆ་གི་སུ་དང་སུ་ཟིག་ཡིན་ན་འདི་ན་དེ་གི་ད་རེད། སྒོ་རྩི་ཆུ་འཁྱེར་ཟིག་ཡང་ཆོག་པོ་རེད། ཁི་ཟིག་གི་ད་སེམས་དེ་དཀྲུག་མ་དགོས་ནི་དགའ་ནི་རེད། བྱ་བྱིའུ་རི་དྭགས་ཟིག་སུན་ཆོག་གི་དམ་གི་སེམས་དེ་དཀྲུག་མི་དགོས་ཀྱི། འབའ་འབུ་སྲོག་ཆགས་ཟིག་ཡང་ཆོག་གི་སེམས་དེ་དཀྲུག་མི་དགོས་ཀྱི་ཟིག་ཞིག་ཡོང་གི་དམ་གི་སྨོན་ལམ་ཐོབ་བསམ་མེད་སྨོན་ལམ་ཡག་པ་རྒྱག་རྒྱུ་རེད། འདི་མི་དགོས་གི་དམ་གི་རང་གི་རང་ཚགས་ར་ཡག་པ་ཡིན། དེ་འདུག་རྒྱུ་ཆེན་པོ་འདུག་ག་ཤེས་ནི་རེད་དེ་རེད་ནི། དེ་ཡིན་ན་དམ་གི་ད་སྐབས་འདི་ན་དག་ཞིབ་བཤད་དགོས་ཀྱི་ད་མ་གི་ད་ནི། མདོ་དོན་འདིར་རྒྱུ་འབྲས་ལ་སྐུར་བ་འདེབས་པའི་ལོག་པར་ལྟ་བ་ཆེན་པོ་འདི་ཡང་མི་ཁོམ་པ་ནི་རེད། ལོག་པར་ལྟ་བ་འཛིན་པ་དང་གསུངས་ནི་རེད། ངོ་མའི་ལས་རྒྱུ་འབྲས་ཡོད་ཚ་མ་གི། བླ་མ་ཟེར་རྒྱུ་དེ་ད་བླ་མ་ཡང་དག་ཡིན་ཚ་མ་གི་བསམ་རྒྱུ་རེད། དེ་ལྟ་བུའི་ཐུགས་དམ་གི་ལོག་པར་ལྟ་བ་འཛིན་པ་དང་དུད་འགྲོ་དང་གསུངས། ཁ་སང་དེ་རིང་མཁས་པ་ཐམས་ཅད་ཀྱི་ལས་རྒྱུ་འབྲས་མེད། དེ་དཀོན་མཆོག་གསུམ་མ་ཡོན་ཏན་མེད་ཟེར་གྱི་གི་གཏམ་ཅི་ཚོ་རྩོམ་གི་མེད་གི་ངེས་པ་ད་ཡོད་གི་མ་གི་འོ་དེ་རེད། དེ་ང་ཉག་སོ་ནི་གི་ང་རྣ་དག་སང་མོ་ལོ་ཚ་ཟིག་དེ་རེད་ད་ནི། དེ་གི་ད་རེད་ང་ཅི་བ་གི་ད་རེད་ཐམ་གི་བོད་ཡིག་གི་སྟེང་གི་གཏམ་ཅི་ཚོ་མེད་ན་ཐང་དེ་རེད། ཁ་སང་དེ་རིང་ད་རུང་རེད། ཡོད་ན་ད་ནི་དེ་སྔོན་དུ་ཧ་ད་མི་ཤེས་དེ་རེད། ཁ་སང་དེ་རིང་བོད་པ་ཐམས་ཅད་པོ་དེ་གི་ད་རེད་འཕག་གི་ཡོད་འདྲ་དེ་རེད། རང་ང་དེ་ག་བཞག་ན་ད་འཕག་གི་ཡོད་འདྲ་ནི། དེ་མེད་དེ་ནི་བོད་ཡིག་གི་སྟེང་གི་དེ་མོ་ཡིག་ཆ་འདྲ་དེ་ཆ་བའི་ཆིག་གི་འདོད་ད་ནི་ཡང་ཅིག་མི་ཉན་གི་བསམ་མེད་ནི། བོད་ཡིག་གི་ལྟ་ཅང་མེད་ན་ཐང་དེ་རེད་ད། རྒྱ་ཡིག་འདྲ་འདི་མོ་ཐང་གི་ཕྱིར་ཡི་གེ་འདྲ་འདི་མོ་ཆ་ཡོད་ག་གི། ས་ཆ་ལ་ཕྱིར་ན་ཡོད་ག་གི། ཁ་སང་དེ་རིང་ལྕགས་ཀྱི་འདི་རེད། དེ་མཁས་པ་ཐམས་ཅད་ཀྱི་དེ་གི་ད་རེད་ཐམ་གི་ཡིག་རིགས་གང་ཡིན་ན་ཤེས་ནི་རེད་དེ་རེད། ཁོ་བོད་པ་མྱི་ཡིན་མི་ཡོད་དེ་མ་རེད་དེ་རེད། ཡིག་རིགས་གང་ཡིན་ན་མཁས་པ་རེད། དེ་གི་ཤེས་ནི་རེད་དེ་རེད་ནི། དེ་གི་ད་རེད་མཁས་པ་ཡིན་ནི་དེ་ཤེས་ནི་རེད། ད་ནི་ཨ་ཙི་ཟིག་མི་མཁས་ན་དེ་གི་རང་དོན་ནང་ཤོར་དགོས་ནི་རེད། འོ་ད་ད་ཡིན་རྒྱུ་མ་རེད་དེ་རེད་ནི། དེ་མོ་ཐམས་ཅད་པོ་ནག་ཞིག་གི་ཐང་ན་བཟའ་ཡང་མི་ཕོད་དེ་རེད། དེ་གི་ད་རེད་ཐམ་གི་མདོ་དོན་ལོག་པར་ལྟ་བ་ཐམ་གི་འཛིན་པ་དང་། དེ་གི་ནི་ད་རེད་དུད་འགྲོའི་ལུས་རྟེན་དང་ནི་ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་སྟེ། དེ་གི་རྣམ་པ་བཞི་དང་ངན་སོང་གསུམ་གི་ཁ་ཡ་དར་གི་ད་རེད་ལོག་ལྟ་ཅན་གི་བཞི་དང་། དེ་བཞིན་དུ་རྒྱལ་པོ་སྐལ་མེད་པ་སྟེ། སངས་རྒྱས་མ་བྱོན་པའི་དེ་གི་ད་རེད་ཐམ་གི་མུན་པའི་བསྐལ་པ་སྐྱེས་སོང་ནི་འདྲ་འདྲ་དང་། མུན་པའི་བསྐལ་པ་མིན་ནས་ནི་སངས་རྒྱས་བྱོན་ན་དང་ནི། སངས་རྒྱས་དེ་ཡི་བཀའ་མི་ཐུབ་པ་རེད། ཐམ་གི་བཀའ་ད་རེད་ཐམ་གི་ཚུར་མ་མྱོང་སུ་ཡུལ་མཐའ་འཁོབ་གི་མྱིང་ང་ཀླ་ཀློ་བ་ཟེར་ནི་རེད། མཐའ་འཁོབ་བ་ཟེར་འདྲ་དེ་རེད། དེ་མ་ཐམ་གི་སྐྱེ་བ་བླངས་བཞག་ན། དཔེར་ན་ངར་ཆ་གི་ཐམ་གི་རྒྱ་ཡུལ་གི་གདང་ཆ་བ་ཚོ་དང་ནི། ཡིན་རྒྱུ་སྔོན་གི་དུས་གི་སངས་རྒྱས་གི་ཐམ་གི་བསྟན་པ་ཡང་དར་མྱོང་ནི་རེད་དེ་རེད། དར་གི་བ་དང་ནི་རྒྱ་ཡུལ་ཕལ་ཆེ་བ་ན་སངས་རྒྱས་གི་བསྟན་པ་ཡོད་ནི་རེད་ད་ནི། ཡང་ལ་ལ་ན་ཐམ་གི་ཅིག་ཐམ་གི་ཅིག་སངས་རྒྱས་གི་བསྟན་པ་ངེས་དང་མེད་ཚ་ཡང་མང་ནི་རེད་དེ་རེད། ད་དེ་མོ་ཆ་གི་མྱིང་ང་དེ་གི་ད་རེད་མཐའ་འཁོབ་ཟེར་རེད། ས་ཆ་གང་ན་ཡོད་ན། ཕྱི་རྒྱལ་གི་ས་ཆ་ན་ཡོད་ན། ནང་རྒྱལ་གི་ས་ཆ་ན་ཡོད་ན་རེད། མཐའ་འཁོབ་སྟེ་ཀླ་ཀློར་ཐམ་གི་སྐྱེ་བ་དང་ནི། ཡུལ་དབུས་སུ་སྐྱེས་ཀྱང་ཟེར། དམ་པའི་ཆོས་དར་ས་གི་ཡུལ་དབུས་སུ་སྐྱེས་ཀྱང་ད་ནི། དེ་ཡང་རང་གི་ཡིད་ཀྱི་དབང་པོ་ཆེན་པོ་སྐྱོན་ཞིག་གིས་ནི། ཡིད་ཀྱི་དབང་པོ་ལྐུགས་ཤ་རེད། སེམས་ལྐུགས་སོང་བ་ཅིག་ཅི་བ་མི་གོ་ནི་རྐུབ་ད་གཏན་ནས་མི་འཕྲོད་ཚ་རེད། དེ་ལྟ་བུ་སྨྱོ་ན་ཚུགས་བ་ནི་འདྲ་རེད། སྐྱོན་ཞིག་པ་གླེན་ཞིང་ལྐུགས་པ་ཉིད་དང་། འདི་ལྐུགས་ཟེར་རྒྱུ་བོ་ཡིད་ལྐུགས་སོང་ནི་བོ་ངར་གྱི་ང་ན་བོ་རེད་དེ་རེད། དེ་དང་། དེ་བཞིན་དུ་འདུ་ཤེས་མེད་པ་ཟེར་རྒྱུ་བོ་ནི། ད་རེས་ཐམ་གི་ལྷ་ཚེ་རིང་པོ་ཟེར་རྒྱུ་ཟིག་དེ་མོ་ཟིག་འདུ་ཤེས་མེད་པའི་ལྷ་ཟེར་ས་ཟིག་སྐྱེ་ས་ཡོད་ནི་རེད། ཡིན་གྱི་ལྷའི་འགྲོ་བ་ཟིག་རེད། ལྷ་ཡོད་ཚད་པོ་ཁ་ཚང་ཐམ་གི་ཚེ་རིང་ལྷ་ཆེན་པོ་མ་རེད། འདུ་ཤེས་མེད་པ་མ་རེད་དེ་རེད་ད་ནི། འདུ་ཤེས་གཅིག་ཏུ་ད་རེས་ད་དམ་པའི་ཆོས་སྒྲུབ་དགོས་བསམ་རྒྱུ་འདུ་ཤེས་སྐྱེ་ཁ་མི་ཉན་ཚུལ། དེ་མོ་ཐམ་གི་ལྷ་བྱེ་བྲག་པ་ད་རེས་གྲོང་ཁྱེར་ཟེར་དགོས་ནོར་བ་ལྷ་གནས་དེ་ལྟ་བུ་ཟིག་ཡོད་སོང་དེ་དེ་རེད། དེ་ལྟ་བུ་ཐམ་གི་ཚེ་རིང་ལྷ་ཉིད་དེ་དོ་ད་རེས་ལོ་ཁྲི་ཕྲག་མང་མ་དང་འབུམ་སྟོང་མང་མི་བར་ར་དེ་གི་ད་རེས་ཐམ་གི་འཆི་ནི་མ་རེད་དེ་རེད། ཚེ་རིང་བོ་རེད། དེ་གི་ཚེ་རིང་པོ་ཟེར་འདི་དེ་ཉིད་དེ། དེ་བརྒྱད་པོ་གང་རུང་དུ་དེ་གི་ཐམ་གི་སྐྱེས་སོང་ན་ནི། ཐམ་གི་འོ་རེད། གང་ཡང་རུང་བར་ནི་སྐྱེ་བ་བཞིའི་རྒྱུ། ཆོས་བྱེད་མི་ཁོམ་པའི་ཐམ་གི་སྐྱོན་བརྒྱད་དེ་སོང་ནི། སྐྱེ་བ་བཞིའི་རྒྱུ་ནི་ཡང་དར་གི་རྩ་བའི་ཚིག་མ་ར་འབྲེལ་དགོས། རྩ་བའི་ཚིག་ཚིག་ཕྱེད་བྲལ་དེ་གི་རེད་དེ་རེད། དེ་ད་རེས་ཐམ་གི་བརྒྱད་པོ་གང་ཡང་རུང་བ་ཟིག་སྐྱེས་སོང་ན་ནི་དེ་མི་ཁོམ་པ། དམ་པའི་ཆོས་སྒྲུབ་མི་ཁོམ་པས་ན་ནི། ཐམ་གི་མི་ཁོམ་པའི་སྐྱོན་བརྒྱད། སྐྱོན་དུ་ཡོད་ནི་རེད་གསུངས་འདྲི། དེ་གནས་བརྒྱད་ཡོད་ནི་གི་ནི་དེ་གི་ད་རེས་མི་ཁོམ་པའི་གནས་བརྒྱད་དུ་ཟིན། དེ་དག་དང་བྲལ་རེ་ད་རེས་ནི་དེ་ཤ་གི་ལུས་རྟེན་མ་བླངས་ངེ་ནི། དེ་དམ་པའི་ཆོས་སྒྲུབ་པ་ལ་ཁོམ་པའམ་དལ་བའི་རྟེན་ནི་རྙེད་པས་ནི། ད་ཕན་ཆད་ནི་འཁོར་བར་སྐྱེ་བ་ལོག་པར་སྟེ། སླར་འཁོར་བའི་གནས་དེ་ཉིད་ལ་མི་སྐྱེ་བར་སླད་དུ། ད་རེས་གི་ད་རེས་མི་ལུས་འདིའི་སྟེང་གི་ནི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ངེས་སེམས་ཐག་ཟིག་སྟེ་དེ་འབད་པར་མཛོད་ཅིག་ཟེར་ཏེ། ད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ངེས་ཟིག་ཐམ་གི་སྐད་གི་ད་ནི་ཐ་ན་ངར་ཆ་གི་སྨོན་ལམ་ཡང་ཆོག་གི་རེད། ད་ངར་ཆ་གི་ངང་སྐྱེས་སྒྲུབ་རྩ་ནི་ཟིག་བདེ་བ་ཅན་ན་སྐྱེ་རྒྱུ་འདི་ཚོ་ངང་སྐྱེས་རྩ་ནི་རེད་དེ་རེད། འདི་ངར་སྐྱེས་རྩ་བོ་རེད། རྩ་སྐྱིད་པོ་ཆི་བ་རེད་བོ་ཟེར་ན་སྤྱིར་འོད་དཔག་མེད་གི་ཐམ་གི་ཐུགས་རྗེ་གི་སྟོབས་གི་རེད་ཟེར། ང་ཆ་འཇིག་གི་མ་རེད། འོད་དཔག་མེད་གི་ཐུགས་རྗེ་རེད། དེ་བས་ཁྱད་པར་དུ་ངར་ཆ་ཡ་འདི་འདྲ་ཟིག་ན་སྐྱེས་རྩ། རྩ་སྐྱིད་པོ་ཆི་བ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པར་ཡིན་ཞིག་རེད། སངས་རྒྱས་ཤཱཀྱ་ཐུབ་པ་དང་འོད་དཔག་མེད་འདི་རྣམ་པ་གཉིས་པོ་སྔོན་གྱི་དུས་ན་ཐམ་གི་དང་པོ་ཐུགས་བསྐྱེད་དུས། བར་དུ་དེ་གི་ད་རེས་ཐམ་གི་ཚོགས་བསྐལ་པ་མང་མི་བར་ར་དེ་གི་ད་རེས་གྲངས་མེད་དུ་མི་བར་ར་ཐམ་གི་ཚོགས་བསགས་སྒྲིབ་སྦྱང་བྱེད་པའི་གནས་སྐབས། ཐ་མ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས། དེ་ཐམས་ཅད་དུ་ཁོང་རྣམ་པ་གཉིས་པོ་དེའི་ཐམ་གི་འདི་དུ་སྨོན་ལམ་མཐུན་པ་རེད། དེའི་རྟག་པར་རྒྱུན་དུ་དེ་གི་ཐམ་གི་མཉམ་པར་ཡོད་པ་དག་དེ་ལྟ་བུ་ཡིན་ནི་རེད་དེ་རེད། དེ་ཡིན་རྒྱུ་དེ་དག་གི་ནི་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་ཞུགས་ཡིན་ཚར་ནས་བཟུང་སྟེ་བདེ་བ་ཅན་ན་སྐྱེ་རྩ་ནི་རེད་དེ་རེད། དེ་དག་གི་ཐམ་གི་སྐྱེ་རྩ་རྒྱག་ཞིག་ན་ཐམ་གི་དེ་དང་། གཉིས་ན་དེ་གི་ཐམ་གི་དེ་ད་སྐབས་ངར་ཆ་གི་ཐམ་གི་བསླབ་པ་གསུམ་པོ་རྒྱུད་ན་ཡོད་བདག་གི་ལུས་རྟེན་འདི་ནི་བླངས་ནི་རེད་དེ་རེད། དེ་ཡིན་དུས་དེ་མིན་ན་སྐྱབས་འགྲོའི་སྡོམ་པ་ཡི་ཧ་རེད་དུ་ངར་ཆ་གི་ཐམ་གི་ཉམས་ག་མི་འཇོག་གི་སྲུང་ད་ནི། སྡོམ་པ་འདི་ནི་ཐུགས་དམ་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་རེད་ནི། དེ་ཡ་ཆ་ན་སྐྱེ་བཞི་གི་རྒྱུ་བཞི་ཟིག་བསྒྲུབ་ན་ད་རྟེན་ནས་ཧ་ཟིག་འོན་ཏེ། ད་རེས་ངར་ཆ་ག་རེ་ཟེར། སྐྱབས་འགྲོའི་སྡོམ་པ་རྒྱུད་ན་ཡོད་ནི་རེད་ད། དེ་བས་མིན་ན་ངས་ཁྱོད་རྣམ་པ་ཐུག་ད་རེས་ཐམ་གི་མི་ཅི་རེད་འོ་དེ་རེད་ད་ནི་རེད། ད་ཐག་མ་འདང་གི་སྐྱབས་འགྲོའི་སྡོམ་པ་ཟེར་རྒྱུ་ན་མེད་ཚ་ཟིག་ཅི་མ་རེད། འདི་ཁྱིམ་ད་ན་རེད། མང་ཆེ་བ་ཁ་སང་འོ་ཐམ་གི་དགེ་སློང་རེད་དེ་རེད། ཁྲིམས་ལྡན་རེད་དེ་རེད། ཁྲིམས་ལྡན་གི་དགེ་ཚུལ་སློང་ཤ་སྟག་རེད་དེ་རེད། དེ་ཡིན་དུས་ཐམ་གི་རྟེན་ཚུལ་ཁྲིམས་གི་སློབ་ནི་རེད་དེ་རེད། དེ་གི་འདིར་བཏང་ད་ད་ངར་ཆ་གི་བདེ་བ་ཅན་ན་སྐྱེ་བཞི་གི་རྒྱུ་བཞི་ཟིག་འདི་ཚང་ནི་རེད་དོ། དེ་བས་མིན་ན་ཐུན་བུ་རེ་རེ་ཙམ་རེད། ཉིན་ཚིག་ཉིན་གཉིས་རེ་ཙམ་རེད། རབ་གི་འགྲུབ་ནི་ཆ་གི་རྫོགས་ཁ་རྒྱང་ད་ལོ་རེ་ཙམ་རེད། དེ་མ་བདེ་བ་ཅན་ན་སྐྱེ་བཞི་གི་རྒྱུ་རེ་སྒོར་སྒོར་གྱིས་འབད་ད་ནི། འདི་དག་གི་ད་རེས་ཐམ་གི་ང་ཆ་བདེ་བ་ཅན་ན་སྐྱེ་རྩ་ནི་རེད། རྒྱུ་མཚན་གཅིག་འདི་དེ་རེད། རྒྱུ་མཚན་གཅིག་འདི་ང་ཆ་དག་གི་ཐམ་གི་ཐེབས་ལ་མ་ང་ཆ་གི་ཚིག་ཟེར་ན་མཁན་པོ་ཡིད་བཞིན་ནོར་བུ་ཚང་གི་ཁ་ལག་གི་འདིར་རྩུབ་པོ་ནི་བདེ་བ་ཅན་ན་སྐྱེ་རྒྱུ་བོ། དེ་དག་གི་ད་རེས་ཐམ་གི་རྡོ་གྲུབ་ཆེན་རིན་པོ་ཆེ་གི་ཐམ་གི་ལུང་གི་ཟིན་དབུ་ཡོད་དེ་རེད། ཚུན་གོ་གསེར་ལྔ་དམ་ལྷ་ཡི་ལ་ལུང་ན་ཅིག་ཟིག་ཚའོ་ཆང་པོ་ད་དེའི་ལུང་འདི་དེ་སྔ་མ་རེད། ད་ད་ངས་ལ་མི་འཇོག་གི་དེ་རེད། དེ་ན་དག་གི་ད་རེས་ཐམ་གི་གསུང་བའི་དབུ་ཁྲིམས་དེ་རེད། ལུང་གི་ཟིན་དབུ་ཡོད་དེ་རེད། དེ་དེ་ཡིན་དུས་ཁོང་གི་ད་རེས་ཁ་ལག་གི་འབྲེལ་ནི་ཟིག་མ་འབྲེལ་ནི་ཟིག་ང་ཤ་ནང་ན་གཅིག་ཀྱང་མ་ཁ་དེ་རེད། ད་འདི་ཆ་ཆུང་ཆུང་ངོ་མ་འོ་ཆ་ག་ཅིག་ཨ་ཙི་འདི་ཆ་ག་འཇོམས་མྱོང་བའི་མི་ཤེས་འོ་གསུང་སྐུ་ཚོར་མྱོང་བའི་མི་ཤེས། འདི་ཆ་ཐམ་གི་ཅིག་ཆུང་གི་དེ་རེད་ཟེར་མི་འགལ། དེ་དུ་མིན་ནི་ཁ་སང་ཁོང་པོ་ཁོང་གི་ཐམ་གི་དངོས་སློབ་ཨ་ཏག་ཏག་ཁོང་གི་སློབ་མ་ཏག་ཏག་འུ་རེད་དེ་རེད་ནི། དེ་ངར་ཆ་གན་གན་ན་འདང་རྒྱག་ད་ནི་བདེ་བ་ཅན་ན་སྐྱེ་བཞི་གི་རྒྱུ་འདི་ཚོ་ཐམ་གི་སྒོར་སྒོར་གྱིས་ཆ་གའི་རན་གྲུབ་གི་ལྟས་ད་ནི་འདི་དག་གི་ད་རེས་མི་འགྲུབ་ཀྱི་ཟིག་མ་རེད་དེ་རེད། འོ་ཧོ་མེད་གི་མཚམས་ཤི་ཤོང་འོ་ཐམ་གི་ད་སྔ་བརྡབ་དོན་ཚར་ཨེ་མི་ཡོད་ད་མིན་ན་སྒོར་སྒོར་གྱིས་འབོད་དེ་རེད། བླ་མི་བཀའ་རེད་དེ་རེད། དེ་ཚོ་དག་གི་ད་རེས་ཐམ་གི་སྒོར་སྒོར་གྱིས་ངར་ཆ་ཡང་འབད་ད་ནི། དེ་དག་གི་ད་རེས་ཐམ་གི་དེ་ཁམས་གསུམ་འཁོར་བ་ནས་རེད་དག་གི་ཐམ་གི་ཐར་ཏོ་གི་དེ་རེད་ནི། དུ་ཟེར་བ་གོ་འབད་པར་མཛོད་ཅིག་གསུངས། གཉིས་པ་འཁོར་བ་མཐའ་དག་ལས་བློ་ལྡོག་པའི་ཐབས་འཁོར་བའི་ཉེས་དམིགས་བསམ་པ་ལ་ནི་མདོར་བསྟན་རྒྱས་བཤད་གཉིས། དང་པོ་མདོར་བསྟན་པ་ནི་ངེས་པ། དུས་པ་ཟེར་ན་རུང་དུས་པ་འདོད་པས་ཕོངས་སྣང་ཞི་བ་དང་། ན་དང་རྒ་སོགས་སྡུག་བསྔལ་དུ་མ་ཡིས། འབྱུང་གནས་འཁོར་བ་ལ་ནི་སྐྱོབ་མཛད་ཅིང་། སྐྱོབ་མཛད་ཅིང་། འདི་ཡི་ཉེས་པ་ཤེས་ཀྱང་བསམ་པར་མཛོད་དོ་གསུངས་ཟིག་དེ་རེད་ནི། ད་དེའི་དོན་ནི་གསུངས་ཏེ་གཞི་མེད་དེ། ཅིའི་ཕྱིར་ན་སྐྱེ་བ་ལྡོག་དགོས་བསམ་ན་ཟེར། ཁམས་གསུམ་འཁོར་བ་ན་དེ་བས་སྡུག་སྐྱེ་བ་མི་ལེན་ནས་ནི། དེ་གི་སྐྱེ་བ་ལྡོག་དགོས་སྐྱིད་པོ་ཞིག་རེད་བ་བསམ་ན་ནི། འོ་ཡང་རྒྱལ་པོ་བདེ་སྤྱོད་ལ་དུས་པ་ཞེས་ཁྱོད་ཞི་ཞིང་དལ་བ་ཡིན་གྱི་གི་ནི། དེ་གི་ད་རེས་ཐམ་གི་གསུངས་ནི་རེད། དུས་པ་ཞེས་བོས་ནས། ཟས་གོས་སོགས་འདོད་པས་ཕོངས་པ་དང་། མཐར་ཐུག་ད་རེས་འཆི་བ་དང་གནས་སྐབས་སུ་ན་བ་དང་རྒ་བ་ལ་སོགས་པའི་སྡུག་བསྔལ་དུ་མ་ཡི་འབྱུང་གནས་ཡིན་པས། ཁམས་གསུམ་འཁོར་བ་ནས་འདའ་ན་དེ་མོ་ཐམ་གི་སྡུག་བསྔལ་མང་མ་ཡག་སྐབས་དེ་འདུག་ཐམས་ཅད་ཀུན་གྱི་འབྱུང་གནས་ཡིན་པས། འཁོར་བ་འདི་ལ་ནི་ལུས་རྟེན་ལེན་རྒྱུ་བ་ཞིག་དགའ་རྒྱུ་བ་ནི་མ་རེད་གསུངས་འདྲེ། འདི་ནི་དེ་བས་ལུས་རྟེན་མི་ལེན་གི་སྨོན་ལམ་ཐོབ་ས་མེད། སྨོན་ལམ་རྒྱག་ས་བོ་རེད། རང་གི་ད་ཁམས་གསུམ་འཁོར་བ་ནས་དེ་བས་ལུས་རྟེན་ལེན་མི་དགོས་ཀྱི། གཞན་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ད་དེ་བས་ཁམས་གསུམ་འཁོར་བ་ནས་ད་ལུས་རྟེན་ལེན་མི་དགོས་ཀྱི། ཡོང་གི་སྨོན་ལམ་ཐོབ་ས་མེད་ནི་རང་གི་རེ་བ་རྒྱག་ས་བོ་བོ་སོང་བ་ནི་རེད་གསུངས་རེད། འཁོར་བ་ལ་ནི་སྐྱོབ་པར་མཛད་ཅིང་། འདི་ཡི་ད་ནི་འཁོར་བ་འདི་ཡི་ཉེས་པའི་ཆ་ཤས་ཀྱང་ད་བརྗོད་དེ་བསམ་པར་མཛོད་ཅིག་གསུངས་པ་ནི་རེད། ཉེས་པའི་ཆ་ཤས་ཙམ་ཟིག་ཁོང་གི་ད་སྐུ་མདོར་བསྟན་གྱི་སྐབས་ན་ད་བཤད་ཀྱོ་ད། ད་འགབ་ཀྱི་རྒྱས་བཤད་ཀྱི་སྐབས་ན་ད་ནི་འཁོར་བ་དུ་གི་དམ་གྱི་འདི་བདག་ཟིག་གི་ཉེས་པ་ཟེར་དགོས་ན་འཁོར་བའི་སྐྱོན་གྱི་ཆ། ཁ་སང་ཟིག་ཁོང་གི་བརྗོད་ཚུལ་དང་མ་གི་བརྗོད་ཀྱི་མི་ལོང་གི་ད་ནི། ཆ་ཤས་ཙམ་ཟིག་ཞིག་བརྗོད་ནི་ཡིན་ནི་དེ་ཁྱེད་དུ་གི་ཐུགས་ནང་ཟིག་བརྗོད་ད། འཁོར་བ་འདི་སྐྱེ་བ་ལྡོག་དགོས་ས་ཟིག་ཡིན་ས་ཡག་གི་ད་མ་གི་དུ་གི་ཐུགས་ནང་ཟིག་བརྗོད་གསུང་སྐྱིད་པོ་རེད་དེ་རེད། དེ་ལ་བསམ་པར་མཛོད་ཅིག་ཟེར་འདྲི། ད་རྒྱས་བཤད་ཀྱི་སྐབས་ན་ད་བཤད་བྱ་འདི་དེ་རེད། གཉིས་པ་རྒྱས་བཤད་ལ་ནི་བདེ་བ་ལྟར་སྣང་ཡང་ད་ཡིད་བརྟན་མེད་པའི་ཚུལ་དང་ནི་སྡུག་བསྔལ་རྒྱ་ཆེན་པོ་ཆེ་བའི་ཚུལ་བསྟན་པ་གཉིས། དང་པོ་ནི་ཡིད་བརྟན་མེད་པའི་ཚུལ་དང་དེ་ལྟར་ཤེས་ནས་དགེ་བ་ལ་སྤྱོད་པར་གདམས་པ་གཉིས། དང་པོ་ལ་དགྲ་གཉེན་ངེས་པ་མེད་པར་ཡིད་བརྟན་མེད་པའི་ཚུལ་དང་ནི། ཚིམ་པ་མེད་པའི་ཡིད་བརྟན་མེད་པའི་ཚུལ་དང་ནི། ཕྱི་མཐའ་མ་ངེས་པའི་ཡིད་བརྟན་མེད་པའི་ཚུལ་དང་། ཐོག་མེད་མ་ངེས་པའི་ཡིད་བརྟན་མེད་པའི་ཚུལ་དང་རྣམ་པ་བཞི་བོ་ནི་ནང་གི་དང་པོ་ནི། ཆི་ཟིག་རེད་ཟེར་ན་དགྲ་གཉེན་ན་ངེས་པ་མེད་དེ་ཡིད་བརྟན་མ་གི་ཟེར། འདི་དགྲ་རེད་བསམ་མེད་བལྟས་བསྡད་ན་ད་ནི་དེ་ད་ངེས་པ་མ་གི་མི་སྲིད་དག་གཉེན་གི་སོང་བའི་བསྡད་ཀྱོ། འདི་ངོ་གཉེན་ཡིན་བསམ་མེད་དམ་གི་བལྟས་བསྡད་ན་ད་དེ་ད་ཡིད་བརྟན་མ་གི་མི་སྲིད་དགྲ་གི་སོང་ཡོད། ཨབ་ཟེར། ད་འཁོར་བ་ནས་དེ་དེ་མོ་ཅང་དམ་གི་ཡིད་བརྟན་མེད་ས་ཟིག་ཡིན་ནི་རེད། བློ་མི་ཁེལ་ས་ཟིག་ཡིན་ནི་རེད། ཡིད་མི་ཆེས་ས་ཟིག་ཡིན་ནི་རེད་གསུངས་ཏེ་དེ་རེད། འཁོར་བའི་སྐྱོན་གི་ཆ་ཤས་ཤིག་ཚོ་དེ་རེད་ཟེར་བྱ་བ་གི་དེ་རེད། ད་དེའི་དོན་དག་ནི་ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་དག་བཤེས་ཉིད་དང་། བཟློག་པ་ཉིད་དུ་མཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་གསུངས་ནས། ཡིད་མེད་དེ་གསུངས་ནས། དེ་ཡང་ཆི་མོ་ཟིག་རེད་ཟེར་ན། ད་ ཕ་ནི་བུ་ཉིད་དུ་འགྱུར་བ་དང་། དེ་གི་ད་རེས་དེ་བཞིན་དུ་མ་ནི་ཆུང་མ་ཉིད་དུ་འགྱུར་བ་དང་། སྐྱེ་བོ་དགྲར་འགྱུར་བ་དག་དམ་གི་ད་སྐབས་དགྲར་གྱུར་བ་ན་དང་བཟོ་དེ་གི་མཛའ་བཤེས་གི་སོང་བའི་ཉེ་རིང་གི་སོང་བའི་བཤེས་ཉིད་དང་། དེ་ལས་བཟློག་པ་སོང་བ་ནི་རེད། ཡང་དེ་གི་ད་སྐབས་དམ་གི་གཉེན་བཤེས་ཡིན་ན་དང་བཟོ་དགྲ་གི་སོང་བའི་ནི་དེ་ལས་བཟློག་པ་བཤེས་ཉིད་ཀྱི་དགྲ་ཉིད་དུ་ད་རེས་ཤི་ཡོད་ན་དེ་ཡི་སླད་དུ། འཁོར་བ་དག་ན་ཡིད་བརྟན་མེད་པའི་ཡིད་བརྟན་པའི་ངེས་པ་འགའ་ཡང་མ་མཆིས་སོ་གསུངས་ཡོད་ནོ། ད་འདི་དག་གི་ད་རེས་དམ་གི་འཕགས་པ་ཀ་ཏྱ་ཡ་ན་ཚུལ་འགོག་གི་དམ་གི་གྲོང་ཁྱེར་ཟིག་ད་རེས་དམ་གི་ཞོན་ནས་སོང་དུས་བུད་མེད་ཙིག་གི་ད་རེས་ཞ་ཞི་ཟིག་དག་གི་ད་རེས་དམ་གི་རབ་ཏུ་ཤིག་ཤིག་བཟུང་ཉ་ཤ་ཟིག་ཞིམ་ཞིམ་ཡི་ཟ་གི་ཡོད། འགབ་ཏུ་ན་དག་གི་ད་རེས་དམ་གི་ཁྱི་ཟིག་ཡོང་ཡོད་ནི། དེའི་དམ་གི་མྱི་རི་ཕ་མ་ར་འཕངས་ནི་ཟིག་དེ་ཁྱི་ཟིག་ཤིང་ཤེས་དུས། དེ་དག་གི་དམ་གི་བུད་མེད་དེ་རྡོ་ཟིག་བརྒྱབ་དེ་རིས་བལྟས་བསྡད་དོ་ནི་དེ་འཕགས་པ་ཀ་ཏྱ་ཡ་ནས་གཟིགས་ཡིན་ནི། དེ་ཀ་ཏྱ་ཡ་ནས་མགུར་བཞེངས་ནི་ཟིག་དབུ་ཁྲིམས་དེ་རེད། དེ་གི་ད་རེས་དམ་གི་ཚིག་ཟིག་ཁྲིམས་གོ་ད་ཕ་ཤ་ཟ་ཞིང་མ་ལ་བདག་ཆུང་མས་ཁྱོ་ཡི་རུས་ཕ་འཆའ། འཁོར་ཆེ་ལ་གད་མོ་བྲོ་གསུང་རབ་ཀྱི་ལོ་རྒྱུས་ཡོད། ད་དེ་བ་ཟིག་ནི་རེད། དེ་རེད་ནི་དེའི་དོན་ཁྱེད་རྣམ་པ་ཐམས་ཅད་ཀུན་གི་གོ་གི་ད་དུ་བྱ་གི་ནི་མི་དགོ་ངར་ཆ་ཆི་དོན་རྣམས་ས་ཟ་དོན་འགྱོ་གི་ནི། དེ་ད་རེས་འདི་བདག་དགྲ་ཉིད་ན་ངེས་པ་མེད་ལུགས་དེ་མོ་རེད་ནི། དེ་ཡིན་ན་དེ་གི་ད་རེས་དམ་གི་འཁོར་བའི་གནས་འདི་ན་ད་རྣམ་པའི་ཡིད་བརྟན་རུང་ས་ཟིག་དང་བློ་ཁའི་སེམས་ཐག་ཡིད་ཆེས་སེམས་ཐག་ཆོད་ས་ཟིག་ཅིག་ཅི་བ་མེད་ནི་གི་ནི། དེ་འཁོར་བ་འདི་སྙིང་པོ་མ་ཁི་ནི། དེ་དག་འཁོར་བའི་གནས་ད་དེ་བས་སྐྱེ་ལེན་མི་དགོ་ནི་མ་དགོ་ནི་དགའ་སྐྱིད་པོ་དེ་གི་རེད་གསུངས་བྱ་ནི་རེད། དེ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག།